ད་དེ་རིང་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་རྣམ་པ་གསུམ་ཆ་ལ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ང་ཚོ་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ཡིན་ན། གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་ནས་ཀྱི་ང་ཚོ་སྐད་ཆ་བཤད་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་ད་དེའི་གོང་ལ་ཐེངས་དང་པོ་ཟླ་བ་ཕུན་སྐྱིད་ལགས་ཀྱིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དགོངས་དག་ཞུ་དགོས་འདུག་དང་མི་འདུག་དེའི་གོང་ལ་ང་ཚོ་ཐེངས་དང་པོ་བགྲོ་གླེང་དེའི་གོང་ལ་འགྲོ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་ང་རང་གི་བསམ་བློ་བཏང་པ་ཡིན་ན་ཟླ་བ་ཕུན་སྐྱིད་ཀྱི་ཡ་རབས་དང་སྤྱོད་བཟང་སྒང་ནས་ཀྱི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དགོངས་དག་ཞུས་ན་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་ཐེངས་དང་པོ་དྲི་བ་དེ་ངག་དབང་ཆེན་པོ་ལ་བཏང་ཡ་ཡིན། དེའི་གོང་ལ་དགོངས་ཚུལ་ག་རེ་འདུག་ཡ། ད་རྣམ་པ་ཚང་མ་ལོ་ལ་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་བསོད་ནམས་ཨ་ནུ་ཐང་ལ་ད་སྟངས་འཛིན་གནང་བྱས། ད་ང་ཚོས་ད་ལྟ་འདི་ལ་ང་རང་ཚོ་ཕྱག་རོགས་ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་རེད། ཨ་ནི་གཏམ་ཆེན་ལགས་རེད། ཨ་ནི་རྣམ་པ་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡིན། ད་ངེད་ཀྱི་དགེ་བཤེས་སྨོན་ལམ་མཐར་ཕྱིན་དང་འབྲེལ་བའི་ཐོག་ནས་ཁ་སང་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་སྐུ་ཞང་གི་ཐོག་ནས་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་ཨ་ནི་གསུངས་ཡོང་དུས། འདི་སང་ཉིན་འདི་ག་རང་ལ་ང་རང་ཐད་གཏོང་ཅིག་ཕྱིན། ཐད་གཏོང་ནང་ནས་དེ་ངེད་ཀྱིས་དྲ་རྒྱ་ཅིག་བཟོས་པ་ཡིན། འདི་ནང་ལ་ངེད་ཀྱི་གནད་དོན་གཙོ་བོ་དེ་ག་རེ་ལབ་ཡོད་ལབ་པ་ཡིན་ན། དེ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ཅིག་དང་པོ་ཁོ་རང་ནི་ཅིག་གནས་ཚུལ་གཙང་མ་ཆགས་ཡོང་དུས་ག་ནི་མང་ཚོགས་ལ་ཨ་ནི་དྲིལ་བསྒྲགས་མ་གནང་ཡས་འདི་ད་མི་མང་གི་འགན་མ་འཁུར་བའི་གི་རྟགས་གཅིག་འདི་རེད། གཉིས་པ་འདི་སྤྱི་འཐུས་སྨོན་ལམ་མཐར་ཕྱིན་སྔོན་མ་ནས་ངས་ལབ་ཡོད། གཙང་མ་གཙང་རྐྱང་རེད། སྔོན་མ་ངེད་ཀྱི་དྲ་རྒྱ་ནང་ལ་ག་རེ་ལབ་ཡོད་ཟེར་ན། བདེ་སྲུང་ལས་ཁུངས་ཀྱི་ཁང་པ་གཅིག་ནང་ལ་འགྲོ་བཞག་མ་གཏོགས་ཐུག་མི་འདུག་ལབ་ཡས་འདི་རི་ཛལ་འདི་རག་གི་རེད་ཟེར་ནས་ངས་སྔོན་མ་ནས་ལབ་ཚར་ཡིན་ར། ལབ་ནས་ཁང་པ་གཅིག་ནང་ལོགས་ལ་རྒྱ་མི་དཔོན་པོ་དང་ཨ་ནི་སྤྱི་འཐུས་སྨོན་ལམ་མཐར་ཕྱིན་གལ་སྲིད་དུས་ཚོད་གཅིག་ཆགས་ནས་ཕེབས་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི་རྒྱ་མི་གི་ཨ་ནི་སོ་པ་མཉམ་པོ་ལག་འབྲེལ་བྱེད་དགོས་ཅིག་ག་འདྲས་ཆགས་ཀྱི་ཡོད་རེད། རྒྱུ་མཚན་ཁོ་རང་ཡོད་མ་རེད། ཁྱབ་པ་ཁོ་རང་ཉན་གྱི་མ་རེད། ང་རང་ཚོ་གནམ་གྲུ་འགྲོ་སྐྱོད་བྱེད་པའི་སྐབས་ལ་ཡིན་ན་ཡང་། བདམས་ཐོན་སྲིད་སྐྱོང་ཁོ་རང་གནམ་གྲུ་ནང་ལ་འགྲོ་བའི་སྐབས་ལ་ཨ་ནི་རྒྱ་མི་སོ་པ་ཅིག་གནམ་གྲུ་ནང་ལ་འདི་མཉམ་པོ་འཛུལ་ཡོད་པ་ཡིན་ན། བདམས་ཐོན་སྲིད་སྐྱོང་དེ་རྒྱ་མིའི་ལག་འབྲེལ་འདི་འདྲ་ཆགས་ཀྱི་ཡོད་རེད་ཡོད་མ་རེད། དྲི་བ་གཅིག་འདི་རེད་རེད་བ། འདི་འདྲ་ཡིན་དུས་ག་ནས་གཞི་མེད་ཀྱི་སྐྱོན་འཛུགས་བྱས་ནས་ཟླ་བ་ཕུན་སྐྱིད་ཀྱིས་ད་ལྟ་བར་དུ་སྤྱི་འཐུས་གྲོས་ཚོགས་ཚུགས་མ་བཅུག་ཡས་འདི་དགེ་བཤེས་སྨོན་ལམ་མཐར་ཕྱིན་འདི་སྤྱི་འཐུས་ཀྱི་ནང་ལོགས་ལ་ཁྲིམས་སྒྲིག་རྒྱུས་མངའ་ཆེན་པོ་ཞེ་པོ་ཡིན་ཙང་། སྡོང་རྒན་དང་མ་སོང་ན་འདི་མར་རི་ཡས་ཀྱི་ཇུས་བྱས་པ་རེད། ཡིན་ན་རི་ཐུབ་ཡོད་མ་རེད། དེ་ཡིན་དུས་ག་ནས་སྤྱི་འཐུས་ཚོགས་གཙོ་གིས་ཅིག་གི་གསལ་པོ་ཆགས་སོང་ཟེར་ལབ་ནས་གསུངས་པ་རེད་དེ། ཡིན་ན་ཡང་ཟླ་བ་ཕུན་སྐྱིད་ཀྱི་ཐོག་ནས་བཟང་སྤྱོད་ཀྱི་ཐོག་ནས་དངོས་གནས་བྱས་ན་དགོངས་དག་ཞུ་དགོས་པ་རེད། འདི་ཞུས་པ་ཡིན་ན་ད་ཅིག་གི་ག་ལབ་དགོས་རེད། ང་རང་ཚོ་བོད་སྤྱི་པ་ལ་ཡིན་ན་ཡང་ཚིག་གཅིག་གིས་འདི་ག་རང་ཕན་ཐོགས་ཀྱི་རེད་རོ། འདི་ཡིན་དུས་ག་ནས་ཁོ་རང་གིས་བོད་སྤྱི་པ་ལ་ཤ་ཚ་མེད་པ་དང་། དྲ་ནག་གི་ཕྱོགས་བྱས་ནས་ད་གང་ལྟར་སྤྱི་ཚོགས་འདི་རུལ་སུངས་བཏང་ཡ་རང་གི་དམིགས་ཡུལ་ཡིན་པ་འདི་གསལ་པོ་གསལ་རྐྱང་རེད། ད་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་གཙང་མ་ཆགས་པ་འདི་གིས་ཨ་ནི་ཟླ་བ་ཕུན་སྐྱིད་ཁོ་རང་རང་མདོག་སྟོན་པ་རེད་ལ། ལྷག་པར་དུ་མི་མང་གི་འགན་མ་འཁུར་བ་འདི་གསལ་པོ་རེད། འོ་འདི་འདྲ་ཞིག་ཞུ་ཡ་ཡིན་ཨ་ནུ་ཐང་ལགས། ལགས་ལགས་སོ། དེ་ནས་འདི་སྤྱིར་བཏང་ངས་བསམ་བློ་བཏང་པ་ཡིན་ན་ཟླ་བ་ཕུན་སྐྱིད་གཅིག་པུ་མ་ཡིན་པ། ད་ལྟ་ཨ་མདོ་གི་སྤྱི་འཐུས་ཆོས་གྲགས་རྒྱལ་ཡིན་པ་ཡིན་ན་དགོངས་དག་ཞུ་དགོས་ཀྱི་འདུག་གང་ཡིན་ཟེར་བ་ན་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཐུག་ནས་ཐུག་ཡག་ཟེར་གྱི་འདུག་རྒྱ་མིའི་གཞུང་ཚབ་ 他帮大其实来 ཐུག་ནས་ཐུག་ཡག་ལབ་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་། འདུག་རེད། ད་ད་ལྟ་འདུག་སྟེ་ཡོང་དུས་ཙམ་པ་ཐུག་ནས་ཐུག་བཞག་ཕ་གི་ཡུལ་ནས་ལ་ཐུག་བཞག་དེ་ཚོ་ཚེས་གྲངས་དང་བཅས་པ་ཕ་གི་ས་གནས་དང་བཅས་པ་གསུང་གི་འདུག་དེ་བྱེད་དུས་ཙམ་པ། ཐུག་ནས་ཐུག་བཞག་ཟེར་ནས་ཁོ་རང་གི་ཐེངས་དང་པོ་བཀའ་མོལ་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་བསམ་བཏང་པ་ཡིན་ན་ཟླ་བ་ཕུན་སྐྱིད་དང་ཆོས་གྲགས་རྒྱ་མཚོ་གཉིས་ཆ་གི་ཡིན་གཅིག་མིན་གཉིས་དགོངས་དག་ཅིག་དགོས་ཀྱི་འདུག་དགོངས་དག་དངོས་གནས་དྲང་གནས་ཀྱི་མ་ཞུས་པ་ཡིན་ན་ཁོ་རང་གཉིས་ཀྱི་གྲོས་ཚོགས་སྐབས་རྗེས་མ་སྐབས་དེ་བ་ལ། གྲོས་ཚོགས་འཕར་མ་ཚོགས་པའི་སྐབས་དེ་བ་ལ། ཁོ་རང་གཉིས་ཀྱི་གྲོས་ཚོགས་ལ་ཡོང་གཅིག་ཉན་གི་མི་འདུག་མ་མཐའ་ཡང་ཉི་མ་གཉིས་གསུམ་དེ་འདྲ་ཡོང་མ་བཅུག་ན་ད་ལྟ་རེད་ཤག་དེ་མི་བཅུག་པ་གི་དབང་ཆ་དེ་སྤྱི་འཐུས་ཚོགས་གཙོ་གི་ལག་པ་ནས་འདུག་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་སྒྲིག་གཞི་གི་དོན་ཚན་82གི་ནང་ལོགས་ནས་གི་གསལ་བོ་བྱས་ནས་གསུངས་འདུག་སྒྲིག་གཞི་ཁག་གི་དགོངས་དོན་དང་འགལ་ནས་གི་ལས་ཀ་ལས་པ་དང་བཅའ་ཁྲིམས་དང་འགལ་ནས་གི་ལས་ཀ་ལས་པ་ཡིན་ན། གྲོས་ཚོགས་ནང་ལོགས་ནས་གི་ མར་ཕྱིར་ཕུད་གཏོང་བའི་དབང་ཆ་དེ་སྤྱི་འཐུས་ཚོགས་གཙོ་ལ་ཡོད་ལབ་འདུག་ད་ཕྱིར་ཕུད་གཏོང་བ་ཟེར་བ་ཡིན་ན། ཉི་མ་གཅིག་གི་ཕྱིར་ཕུད་གཏོང་ཡ། ཉི་མ་གཉིས་ཀྱི་ཕྱིར་ཕུད་གཏོང་ཡ། ཉི་མ་གསུམ་བཞི། གྲོས་ཚོགས་མ་གྲོལ་བར་དུ་ཕྱིར་ཕུད་གཏོང་ཡ། འོ་དེ་འདྲ་གི་དབང་ཆ་ཚང་མ་འོ་སྤྱི་འཐུས་ཚོགས་གཙོ་ལག་པ་ནས་འདུག་ཡོད་ཀི་ཡོད་ཀི་ལ་ཡང་ད་སྤྱི་འཐུས་ཚོགས་གཙོ་གི་དངོས་གནས་དྲང་གནས་ཀྱི་ད་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་གི་གུ་ཡངས་ཞེ་པོ་ཅིག་བྱས་ནས། དངོས་གནས་དྲང་གནས་ཀྱི་ད་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་ཟེར་ནས་གི་དེ་འདྲ་གི་ཟླ་བ་ཕུན་སྐྱིད་ལ་གུ་ཡངས་བཏང་ཡོད་རེད་བ། ཟླ་བ་ཕུན་སྐྱིད་ལ་གུ་ཡངས་བཏང་པ་ཡིན་པ་ཡིན་ནའང་ཟླ་བ་ཕུན་སྐྱིད་གིས་དེ་ལ་ཐུགས་རྗེ་ཆེ་ཟེར་ཡ་ཕར་བཞག་ནས་གི་ག་རེ་གསུང་གི་འདུག་ཟེར་བ་ཡིན་ན། དགོངས་དག་ཞུ་གི་མིན་ད་འོ་ཟེར་ནས་གི་རྫིག་པོ་ཞེ་པོ་བྱེད་ཀྱི་འདུག་ད་མ་འོངས་པ་རྩ་བ་ནས་གི་དགོངས་དག་ཞུ་གི་མེད་ཟེར་ནས་གི་ཁོ་རང་ངོ་པོ་དེ་འཇིགས་སྐུལ་བཏང་ནས་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་དངོས་གནས་དྲང་གནས་གི་འདི་སྤྱོད་པ་ཡག་པོ་མི་འདུག་བ། ད་ལྟ་འདི་སྒྲིག་གཞི་ཁག་གི་དགོངས་དོན་ཚུལ་མཐུན་བག་ཡོད་ལབ་འདུག་ཚུལ་མཐུན་བག་ཡོད་སྒོ་ནས་གི་ཟླ་བ་ཕུན་སྐྱིད་གི་རྩ་བ་ནས་གི་སྤྱོད་པ་ངོམ་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་དངོས་གནས་དྲང་གནས་གི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་གི་མ་མཐའ་ཡང་ཉི་མ་ཁ་ཤས་ཤིག་གི་མར་གནས་དབྱུང་གཏོང་དགོས་ཀྱི་འདུག་ཡིན་པ་ཡིན་ནའང་ད་ལྟ་འདི་ད་ཁོ་ཚོའི་རྒྱབ་སྐྱོར་བ་ཁག་ཅིག་འདུག་འདི་འདི་འདྲ་རེད། རྒྱ་ནག་ཚོགས་པ་དེ་ཚོས་སྤྱི་འཐུས་ཚོགས་གཙོ་གིས་ཟླ་བ་ཕུན་སྐྱིད་ལ་གུ་ཡངས་དེ་འདྲ་ཅིག་བཏང་ཡོད་རེད། བཟོད་སྒོམ་དེ་འདྲ་ཞིག་ཡོད་རེད། ཡིན་པ་ཡིན་ནའང་ད་ད་ལྟ་འདི་དྲང་མོ་བཤད་ཀྱི་མི་འདུག་ཟེར་ནས་ཁོ་ཚོ་ད་ལྟ་སྤྱི་འཐུས་ཚོགས་གཙོ་ལ་ཕར་འདི་འདྲ་བཟོས་འདུག་ད་དེ་འདྲ་རེད། ད་ནག་ཟེར་ཏེ་མི་ཕར་ཕྱོགས་ཀྱི་བསམ་ཤེས་ག་ཚད་བཏང་ན་འདྲ་གི་འདུག་གུ་ཡངས་ག་ཚད་བྱས་ན་འདྲ་གི་འདུག་ད་ལྟ་ཕར་སྡུག་ཅག་འདི་འདྲ་བཟོས་ཡོད་རེད། གང་ཡིན་ཟེར་བ་ན་སྤྱི་འཐུས་ཚོགས་གཙོ་གིས་ནམ་མཁའ་གཡའ་དག་རེད། ས་གཞི་རྡུལ་དག་རེད་གསུངས་པ་གི་ལས་ལ་ད་ནི་གི་དེ་འདྲ་དགའ་གི་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དེའི་སྐོར་ལ་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་དགོངས་ཚུལ་ག་རེ་འདུག་ང་ད་ལྟ་པར་དེ་དང་པོ་མཐོང་སོང་། པར་ལ་ཡག་ག་གོ་འདུག་ཟླ་བ་ཕུན་སྐྱིད་འདྲ་བོ་བྱས་ན་ཅིག་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཚུད་བསྡད་དུས་ཙམ་པ་ལ་དངོས་གནས་བྱས་ན་ད་ཁོས་དེ་ད་ཅིག་ཚད་ལས་བརྒལ་བ་གི་བྱ་སྤྱོད་ངན་པ་ཅིག་བཞག་ཡོད་རེད་ར། ད་དེ་ཡང་བཙན་བྱོལ་བོད་ཀྱི་རྒྱལ་རབས་ནང་ལ་བསྡད་ཀྱི་བྱ་སྤྱོད་ངན་པ་ཅིག་བཞག་ཡོད་རེད། ཁ་པར་སླེབས་ཏེ། གོ་གི་འདུག་གོ་གི་འདུག་གོ་གི་འདུག་གསུངས་དང་། འོ་འདི་བཞག་ཡོད་རེད་ད། ད་མཐའ་མ་དེ་ལ་གྲོས་ཚོགས་ཚོགས་ཐུབ་དུས་ཙམ་པ་ལ་ད་ཟླ་བ་ཕུན་སྐྱིད་ལགས་ཅིག་ད་ནས་སོ་སོ་ག་ལ་འོ་ད་གཞན་གྱི་གུས་ཞབས་དེ་ད་བརླག་ཚར། ད་ཟླ་བ་ཕུན་སྐྱིད་ལ་ད་ནང་ལོགས་ནས་མི་མང་པོ་ཅིག་གིས་གུས་ཞབས་བརླག་ཚར། ད་ར་མིག་བཙུམ་ནས་ཀྱི་དངོས་གནས་དེ་ཚོ་གས། ཨ་ནི་ད་རྒྱ་མི་རྒྱུག་ཁྱི་དེ་འདྲའི་ཁ་ཤས་ཀྱིས་ཁོ་ལ་དཔེ་ལེགས་བཤད་དེ་སྐོར་མ་ཤེས་ཤེས་པ་ཡོང་མ་རེད། ཡིན་ནའི་ཁོ་རང་གིས་སོ་སོའི་གི་སོ་སོ་ལ་self respect ལབ་ཅིག་འདུག་ཨ། སོ་སོའི་གི་སོ་སོ་ལ་གུས་ཞབས་ཡོད་ན། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་མགོ་ལ་ལབ་ཡ་དེ་ད་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ད་ཧ་ལས་པའི་གི་བཤད་ན་དངོས་གནས་བྱས་ན་ད་དགོངས་དག་ཙམ་གྱིས་འགྲིག་གི་མ་རེད་ད། ཁ་བཙུམ་བཙུམ་ལ་དགོངས་པ་ཞུས་ནས་resignation letter ཅིག་སྤྲད་རེད་བ། དགོངས་པ་ཞུས་ནས་འགྲོ་ན་འགྲིག་གི་འདུག་ངོ་ཚ་ཡ་འདྲ་བོ་ཅིག་དགོས་རེད་བ། ཁ་ནས་བཤད་རྒྱུ་དཔང་རྟགས་མེད་བ། འཛམ་བུ་གླིང་གང་ཟག་གིས་ཁོ་སྐྱག་རྫུན་ཡིན་པ་དེ་ཧ་གོ་རེད་བ། དངོས་གནས་བྱས་ན་ད་ལྟ་ཕྱི་རྒྱལ་གྱི་མི་སེར་དེ་ཚོ་ལས་དེ་Parliament གི་ཌ་ར་མ་དེ་ཐོག་ལ་སྐད་ཡིག་མ་འདྲ་མ་འདྲ་ལ་བཀྲམ་དགོས་ཅི་ལྟ་འདུག་དྲང་པོ་བཤད་ཡིན་ན་ད་ལྟ་སྤྱོད་པ་དེ་འདྲའི་ཁ་ཅིག་ཁོ་འདྲ་བོ་བྱས་ན་འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་ད་བོད་མི་མང་སྤྱི་འཐུས་ཡིན་ལ་ནི་འཁྱམ་ག་འགྲོ་འོ་ར། ཨ་ནི་སོ་སོ་ལ་སྤྱོད་པ་མེད་རྒྱུ་ད་དངོས་གནས་ལ་ཡི་ཁོ་དགོངས་དག་ཡིན་གཅིག་མིན་གཅིག་ལབ་དགོས་ད་བྱུང་ན་ད་ཏི་བཏང་ན་ཡག་ཤོས་རེད་ཤག་མི་དེ་འདྲའི་དགོས་ཡ་མི་འདུག་བ། དེ་མིན་པ་ཡིན་ན་ཁོ་ཡིན་གཅིག་མིན་གཅིག་བོད་མི་མང་ལ་དགོངས་དག་ལབ་དགོས་ཀྱི་རེད། གོང་ས་མཆོག་ལ་དགོངས་དག་ལབ་དགོས་ཀྱི་རེད། གོང་ས་མཆོག་གིས་བཙུགས་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་ནས་ཆོས་བརྒྱུད་སྤྱི་འཐུས་གཅིག་ལ་སྐྱག་རྫུན་བཤད་ནས་མ་ང་རང་ཚོའི་གི་བོད་ཀྱི་བསྟན་པ་གང་ཚ་གཏོར་བཤིག་བཏང་ཡ་གི་ཐབས་ཤེས་དང་ད་རྒྱ་མི་རྒྱུག་ཁྱི་དེ་ཚོ་ར་communist religion is poison ལབ་ཤི་ཏོ། འོ་འདི་གི་དགོངས་དག་ལབ་དགོས་ཀྱི་རེད། ཨ་ནི་ངའི་གི་བྱས་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་ཞབས་ལ་ཕྱག་གསུམ་ཕུལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་དེ་གཏམ་ཚིག་ད་ལྟ་ཁྱེད་རང་གི་ད་ལྟ་གི་གྲོས་ཚོགས་དང་འབྲེལ་ནས་གི་བསམ་ཚུལ་ག་རེ་འཁོར་སོང་། ད་ལྟ་གི་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་ཡག་པོ་བྱུང་སོང་བྱུང་མ་སོང་། དེ་སྐོར་ལ་གཏམ་ཚིག་གི་དགོངས་ཚུལ་ག་རེ་འདུག་གཏམ་ཚིག་ལ། གཏམ་ཚིག་གོ་འོས་ས་མ་རེད། ད་ད། ངའི་སྐད་གོ་འདུག་བས། ཁྱེད་རང་སྐད་དཔེ་ཡག་པོ་གོ་འདུག་གོ་འདུག་ངའི་སྐད། འདི་གང་གཏམ་ཚིག་གི་སྐད་དེ་སྒྲིག་ཤུགས་པར་དེ་ངས་འདི་ལབ་ན་དྲན། ད་ལྟ་ང་རང་ཚོ་སྤྱི་འཐུས་ཚོགས་གཙོ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་འཐུས་ཚོགས་གཙོ་གི་དགོངས་པ་དཔེ་མི་སྲིད་རྒྱ་ཆེན་པོ་བཞེས་བྱས། ད་ལྟ་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་མང་ཆེ་ད་ཧང་སང་ཡས་ཀྱི་དྲི་ཚིག་ཡིན་ན་ཡང་དཔེ་མི་སྲིད་ཀྱི་ད་གནང་གི་ཡོད་རེད། འདི་གནང་དགོས་ཡས་དེ་ང་རང་ཚོ་གི་འཛིན་སྐྱོང་བཀའ་ཤག་གི་འཐུས་ཤོར་ག་རེ་འགྲོ་གི་འདུག་ལས་དོན་ག་རེ་བྱེད་ཀྱི་འདུག་དེ་ལ་དྲི་རྩད་བྱེད་མཁན་ཅིག་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་ཡིན་དུས་ང་ཚོའི་སྤྱི་འཐུས་གྲོས་ཚོགས་ཚོགས་དགོས་ཡས་ཀྱི་རྒྱུ་མཚན་ཁོ་རང་འདི་རེད་རེད་བ། ད་ཁ་ཤས་ཅིག་ད་ལྟ་འདི་ནང་ལོགས་གཉིད་འདྲ་བོ་ཞིག་ཁུག་བསྡད་འདི་གི་འདི་ནས་ཡོང་གི་འདུག་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཧ་ལས་པ་རེད། དམིགས་བསལ་གྱི་ད་ལྟ་ང་རང་ཚོ་ཚོགས་གཙོ་ཡིན་ན་དཔེ་མི་སྲིད་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་གསུངས་ཡོད་རེད། དངོས་གནས་བྱས་པ་ཡིན་ན་ཟླ་བ་ཕུན་སྐྱིད་ཀྱི་ངོས་ནས་དགོངས་དག་ཞུས། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་ཡིན་ན་ཡང་འགྲིག་གི་རེད་ཟེར་ན་ནི་ཕྱོགས་ཕན་ཚུན་གཉིས་ཀ་གི་ཨ་ནི་འདི་འདྲ་ཅིག་ཆགས་པ་ཡིན་ན་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་འདི་འདྲའི་བྱས་ནས་བཞག་བཞག་པ་ཡིན་ན་ད་མ་འོངས་པ་ལ་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་ན་ཡང་ད་གལ་ཡོད་མ་རེད་གལ་ཡོད་མ་རེད་ལབ་ནས་བཞག་བཞག་པ་ཡིན་ན་གྲོས་ཚོགས་འདི་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་ཅིག་དང་། འཛམ་བུ་གླིང་ནང་ལོགས་ལ་ང་རང་ཚོ་གི་གྲོས་ཚོགས་འདི་ད་ལྟའི་ཆ་ལ་ཡག་ཐག་ཆོད་ཡོད་རེད་དེ། ཡིན་ན་ཡང་ད་དེང་སང་སྡུག་རུ་སྡུག་རུ་འགྲོ་ཡོང་གི་འདུག་འདི་ཡིན་དུས་ག་ནས་ང་ཚོ་གཟབ་གཟབ་བྱེད་དགོས་དེ་ང་རང་ཚོ་མི་མང་ཚང་མས་ཀྱི་འགན་འཁྱེར་དགོས་རེད་བསམ་གྱི་འདུག་ར། རེད་རེད། བསོད་ནམས་ལགས་ང་ཁྱུག་ཅིག་ཅིག་ཞུས་ཆོག་གི་པར་གྱི་སྐོར་ལ། པར་ཅིག་འདུག་ཨ། ཚོགས་གཙོ་མཆོག་གི་སྐུ་པར་ཅིག་འདུག་ཨ། དེའི་སྒང་ལ་ད་ལྟ་གཅིན་པ་ཚ་བོ་གཅིན་པ་ཚ་བོ་ལབ་ནས་ཅིག་བྲིས་བཞག་རེད་པས། གཅིན་པ་ཚ་བོ་ཟེར་ནས་བྲིས་ཡོད་ས་མ་རེད་ད། ཁོ་རང་ཚོས་པར་འདྲ་མི་འདྲ་བཟོས་བཞག་མ་རེད། པར་དེའི་སྒང་ལ་གཅིན་པ་ཚ་བོ་བཏང་འདྲ་བོ་ཅིག་བྲིས་མི་འདུག་གས། ཅིག་སྟོན་ན་འདུག་གོ་ནས། ད་ཡང་འདི་རེད། འོ་འདི། གཅིན་པ་ཚ་བོ་on head མགོ་སྒང་ལ་གཅིན་པ་ཚ་བོ་ལབ་ནས་བྲིས་འདུག་ཨ། ད། མགོ་སྒང་དེ་ལུག་རེད་བཞག་ལུག་པགས་གྱོན་པའི་སྤྱང་ཀི་ཟེར་ཡ་དེ་རེད་བཞག་དེ་ནས། ཨིན་སྐད་ནང་ལ་འོག་ལ་བྲིས་བཞག་ཨ་ལས་དགོངས་དག་ངས་གོང་དུ་ཕ་གི་ ཨོ་ཨིན་སྐད་ནང་ལ་འོག་ལ་གཅིན་པ་ཚ་བོ་བཏང་དགོས་ལབ་ཤག་ཨ། འོ་འདི་ཧ་ལས་པའི་གི་ཞེད་སྣང་ཚ་བོ་རེད། འདི་ལབ་དུས་ཙམ་པ་ལ་ང་ཚོ་ལ་ཨོ་སི་ཁྲི་ཡ་ལ་དར་ནག་རུས་བསྡད་རྒྱུ་གི་སྐྱེ་དམན་ཅིག་ཡོད་རེད། འདི་གི་སྔོན་མ་ཚོགས་གཙོ་མཆོག་གི་དབུ་ལ་གཅིན་པ་ཚ་བོ་བཏང་གི་ལབ་ནས་ད་ལྟ་དར་ནག་གི་བདེ་མོ་དེ་མིང་ལ་ཨ་ཅག་གཅིན་པ་ཚ་བོ་ཨ་མ་གཅིན་པ་ཚ་བོ་ལབ་ནས་མིང་འདོགས་ཁོ་རང་བཏགས་ཡོད་རེད། ད་ད་ལྟ་འདི་ཁོང་ཚོ་ཨ་ད་ད་ལྟ་ཏན་ཏན་རེད། གཅིན་པ་ཚ་བོ་ལབ་མི་འདུག་ཨོ་རེད། གཅིན་པ་ཚ་བོ་རེད་རེད་བཞག་འོ་ནི་ལབ་བཞག་གཅིན་པ་ཚ། ལའོ། དེ་དཔེ་སྡུག་ཅག་རེད་ད། ནག་པོ་དེ་ཚོ། མ་རེད། འདི་ཚེ་བརྟན་ཆོས་སྒྲོན་ལགས་འདི་སྔོན་མ་དར་ནག་ཚོགས་པ་དེ་ཚོ་གི་སྤྱི་འཐུས་ཀྱི་ཚོགས་གཙོ་མགོ་ལ་ཨ་ནི་གཅིན་པ་ཚ་བོ་བཏང་གི་ཡིན་ལབ་ནས་ཁོ་རང་ཚོ་གི་བཀའ་མོལ་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་སྤྱི་ཚོགས་བརྡབ་གསིག་འགྲོ་ཡ་དང་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་སྤྱི་ཚོགས་བརྡབ་གསིག་འགྲོ་ཡ་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་རྒྱུ་མཚན་དང་ལྡན་པའི་ཐོག་ནས་ཁོ་རང་ཚོ་ལ་གནས་ལུགས་བཤད་ཡ་མེད་པ་ཡིན་དུས་ཙམ་པ་ལ་ག་དུས་ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་འདི་དཔེ་བཞི་མི་བདེ་བརྒྱད་མི་བདེ་བརྒྱད་གཉིས་16་མི་བདེ་བ་བཟོ་ཡ་མ་གཏོགས་ཅིག་གི་ཁོ་རང་ཚོ་ལ་དམིགས་ཡུལ་མེད་བསྡད་པ་དེ་གསལ་བོ་ཡིན་པ་གཅིག་འདི་རེད། གཉིས་ནས་ད་ལྟ་ངས་འདི་དང་མཉམ་པོ་ཁ་སང་ཉེ་བའི་ཆར་ལ་གསུམ་བཅུ་དུས་དྲན་གཅིག་ལ་ཡ་སྤྱི་མཐུན་ཚོགས་པ་མི་གཅིག་ཡར་ལངས་བྱས་རྒྱ་མི་དེ་དགྲ་བོ་ལབ་ན་འགྲིག་གི་ཨ་ཡོད་ལབ་ཀྱི་འདུག་ར་བ། ང་ནི་ཧམ་འདྲ་ཞིག་སངས་སོང་། ག་རེ་ཟེར་ན། ང་ཚོའི་ཉིན་མོ་འདི་དགྲ་བོ་ག་ཅི་ནས་བརྩི་གི་ཡོད་རེད་ཟེར་ན། ཉིན་མོ་འདི་ང་ཚོ་སེམས་འཁྲུག་བཅུག་གི་ཡོད་ཙང་ཉིན་མོ་ལབ་ཡ་དེ་ང་ཚོའི་ཆོས་ཀྱི་ཐོག་ནས་དགྲ་བོ་གཏེར་དཔོན་འདྲ་བོ་བརྩི་གི་ཡོད་རེད། རྒྱ་མི་གིས་ང་རང་ཚོ་གི་མི་སེར་སྤེལ་ཡུལ་ཟེར་ན་མི་འདུག་ཆོས་དང་རིག་གཞུང་ཟེར་ན་མི་འདུག་ཚང་མ་ཉམས་ཆག་བཏང་བསྡད་མཁན་ཅིག་ལ་དགྲ་བོ་ལབ་དགོས་ཀྱི་ཨ་ཡོད་ན་ལབ་དུས་ཙམ་པ་ལ་གད་མོ་ཤོར་ཡ་ཅིག་དང་། ཅིག་སྙིང་རྗེ་གི་ད་ཡུལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་འདྲའི་རྐྱང་རྐྱང་བྱས་ནས་དར་ནག་ཚོགས་པའི་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ནང་། ད་ནི་དེ་དགྲ་བོ་ཟེར་དགོས་དང་མི་དགོས་པོ་དེ་སྐད་ཆ་བཤད་ཡ་ཅི་ཡོད། དེ་རྩ་བ་ཡོང་ཁུངས་དེ་ག་བ་ཡོང་གི་འདུག་ཟེར་བ་ཡིན་ན་རྡ་རམ་ས་ནས་གི་ངོ་དྲང་ནས་གི་སྐུ་ངོ་ཁག་ཅིག་དང་སྐུ་ངོ་ཚང་མ་མ་རེད་ད། སྐུ་ངོ་ཁག་ཅིག་གི་རྒྱ་མི་དེ་ཉན་ངེས་བསྟན་དགོས་རེད་ཟེར་ཡ་གི་དེ་འདྲ་ཅི་ཡོད། དེ་འདྲ་གི་ལས་འགུལ་སྤེལ་ནས་ད་ལྟ་དེ་སློབ་ཕྲུག་དེ་ཚོའི་ནང་ལ་དབུ་མའི་ལམ་གི་གོ་རྟོགས་སྤེལ་གི་འདུག་དབུ་མའི་ལམ་མ་གཞི་རང་བཙན་གོ་རྟོགས་སྤེལ་ག་ཉན་གི་ཡོད་མ་རེད་ད། དབུ་མའི་ལམ་ འདི་རེད། བསོད་ནམས་ཨ་ནུ་ཐང་ལགས། ད་ལྟ་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་ད་ལྟ་ང་རང་ཚོ་གི་སྤྱི་འཐུས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་སྒང་ལ་འགྲོ་གི་ཡོད་རེད། ང་ཚོའི་གི་ཡིན་ནའི་ཧ་གོ་གི་ཡོད་རེད་བ། ཡིན་ན་ཡང་ད་ལྟ་ཁོ་རང་ཚོ་གི་རང་བཙན་རྩོད་མཁན་འདི་ཚོ་ལ་དགྲ་བཏང་བཏང་བྱས་ནས་བསྡད་བསྡད་འདི་ད་ང་རང་ཚོ་གི་ཡ་གི་སྒང་ལ་བསྡད་བསྡད་མཁན་འདི་འདྲ་ཡོད་རེད། དར་ནག་ཚོགས་པ་གི་མི་ཨ་ནི་བཀའ་ཟུར་དང་སྤྱི་ཟུར་གི་མིང་འཁྱེར་ནས་བསྡད་བསྡད་མཁན་འདི་ཚོ་གི་ད་དབུ་མའི་ལམ་སྒང་ལ་རྒྱ་ནག་དང་བསྟུན་མཁས་བྱེད་དགོས་པ་དང་འདི་འདྲའི་གི་བཀའ་མོལ་གསུངས་བྱས་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་ད་རྦད་ དབུ་མའི་ལམ་སྒང་ལ་མ་འགྲོ་ན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་ཡིན་པ་འདྲ་བོ་ཅིག་གི་མིང་བཏགས་བྱས་རེད་བ། ད་ལྟ་བར་དུ་ལས་འགུལ་འདི་འདྲས་རྐྱང་རྐྱང་བྱས་ནས་སྤེལ་བ་རེད། ཡིན་ན་ཡང་ང་རང་ཚོ་མི་མང་གིས་ཤེས་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ད་ལན་གསུམ་བཅུ་དུས་དྲན་དེ་ལ་ཧ་ལས་ཀྱི་གཞོན་སྐྱེས་འདི་འདྲས་སླེབས་བསྡད་ཡོད་རེད། དར་ནག་ཚོགས་པ་དེ་ཚོ་མིག་གིས་མ་བཟོད་པ་བྱས་ནས་ཅིག་སྤྱི་འཐུས་ཆོས་ཕྱོགས་ཀྱི་སྤྱི་འཐུས་དེ་ཚོ་གིས་ཧ་ལམ་མ་སོང་ན་ཁོ་རང་ཚོ་རང་བཙན་ལ་འདོད་པ་འདུག་མདོག་མདོག་བྱས་ནས་ཡང་རྒྱབ་བཤད་རྒྱག་མཁན་འདི་འདྲས་ཡོང་གི་ཡོད་རེད་བ། མི་མང་གིས་དངོས་གནས་ཤེས་དགོས་ཡ་དེ་ག་རེ་ཟེར་ན། ང་རང་ཚོ་བོད་ཟེར་ཡ་འདི་མིང་འདི་ད་གང་ལྟར་འཛམ་བུ་གླིང་ནང་ལ་དྲིལ་བསྒྲགས་བྱས་གསུམ་བཅུ་དུས་དྲན་ལབ་ཡ་འདི་བོད་ནང་གི་མི་མང་པོ་གཅིག་གིས་ད་ལུས་སྲོག་ལོངས་སྤྱོད་བློས་བཏང་བཞག་རྒྱུ་གི་ད་གང་ལྟར་སོ་སོ་གི་རྒྱལ་ཁབ་འདི་ཚུར་དགོས་ཡོད་ལབ་དུས་ཙམ་པ་ལ་ཡང་དར་ནག་ཚོགས་པ་ཁ་ཤས་ཀྱིས་འདི་བར་དེ་ལ་དབུ་མའི་ལམ་འདྲ་བོ་འདི་འདྲས་འཁྱེར། ད་ལྟ་བར་དུ་དབུ་མའི་ལམ་གྱི་ལས་འགུལ་སྤེལ་ནས་པེ་ཤག་ཟ་བྱས་རེད་བ། རྒྱགས་ཚད་ཟ་བྱས་སྤྱི་པ་ལ་གཅིག་གང་ཕན་མ་ཐོགས་མཁན་སྤྱི་རྒྱུ་སྒེར་བདག་བྱེད་མཁན་ག་ཚོད་བྱུང་། ད་ད་ལྟ་ཡང་མི་མང་ཚོ་གི་གཉིད་མ་སད་ནས་འདི་འདྲ་བྱས་ནས་འགྲོ་བསྡད་པ་ཡིན་ན་ཁྱོད་རང་ཚོ་འདོད་པ་རེད། ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ད་ལྟ་ཡག་པོ་ཅིག་འགྲོ་བསྡད་པའི་སྐབས་ལ་ཡང་ཞོ་བཞིན་དུ་ཆགས་བསྡད་དུས་ཁྲག་བཞིན་དུ་མ་དཀྲུགས་ན་དར་ནག་ཚོགས་པ་དེ་ཚོ་དངོས་གནས་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་དང་ཡིན་ན་ཡང་འདི་མི་མང་གིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་བཞག་དར་ནག་ཚོགས་པ་དེ་ཚོས་འདི་འདྲ་བཞག་གི་འདུག་ཁོ་རང་ཚོས་དྲང་མོ་ཞུ་བ་ཡིན་ན་སྐུ་མདུན་གྱིས་གསུངས་པ་གི་དབུ་མའི་ལམ་དེ་མ་རེད་ད། དབུ་མའི་ལམ་རྫུན་མ། རྒྱ་ནག་གི་བཀའ་སྒྲུབ་མཁན་གྱི་དབུ་མའི་ལམ། རྒྱལ་སྤྱིའི་རྒྱུག་ཁྱི་གི་དབུ་མའི་ལམ་དེ་རེད། ཁོ་ཚོ་དེ་ལུས་པ་གཅུང་པོ་སྤྱང་ཀི་ཟེར་བ་ཅིག་ཡོད་ལ། མགོ་ལ་དབུ་མའི་ལམ་དེ་གང་ནས་གི་དོན་དག་ནང་དེ་རྒྱ་ནག་གི་འདོད་པ་སྒྲུབ་ནས་གི་འགྲོ་གི་འདུག་གང་ཡིན་ཟེར་བ་ན། རེད། གསུམ་བཅུ་དུས་དྲན་ལ་འགྲོ་བ་ཡིན་ན་ཡང་ཡག་པོ་ཡོད་མ་རེད། འགྲོ་གི་མེད་ཟེར་ནས་སྐད་ཆ་བཤད་གི་འདུག་དེ་ནས་རྒྱ་ནག་ལ་སྐྱོན་བརྗོད་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་བ་ན་རྒྱ་ནག་དེ་ཚོས་དང་རྒྱ་མི་ལ་ཕོག་ཐུག་གཏོང་གི་ཡོད་རེད་ཟེར་ནས་གི་དེ་འདྲ་སྐད་ཆ་རྐྱང་རྐྱང་བཤད། བོད་པ་རྒྱལ་ཞེན་པ་ཚང་མ་ལ་ཁ་གཏད་བཅག་འགྲོ་གི་འདུག་དེ་ཚོ་ཚང་མ་ད་རྒྱ་ནག་གི་མངོན་འདོད་འགྲིག་གི་ཡོད་རེད་བ། དེར་མ་གཞི་སྐུ་མདུན་གྱིས་གསུངས་པ་དང་ད་དངོས་ཡོད་ཀྱི་དབུ་མའི་ལམ་དག་མ་ཡིན་པ་ཡིན་ན་རྒྱ་ནག་ལ་ཕར་གནོན་ཤུགས་སྤྲད་ནས་གི་རྒྱ་ནག་ལ་ཐོབ་ཐང་རྩོད་ནས་གི་ལེན་ཡ་ཅིག་རེད་མ་གཞི། སྐུ་ཅིག་སྤྲད་ཟིན་ནས་གི་སྐྱབས་སུ་རྩ་ནས་གི་དཔེ་དེ་ཤ་ཚ་ནས་གི་རྒྱ་ནག་འགྲིག་གི་མ་རེད་བ། དེ་ལམ་ཁ་དེ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་ལས་ཀ་ལས་སྟངས་ཚང་མ་དངོས་གྲངས་ནས་གི་རྒྱ་ནག་གཞུང་གི་འཆར་གཞི་ལྟར་དུ་འགྲོ་གི་འདུག་དེ་སྒང་ལ་ད་ དེ་འདྲ་ཡིན་དགོས་རེད་བ། ཨ་ནུ་དང་བསོད་ནམས་ལགས་ག་རེ་ཟེར་ན་རེད་བ། རྒྱ་ནག་གཞུང་ལ་བསྟུན་མཁས་བྱས་བྱས་ཨ་ནི་སོ་སོ་ཕ་གིའི་ནང་མི་སྤུན་ཀྱག་ཐུག་ག་འགྲོ་ཡས་རེད་བ། ལམ་ཁ་འདི་འདྲའི་འཚོལ་ཡས། འདི་འདྲའི་ཁོང་ཚོ་གི་འཆར་གཞི་དཔེ་ངན་པ་བསྟན་བྱས་རེད་བ། ད་ལྟ་བར་དུ་འདི་འདྲའི་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་གི་བཙན་བྱོལ་མི་འབོར་གྲངས་བཤེར་ལབ་ན་ཁྱིམ་ཐོ་གྲངས་བཤེར་ལབ་ན་འདི་ཚོ་བྱེད་བསྡད་ཡས་དེ་ད་ལྟ་སྤྱི་འཐུས་ནང་ལོགས་ལ་གླེང་སློང་བྱུང་བ་ནང་བཞིན་རྒྱ་ནག་ལ་ད་སྔོན་མ་རྒྱ་ནག་གི་ཅིག་གི་མི་འབོར་གྲངས་བཤེར་འདི་ཚོ་བྱས་པ་ཡིན་ན་ཨ་ནི་བཙན་བྱོལ་ནང་ལ་བསྡད་མཁན་འདི་ཚོ་ཕ་གིར་བསྡད་ས་ག་འདྲས་ག་འདྲས་སྤྲད་དགོས་ཀྱི་ཡོད་མེད་འདི་འདྲས་ལབ་དུས་ཙམ་པ་ལ་འདི་གི་དོན་དག་སྒྲུབ་ཀྱི་ཡོད་པ་འདྲ་བོ་ཅིག་གི་ད་རྣམ་པ་འདྲ་བོ་ཅིག་གྲོས་ཚོགས་ནང་བསྟན་ཚར་སོང་། ད་མི་མང་གིས་འདི་ག་ལ་གང་འཚམ་མགོ་ཚོས་དགོས་རེད་བསམ་གྱི་འདུག་ར། ཡིན་ནའི་སྤེན་པ་ཚེ་རིང་གིས་འདིའི་དེབ་དེ་སྐོར་ལ་ཧ་གོ་གི་མེད་མདོག་མདོག་བྱས་སོང་ཨ། སྐྱག་རྫུན་ཆགས། ད་ད་དུང་སྲིད་སྐྱོང་ལ་ད་ཆ་བཞག་ཡས་གལ་ཡོད་མ་རེད། ད་ང་ཚོས་ཀྱི་ད་ལྟ་འདི་མ་བཤད་དེ་འདི་མི་མང་ལ་གོ་རྟོགས་སྤེལ་རང་གི་ཆེད་དུ་རེད་མ་གཏོགས་ཅིག་ད་དུང་སྲིད་སྐྱོང་གི་བཀའ་མོལ་ནོར་སྐྱོན་དང་འདི་འདྲས་ང་ཚོས་བཤད་བསྡད་པ་ཡིན་ན་ང་ཚོ་ཉི་མ་མང་པོ་ལ་རྫོགས་ཀྱི་མ་རེད་བསམ་གྱི་འདུག་ར། རེད་རེད། རེད། དམ་ཚིག་ལགས་ད་ལྟ་སྐད་འདུག་བས་དམ་ཚིག་ལགས། གཅིག་གསུངས་དང་། གསུངས་དང་། གོ་མི་འདུག་གོ་མི་འདུག་གོ་མི་འདུག་མའི་ཀྲོ་ཕོན་ལ་གཅིག་ལེམ་དང་མའི་ཀྲོ་ཕོན་གཅིག་བྲིས་འདུག་ཨ། ད་གཅིག་གསུངས་དང་། མ་རེད། ད་མ་རེད། ཀ་ཙ་ཅག་མིའུ་ཊི་བྱ། ད་ཡོད་མི་འདུག་དམ་ཚིག་ཡང་གོ་མི་འདུག་ད་སྐད་མི་འདུག་ད་ནི་འདི། ད་ཨོ་སི་ཀྲུ་ཡ་ལ་ད་ལྟ་དེ་མི་ཕར་འཐེན་དེ་ད་ལྟ་མཚམས་ཆད་བཞག་ལབ་ཀྱི་འདུག་འགག་འདུག་ལབ་ཀྱི་འདུག་དེའི་རྒྱུ་མཚན་དེ་ཨོ་སི་ཀྲུ་ལི་ཡ། ཨོ་སི་ཀྲུ་ལི་ཡ། ཨོ་སི་ཀྲུ་ལི་ཡ་ལ་ཕར་འཐེན་ཡ་གི་ད་མི་དེ་ཚོས་ད་ལྟ་འགག་འདུག་ཟེར་གྱི་འདུག་ང་རང་བསམ་བློ་གཏོང་བ་ཡིན་ན་ཏན་ཏན་གི་དེ་བོད་པ་དེ་ཚོས་ཡོད་ད། ཡག་པོ་བཞག་གི་ཡོད་མ་རེད་བ། ད་ལྟ་དེ་དར་ནག་ཚོགས་པ་མང་པོ་ཞིག་གིས་རྒྱ་ནག་དང་མཉམ་དུ་སྤྲེལ་ལད་འཁྲབ། བོད་པ་གི་རྒྱལ་ཞེན་པ་དེ་ཚོ་ཚང་མ་རྩ་མེད་བཏང་། དེ་ནས་མེད་ཆབ་བཙོན་མ་ཁུག་ཆབ་བཙོན་མ་གི་འབྲེལ་ཡོད་འབྲེལ་ཆགས་གི་མེད་ཁུག་དོན་དག་རྒྱ་ནག་ལ་དགོས་པ་རྐྱང་རྐྱང་སྒྲུབ་ནས་གི་ཨོ་སི་ཀྲུ་ཡ་ནས་གི་དེ་འདྲ་བྱ་གི་འདུག་དངོས་གནས་དྲང་གནས་བྱ་གི་འདུག་ད་ག་རང་ལན་ནས་གི་དེ་འདྲ་བྱས་པ་གི་ཉེར་ལེན་ལ་བརྟེན་ནས་གི་ཨོ་སི་ཀྲུ་ལི་ཡ་གི་གསང་བའི་ལས་ཁུངས་དེ་ཚོ་ཧ་གོ་ཡོད་ད། ཁོ་རང་ཚོས་རེད། ཏན་ཏན་རེད་ད། ས་ཡ་མང་པོ་འགྲོ་སོང་བཏང་ནས་ཁོ་རང་ཚོས་གནས་ཚུལ་མཁོ་སྤྲོད་རྒྱག་གི་ཡོད་རེད། དེ་ཙམ་སུ་མ་ཟད་དབྱིན་ཇི་གི་རྒྱལ་ཁབ་ལྔ་ཡོད། Five Eyes ཟེར་ཏེ། ཨོ་སི་ཀྲི་ཡ། ནིའུ་ཛི་ལན། ཨིན་གི་ལན་ཌི། ཁ་ན་ཌ། ཨ་རི། ཁོ་རང་ཚོའི་མཉམ་པོ་གི་གསང་བ་གི་སྒྲིག་འཛུགས་ཡོད་ཀྱི་ཡོད་རེད། ཁོ་རང་ཚོའི་ཕན་ཚུན་ལ་གནས་ཚུལ་མཁོ་སྤྲོད་རྒྱག་གི་ཡོད་རེད། ཁོ་ཚོ་ཚང་མས་ཧ་གོ་གི་ཡོད་རེད། ད་ཁོ་རང་ཚོས་ད་ང་ཚོ་དེ་བོད་པ་ཆབ་སྲིད་བཙོན་པ་གི་མེད་ཁུ། འབྲེལ་ཡོད་འབྲེལ་ཆགས་གི་མེད་ཁུ། ཨོ་སི་ཁྲི་ཡ་ནང་ལོགས་ནས་གི་ལས་ཀ་ལས་རྒྱུ་དེ་རྒྱ་མིའི་ཆེད་དུ་ལས་ཀ་ལས། མིན་དེ་དབུ་མའི་ལམ་མེད་ཁུ། ད་དབུ་མའི་ལམ་རྫུན་མ་རེད། ད་རྫུན་མ་གི་མེད་ཁུ་རྒྱ་མིའི་མདོག་མདོག་འགྲིག་གི་འདུག་དེ་འདྲ་ཡིན་པ་སོང་ཙང་། མ་རེད། ཨ་ནུ་དང་བསོད་ནམས་ལགས་ཀྱིས་ད་ལྟ་གསུང་རྒྱུ་དེ་བདེན་པ་རེད། ག་རེ་ཟེར་ན་རྒྱ་གར་གྱི་ཆབ་སྲིད་མི་སྣ་མང་ཆེ་གིས་བོད་རང་བཙན་རྩོད་པ་ཡིན་ན་ཁོང་ཚོ་དགའ་གི་ཡོད་རེད། ད་དོན་དུ་རེད་བ། རེད། ད་ད་ལྟ་ གོ་གི་འདུག་ད་གོ་གི་འདུག་ ད་གོ་གི་ ད་ཡག་པོ་གོ་གི་འདུག་དམ་ཚིག་ལ་སྐར་མ་གཅིག་སྤྲད་ཨ། ཕྱི་རྒྱལ་ཁག་ག་བ་ག་ས་ལ་ཡིན་ན་ཡང་གནད་ཡོད་མི་སྣ་ཚང་མ་གིས་ང་རང་ཚོ་བོད་པ་ནང་ལོགས་ལ་དར་ནག་ཚོགས་པ་དེ་ཚོ་བྱབ་ཆུང་དྲགས་ནས་སོ་སོ་གི་རང་བཙན་འཐབ་རྩོད་བྱེད་ཀྱི་མེད་ཙང་། ཨ་ནི་ཁོ་རང་ཚོ་གིས་ད་ཁོ་རང་ཚོ་ལ་ཚོང་དང་མ་སོང་ན་རྒྱག་ཡས་ཀྱི་མ་རྩ་འདྲ་བོ་དེ་ཁོ་རང་ཚོ་མེད་པ་བཟོ་གི་འདུག་བསམ་བྱས་རེད་བ། ད་ཕ་གི་ལ་ཕྱི་རྒྱལ་ལ་ཡོང་ཡས་ལ་བཀག་སྡོམ་བྱེད་ཡས་དེ་དོན་དུ་དར་ནག་ཚོགས་པ་རང་གིས་བཟོས་བཞག་རྒྱུ་རེད་མ་གཏོགས་ཅིག་གི་རེད་བ། ད་དེ་ལ་ནང་སྲིད་བཀའ་བློན་གྱིས་ད་ལྟ་བར་དུ་ད་ལྟ་འགྲོ་ཐུབ་ཀྱི་ཡོད་མ་རེད་གསུང་གི་འདུག་རེད་དེ། ཡིན་ན་ཡང་མ་འོངས་པ་ལ་འདི་སྒང་ལ་ནན་པོ་བྱས་ནས་ད་གང་ལྟར་འགྲོ་ཐུབ་ཡས་ལ་འབད་བརྩོན་ཞུ་གི་ཡིན་ལབ་ཀྱི་འདུག་འགྲོ་ཐུབ་ཡས་ལ་འབད་བརྩོན་ཞུ་གི་ཡོད་པའི་དབང་དུ་བཏང་ན། དར་ནག་ཚོགས་པས་ཀྱི་ཨ་ནི་དབུ་མའི་ལམ་ཁ་ལ་འཁྱེར་ནས་རེད་བ། བྱབ་ཆུང་གི་ལས་ཀ་དེ་མ་བྱེད་ན་འགྲོ་ཐུབ་ཀྱི་རེད། འོ་འདི་ངེད་ཀྱི་ཚིག་ཐག་ཆོད་ནས་ཞུ་ཡས་ཡིན། ག་རེ་ཟེར་ལབ་ན། འཛམ་བུ་གླིང་གི་ནང་ལོགས་ལ་མི་སྣ་མང་ཆེ་གིས་ང་རང་ཚོ་གི་བོད་པ་འདི་གི་ད་མ་བྱབ་དང་མ་སོང་ན་མ་སྐྱེས་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ཉོབ་གི་ཡོད་རེད། རོགས་པ་བྱེད་ཡས་ལ་ཉོབ་གི་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་སྔོན་མ་འབུམ་གཅིག་སྤྲད་ས་འདི་ད་50000་མ་གཏོགས་རག་གི་མི་འདུག་ཟེར་ན་ནི་བདམས་ཐོན་སྲིད་སྐྱོང་གིས་སྐད་ཤོར་གི་འདུག་བ། དེ་ཚོ་ཚང་མ་གི་གཞི་རྩ་ག་བ་ཡིན་མིན་དེ་ཐུག་གི་ཡོད་མེད་དེ་མགོ་ཚོས་ན་ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་མ་གཏོགས་ད་ང་ཚོ་འདྲ་བོ་ཕྱི་གང་ཧ་གོ་གི་མེད་དེ། ཡིན་ན་ཡང་ཅིག་གི་ཏེས་ཏེས་ད་ཆབ་སྲིད་ཀྱི་འགྲོ་སྟངས་དེར་ལྟ་ཡིན་དུས་ཙམ་པ་ལ་ང་རང་ཚོ་རང་གི་བྱབ་སྐྱེལ་གི་ཡོད་རེད། དམིགས་བསལ་གྱི་དར་ནག་ཚོགས་པ་དེ་ཚོ་རེད་ཞུ་ཡ་ཡིན་ད། རེད། ལགས་སོ། ད་གཏམ་ཚིག་ལགས་གསུངས་དང་། ལགས་སོ། ད་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་གི་བཀའ་མོལ་མང་པོ་ཞིག་གནང་བཞག་ཨ་ནི་ངས་ཀྱི་དེ་ཁ་པར་ག་འདྲ་རུ་བྱས་པ་ཡིན་ན། དེ་ཅིག་བཅར་ཐུབ་མ་སོང་། དེ་ལ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ད་ང་དེ་རིང་དེ་ཐད་ཀར་རྒྱང་སྲིང་ནང་ལ་བཅར་བསྡད་དགོས་ཡ་དང་དུས་ཚོད་བཟོས་དགོས་ཡ་འདི། ད་ལྟའི་ང་ཚོ་སྤྱི་འཐུས་གྲོས་ཚོགས་སྐབས་16་གི་ཁྱོན་ཡོངས་ཀྱི་དེ་ལ་ཡང་གྲོས་ཚོགས་བཏགས་རྗེས་ཨ་ནི་དེ་སྒང་ལོགས་ལ་སྡོམ་ཆུང་ཆུང་ཅིག་བརྒྱབ་ཡ་ཡིན། ད་ཡང་སྡོམ་ཆུང་ཆུང་ཅིག་བརྒྱབ་ཡ་ཡིན་ཟེར་དུས་ཙམ་པ་ད་ཡང་ག་མཁས་དབང་དང་འདི་འདྲའི་གང་མེད། བོད་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ནམ་ཞག་དུས་རྒྱུན་དུ་ནས་སོ་སོ་འགན་འཁྱེར་བའི་ཐོག་ནས་ཐད་ཀར་རྒྱང་སྲིང་སླེབས་རྗེས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཨ་ནི་གང་ཐུབ་ཐུབ་ཀྱིས་ང་རང་ངོས་ནས་ནི་སྡོམ་ཅིག་རྒྱག་གི་ཡིན། དེ་ལ་ཡང་རྣམ་པ་ཚོ་གིས་དཔྱད་པ་དང་དཔྱད་ཞིབ་བྱས་བྱས་རེད་བ། ཡ། བདེན་པ་རེད་འདུག་ན་བདེན་པ་ཡིན་པ་དང་བདེན་པ་རེད་མི་འདུག་ན་བདེན་པ་མེད་པ། ད་ག་རང་ཅིག་དགོངས་ཚུལ་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་གང་ལྟར་ད་རིང་ཨ་ནི་ང་ཚོ་སྤྱི་འཐུས་སྐབས་16་པ་གི་གྲོས་ཚོགས་ཀྱི་ཉིན་ལྷག་མ་བཞི་པོ་འདི་ལེགས་གྲུབ་ཀྱི་ཐོག་ནས་མཇུག་བསྡོམས་ཅིག་བྱུང་བ་རེད། སོང་ཙང་རྣམ་པ་ཚོ་ཚང་མ་ལོག་གིས་ང་ཚོ་གི་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ་སྤྱི་འཐུས་སྐབས་16་པ་ནང་ནས་ང་ཚོ་གི་རྣམ་པ་ཚོ་གི་འདུག་གཟིགས་བསྡད་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་ང་རང་འདྲ་པོ་གཅིག་གི་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་དགྲ་བོ་རྒྱ་དམར་གྱི་སྲིད་ཇུས་གཅིག་དེ། ཆོལ་ཁ་ནང་ཁུལ་ནང་ལ་དཀྲུག་ཤིང་རྒྱག་ལ་སོགས་པ། ཆོས་བརྒྱུད་ནང་ཁུལ་ནང་ལ་ཡང་དཀྲུག་ཤིང་རྒྱག་ལ་སོགས་པ། ད་ག་ནང་བཞིན་གཅིག་གི་སྐྱབས་མགོན་རིན་པོ་ཆེ་གིས་མི་ཚེ་ཧྲིལ་པོ་གཅིག་སྐུ་ལས་བསྐྱོན་བྱས་བོད་མི་སྒྲིག་འཛུགས་འདི་ལྷག་ཏག་ཏག་བཟོས་བཞག་པ་འདི། ཨ་ནི་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ཡ་ལ་སོགས་པ། ད་ངས་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ཡ་ལ་སོགས་པ་ཟེར་དུས་ཙམ་པ་བོད་མི་སྒྲིག་འཛུགས་ཀྱི་སྤྱི་འཐུས་གྲོས་ཚོགས་འདི་གཏོར་བཤིག་བཏང་ཡ་ལ་སོགས་པ། དེ་འདྲས་ཀྱི་འཆར་གཞི་དང་ལས་འགུལ་དེ་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་གནང་བྱས་ཕེབས་བསྡད་པ་འདི་ད་རིང་ང་ཚོ་སྤྱི་འཐུས་སྐབས་16་པའི་ངོ་བོ་ཐོག་ནས་བལྟ་བསྡད་པ་ཡིན་ན། ཨ་ནི་རྒྱ་མི་གིས་བསམ་བཞག་པ་དང་རྒྱ་མི་གིས་རྩོམ་བཞག་པ་དང་རྒྱ་མི་གིས་ག་རེ་ཟེར་འབད་བརྩོན་བྱས་བཞག་པ་འདི་ང་ཚོའི་སྤྱི་འཐུས་གྲོས་ཚོགས་ནང་ནས་ཡང་ལས་དོན་གྲུབ་བཞག་པའི་ནང་བཞིན་ཅིག་གི་ཨ་ནི་ཁོ་རང་ཚོ་གི་ཚབ་བྱས་བྱས་དེ་ཡང་རྣམ་པ་སྟོན་བཞག་པ་ནང་བཞིན་ཅིག་གི་འདི་གསལ་པོ་ཞེ་པོ་ཅིག་བྱུང་། གསལ་པོ་ཞེ་པོ་ཅིག་མཐོང་བསྡད་པ་རེད་བྱུང་སོང་། ད་ལྟ་མདོར་བསྡུས་ནས་དེའི་ནང་ལོགས་ལ་ད་ང་ཚོ་གང་ཟག་སུ་འདྲ་བོ་ཅིག་ཡིན་ན་གང་ཟག་སོ་སོ་སོ་གི་ཨིག་ཅིག་ཡོད་རེད། དབྱིན་ཇི་འདྲ་བོ་ཅིག་ཡིན་ན་སོ་སོ་སོ་གི་ག་རེ་ཟེར་བ་པར་སོ་ནལ་ཊི་ལབ་དགོས་རེད། ཨི་གོ་ལབ་དགོས་ཅིག་ཅིག་ཡོད་རེད་བ། སོང་ཙང་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་རྣམ་པ་ཚོ་གིས་ད་ངས་གང་ཟག་ཁོ་རང་གིས་གང་གསུངས་དང་མ་གསུངས་འདི་སྒང་ལོགས་ལ་ཞུ་ཡ་འདི་འདྲའི་གི་ནུས་པ་འདི་འདྲའི་གང་མེད། ཞུས་པ་ཡིན་ན་ཐུགས་ཕན་གསོ་གི་རེད་བསམ་བསམ་དྲན་གྱི་མེད། ད་ལྟའི་ཡིན་པ་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་གི་དགོངས་པ་བཞེས་ཅིག་ལ་ང་ཚོ་གི་སྔར་ལམ་ཅིག་བཤད་ནས་རེད་བ། རྒྱབ་བརྒྱུད་ཅིག་མར་ད་ཅིག་སྔར་ལམ་འདི་བྱུང་མི་འདུག་སོང་ཙང་འདི་གི་རྐྱེན་ལ་ལྟ་ནས་ད་ཅི་ང་འདི་བྱེད་ཀྱི་མེད་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ནས་ཨ་ཡི་ནང་གི་ད་ཡི་མི་གཉིས་ནང་ནས་གཅིག་བདམས་ཅིག་ཡར་བསྐྱལ་བཞག་པ་འདི་ལས་དོན་མ་འགྲུབ་རེད། ང་ཚོ་གི་འགན་ལེན་གཙོ་བོ་ཅིག་ག་རེ་རེད་ལབ་ན། ང་ཚོ་གི་འདས་པ་པཱ་སི་འདི་ལ་བལྟས་ནས་རེད་བ། ཨ་ནི་མ་འོངས་པ་ལ་ཡང་ང་ཚོ་གི་མིག་དཔེ་ག་རེ་བཞག་ཐུབ་ས་རེད། འདི་གཅིག་དགོངས་པ་བཞེས་བྱས་ཨ་ནི་ཕྱག་ལས་གནང་ཐུབ་པ་ཡིན་ན། མ་འོངས་པ་ལ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ཧྲག་ཐག་ཐག་འགྲོ་ཡ་གཅིག་དང་། དམིགས་བསལ་གྱི་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་སྐྱབས་བཅོལ་གཞན་དང་མ་འདྲ་བའི། ཨ་ནི་ད་ག་ནང་བཞིན་གཅིག་གི་ག་རེ་ཟེར་བ། སྐྱབས་བཅོལ་གྱི་སྒྲིག་འཛུགས་གཞན་དང་མ་འདྲ་བའི་གི་སྒྲིག་འཛུགས་ཡོད་བྱས་བྱས། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ནམ་ཞག་དུས་རྒྱུན་དུ་གསུངས་པ་ནང་བཞིན་ཅིག་ང་ཚོ་སྤོབས་པ་སྐྱེ་ཡ་ཅིག་ཆགས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་ད་མང་པོ་ཅིག་བཤད་པ་ཡིན་ན་ཨ་ནི་དུས་ཚོད་ཡུན་རིང་པོ་ཞིག་འགྲོ་གི་རེད། གང་ལྟར་མདོར་བསྡུས་ནས་ངས་ག་རེ་བཤད་དགོས་ལབ་ན། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་འདས་པའི་གི་གནས་ཚུལ་འདི་མ་བཏང་བྱས་ད་ལྟ་བར་ནང་ལོགས་ལ་ང་ཚོ་གི་དཔེ་མཚོན་བཞག་དགོས་ཀྱི་ཡོད་ན། ད་ལྟའི་སྐབས་ནང་ལོགས་ལ་རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་འདི་དངོས་གནས་དྲང་གནས་གལ་ཆེན་པོ་ཡིན་པ་དང་། སྤྱི་འཐུས་གྲོས་ཚོགས་འདི་ང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གི་བོད་རྩ་དོན་ཡིན་ན་རེད་འདུག་བོད་རྒྱལ་ཁབ་ཡིན་ན་རེད། བོད་མི་རིགས་ཡིན་ན་རེད། གང་ཅིའི་ཕྱོགས་ཀྱི་མདུན་ལམ་དང་། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་གལ་ཆེན་པོ་དང་སྡིངས་ཆ་རྩ་ཆེན་པོ་ཅིག་ཆགས་ཡོང་དུས། དེ་ལ་ཡང་མཐོང་ཆུང་ཅིག་བཏང་བྱས། དེ་ལ་ཡང་རྒྱ་ནག་གི་མགྲིན་ཚབ་པ་བྱས་བྱས། ཕྱག་ལས་གནང་བསྡད་མཁན་གྱི་གང་ཟག་ད་ལྟ་ད་མིང་ཞུས་པ་ཡིན་ན་ཟླ་བ་ཕུན་སྐྱིད་ལགས་དང་། ཨ་ནི་ད་ག་ནང་བཞིན་ཆོས་གྲགས་རྒྱ་མཚོ་ལགས། དེ་ག་ནང་བཞིན་ཅིག་གི་ད་ངའི་མིང་ཕལ་ཆེར་དྲན་པ་ནང་སླེབས་ཀྱི་མི་འདུག་རྣམ་པ་ཚོ་གིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སོ་སོ་གི་ཨི་གོ་ཐོག་ནས་དགོངས་དག་ཐུགས་བདེན་ཞུ་ཐུབ་ཀྱི་མེད་པ་ཡིན་ན། ད་རེས་སྐབས་ནང་ལོགས་སྤྱི་འཐུས་གྲོས་ཚོགས་འདི་ལ་ཡང་མཐོང་ཆུང་བཏང་བ་དང་། སྤྱི་འཐུས་གྲོས་ཚོགས་ཉིན་བཞི་པོ་འདི་ཚུགས་མ་ཐུབ་པ་འདི་ལ་དགོངས་སེལ་དང་སྦྲགས་བྱས་དགོངས་དག་ཐུགས་བདེན་ངེས་པར་དུ་ཞུ་དགོས་ཀྱི་ཡོད་རེད་མ་གཏོགས། མ་འོངས་པ་ལ་ང་ཚོ་ཚང་མ་ལོག་གི་ལས་ཀ་ག་རེ་བྱེད་དགོས་ལབ་ན། མ་འོངས་པ་ཕིའུ་ཅར་ནང་ལོགས་ལ་གཞོན་སྐྱེས་ཚོ་ལ་མིག་རྟགས་སྟོན་དགོས་དུས་ཙམ་པ། འདས་པའི་གི་ལོ་རྒྱུས་ལྟ་ཡག་གི་ད་ས་ཆ་ཁོ་རང་ལྷག་ཡོད་མ་རེད། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་ངེས་པར་དུ་དགོངས་པ་ཞུ་དགོས་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། འདི་དང་མཉམ་དུ་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་2016ནས་བཟུང་ནས་ད་བར་དུ་ད་སྤྱི་ཚོགས་འདི་དཔེ་གཅིག་གི་དུམ་བུ་གཉིས་ཟེར་འགྲོ། བསམ་ཚུལ་མ་མཐུན་པ་ཆགས། སྤྱི་ཚོགས་འདི་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་རེད། དེའི་སྒང་ལོགས་ལ་ང་ཚོ་མཁས་དབང་ཚོ་རེད། དེ་ག་ནང་བཞིན་བླ་མ་བླ་ཆེན་རྣམ་པ་ཚོ་རེད། དེ་ག་ནང་བཞིན་གཅིག་གི་མི་དངོས་གནས་དྲང་གནས་ཤེས་ཡོན་ལྡན་པ་མང་པོ་ཅིག་གིས་འབད་བརྩོན་བྱས་ནས་ད་དུང་ཡིན་ན་ང་ཚོ་གི་ཚུར་རུག་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་ང་ཚོའི་སྤྱི་ཚོགས་འདི་མཉམ་རུབ་ཅིག་དང་སྤྱི་ཚོགས་ལྷིང་འཇགས་པོ་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་ངས་མི་ཅིག་ཡིན་པའི་ཆ་ནས་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ཕྱི་ཤུལ་ཆགས་རེད་མ་གཏོགས། དེ་སྔོན་ལ་ཆོས་སྲིད་གཉིས་ཀྱི་ཨ་ནི་གཞུང་འབྲེལ་གཞུང་ཅིག་ཡིན་ཟེར་ལབ་དགོས་རེད། ཆོས་དང་སྲིད་གཉིས་ཀ་གི་གཞུང་ཅིག་ཡིན་ལབ་དུས་ཙམ་པ། ད་མིའི་ངོས་ནས་ནི་ང་ཚོ་གི་འབད་བརྩོན་བྱེད་དགོས་དེ་ཚང་མ་གིས་བྱས་པ་རེད། དེ་ག་རྒྱང་སྲིང་འགྲོ་མཁན་ནས་བྱས་པ་རེད། ཟུར་པ་རྣམ་པ་ཚོ་གིས་བྱས་པ་རེད། དེ་ག་ནང་བཞིན་གཅིག་གི་མི་ཤེས་ཡོན་ལྡན་པ། ཚང་མ་བྱས་ཡོད་མ་རེད། ད་ཟེར་བའི་ནང་ནས་གཏོར་མཁན་གཙོ་བོ་དེ་ཟེར་བ་སྐོར་གྱི་ཡོད་ མ་རེད། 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 དང་པོ་ད་ང་ཚར་མེད། ད་དེ་ཚར་ཚར་བའི་རྗེས་ལ་ ཁྱོད་དབང་ཚད་ཞུ་དགོས་པ་དེ་གྲོགས་མོ་ཁྱེད་ན་དཀའ་ངལ་སྤྲད་མཁན་ཚང་མ་ཟུར་པ་རྐྱང་རྐྱང་ཡིན་པ། མ་རེད་མ་རེད། ད་ནི་བསྟན་འཛིན་ལགས་ཀྱིས་གསུངས་དེ་དང་པོ་དེ་རྩ་བའི་ དང་པོ་རྣམ་པ་ཚོ་དང་པོ་རྣམ་པ་ཚོ་གསན་ཡ། ད་རྣམ་པ་ཚོ་ང་ལ་སྐར་མ་5གི་གོ་སྐབས་སྤྲད་ཡོད་རེད་བ། སོང་ཙང་ང་ཚང་མ་ལོག་གི་སྐུ་ལས་བསྐྱོན་བྱས་ཐབས་ཤེས་བཏང་བ་རེད། ཐབས་ཤེས་དེ་ང་ཚོ་གིས་མ་འགྲུབ་པ་རེད། བྱས་ཙང་ད་ལྟ་ཡིན་ན་ང་ཚོ་གི་སྒྲིག་འཛུགས་འདི་ཆོས་སྲིད་གཉིས་ཀ་གི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ། ངའི་ངོས་ནས་ནི་སྒེར་གྱི་བསམ་བློ་འདིའི་ནང་ལོགས་ལ་ད་ང་ཚོ་མིའི་ངོས་ནས་ནི་ནུས་པ་བཏོན་ཡ་ད་ང་ཚོ་གི་མི་ཅིག་ཡིན་པའི་ཆ་ནས་བྱེད་ཐུབ་ཡ་གལ་པོ་ཞིག་མི་འདུག་སོང་ཙང་ད་རིང་ནས་བཟུང་ནས་ང་འདྲ་བོ་ཅིག་ཡིན་ན་ང་རང་སྒེར་གྱི་ཚོར་བ་ཡིན། ང་རང་སྒེར་ངོས་ནས་ད་ནས་ག་རེ་ཟེར་བ་རེད། དང་དུ་ལེན་བྱས་ཏེ་གདོང་བསྟན་བྱས་ངས་ཀྱི་འབོད་སྐུལ་ཞུ་ཡ་གཅིག་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱི་ཚོགས་འདི་གཞན་དང་མ་འདྲ་བའི་སྤྱི་ཚོགས་ཅིག་ཡིན་དུས་རྨོངས་དད་ཅིག་ཨ་ནི་ནང་པའི་ཆོས་ཀྱི་རྗེས་འབྲང་པ་ཅིག་གང་ཅིའི་ཐོག་ལ་བལྟས་པ་ཡིན་ན་ནང་ཆོས་ཅིག་ནང་ལོགས་ཁས་ལེན་བྱེད་མཁན་མི་ཅིག་ཡིན་པའི་ཆ་ནས་ད་ལ་སྲུང་མ་ལ་ཡ་ཐུགས་རྗེ་གཟིགས། དེ་རིང་ནས་བཟུང་ནས་ཨ་ནི་2026ནང་ལོགས་ལ་སྲིད་སྐྱོང་བསྐོ་དགོས་བྱུང་ན་ལྷ་སྲུང་མ་གི་བཀའ་ལུང་ཕེབས་རོགས་བྱེད། ད་ག་ནང་བཞིན་སྤྱི་འཐུས་ཕེབས་དགོས་བྱུང་ན་སྤྱི་འཐུས་ཚོ་ཡིན་ན་ལྷ་སྲུང་མ་ཚོ་གིས་བསྐོས་བཞག་པ་ཡིན་ན། འདི་ཞུ་དགོས་ཀྱི་རྒྱུ་མཚན་དེ་མ་འོངས་པ་ལ་ང་ཚོ་གི་རེ་བ་འགྱོད་པ་སྐྱེ་མེད་པ་གི་དུས་ཚོད་ཅིག་ཏན་ཏན་ཅིག་མ་ཤར་བ་གི་ཆེད་དུ་ད་ཨ་ནི་ད་ང་ཚོ་ལྷ་སྲུང་མ་ལ་ཡ་སྐྱབས་བཅོལ་ཡ་ཡོད་འདུག་མ་གཏོགས་ད་མིའི་ཐོག་ནས་བྱས་ཡ་མི་འདུག་ཞུ་ཡ་དེ་ཡིན། ལགས་སོ། ཐུགས་རྗེ་གནང་། བསྟན་འཛིན་ལགས། བསྟན་འཛིན་ལགས་དེ། ངས་འདི་དགོས་ཨ། དེ་བསྟན་འཛིན་ཟླ་བ་ཟེར་ཚེ་ཕལ་ཆེར་གཞས་གཏོང་མཁན་དེ་ས་རེད། བསྟན་འཛིན་ལགས་ཀྱིས་ད་གིན་དང་པོ་གསུངས་ཡིན་དུས་རེད་བ་བསོད་ནམས་ལགས། བསྟན་འཛིན་ལགས་ཀྱིས་དང་པོ་གསུངས་ཡོད་དུས་ག་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་ཟླ་བ་ཕུན་སྐྱིད་དང་ད་ལྟ་ ཆོས་གྲགས་རྒྱ་མཚོ་འདི། ཨོ། ཆོས་གྲགས་རྒྱ་མཚོ་འདི་གཉིས་ཀྱིས་ཆོས་གྲགས་རྒྱ་མཚོ་འདི་དང་ཡར་ལངས་ནས་ག་རེ་ལབ་ཟེར་ན་ཟླ་བ་ཕུན་སྐྱིད་དང་སྐབས་སྐབས་ལ་ད་ང་ཁོང་ཁྲོ་ཟ་སོང་སྤུ་གུ་རྩེད་མོ་རྩེ་བ་ནང་བཞིན་ཡིན་དེ་འདྲའི་ལབ་ནས་ད་གང་ལྟར་གྲོས་ཚོགས་ནང་ལ་ཡོད་རེད་བ། ད་ཆོས་གྲགས་རྒྱ་མཚོ་ལབ་ཡས་འདི་གིས་ཧ་ལམ་མ་སོང་ན་ཁོ་མིག་མཐོང་སོང་མདོག་བྱས་ནས་རེད་བ། ཁྱོད་འགྲོ་ཡིན་པ་དེ་འདྲའི་ལབ་ཀྱི་འདུག་བ། ཁོ་ལ་དཔང་རྟགས་ཅིག་ལབ། ཐུག་ནི་ཐུག་འདུག་ཨ། འདི་འདྲའི་ལབ་དུས་ཙམ་པ་ལ་དངོས་གནས་བསྟན་འཛིན་ལགས་ཀྱིས་ལབ་པ་ནང་བཞིན་རྒྱ་མི་ལ་དགོས་ཡས། ང་རང་ཚོ་བོད་པའི་གི་ནང་ལོགས་ལ་ཡ་གཅིག་སྒྲིལ་གཏོར་ཡས། ད་འདི་བམ་དང་མ་སོང་ན་བམ་འདི་ཞུ་མཁན་དེ་ཚོ་ཁོང་ཚོ་རེད། ད་གང་ལྟར་རོ། འདི་ཡིན་དུས་ག་ནས་ད་བསྟན་འཛིན་ལགས་ཀྱིས་ད་གིན་འདི་ལ་ང་མོས་མཐུན་བརྒྱ་ཆ་100་ནས་100་ཡོད་རེད་བ། ཡིན་ན་ཡང་ད་ང་རང་ཚོ་མ་འོངས་པ་ལ་སྲིད་སྐྱོང་འདི་ཨ་ནི་ཅིག་ཡ་གི་ལྷ་འདི་འདྲ་ལ་འདི་བྱེད་དགོས་རེད་ལབ་འདི་ད་ང་མོས་མཐུན་བྱས་མེད། འདི་འདྲ་བྱས་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་ལ། ལྷག་པར་དུ་ལྷ་འདི་འདྲ་བཞུགས་ཡོང་དུས་ག་ནས་ལྷ་བཞུགས་འདྲེ་བཞུགས་ད་ལྟ་ང་ཚོ་མགོ་ཚོས་ཡས་གང་ཡོད་མ་རེད། ད་ག་རང་རེད་ད། འདི་ཡིན་དུས་ག་ནས་ལྷ་འདི་ཚོ་བབས་དུས་ཙམ་པ་ལ་སྐེ་ལ་ཐག་པ་བསྡམས་ཡོད་ཅོག་རེད། སྐེ་ལ་ཐག་པ་བསྡམས་ཡོད་ཅིག་འདི་དཔེ་མི་སྲིད་དམ་པོ་མ་བསྡམས་ན་འདྲ་མ་འདྲ་ཞུ་གི་རེད། འདི་ནང་ལ་རེད་བ། འདི་ཡིན་དུས་ག་ནས་དེ་ལ་ང་མོས་མཐུན་མེད་ཞུ་ཡས་ཡིན། ཨ་ནི་འདི་དང་མཉམ་པོ་ད་ལྟ་ང་རང་ཚོ་གི་མཁྱེན་དགོས་ཡས་གཅིག་དེ་ང་རང་ཚོ་མང་ཚོགས་ཀྱི་མཁྱེན་དགོས་ཡས་དེ་ང་རང་ཚོ་གི་སྲུང་མ་དམར་ནག་གཉིས་ལབ་དེ་འདི་སྔོན་མ་བོད་ལ་ཡིན་ན་དཔལ་ལྡན་ལྷ་མོ་དང་ཨ་ནི་ད་ལྟ་ང་ཚོ་ཐ་བོ། ང་ཚོ་སེ་ར་གི་ཐ་བོ་ཡོད་རེད། ག་རེ་ཟེར་ཁོ་རང་རེད་བ། སེ་ར་བྱེས་རེད། སེ་ར་བྱེས་ལབ་འོང་། སེ་ར་བྱེས་ཀྱི་ཐ་བོ་རྟ་མགྲིན་གྱི་འཁོར་རེད་བ། འོ་འདི་སྲུང་མ་དམར་ནག་གཉིས་ལ་འདི་བརྩི་གི་ཡོད་རེད། རྒྱལ་བ་སྐུ་ཕྲེང་13་གྱི་སྐབས་ལ་འདི་ལ་བརྩིས་བྱས། རྒྱལ་བ་སྐུ་ཕྲེང་13་གྱི་ཡོངས་འཛིན་ཡིན་ན་ཡང་སེ་ར་གི་ཕུན་ཚོགས་ངག་དབང་བྱམས་པ་ལབ་ནས་སྐད་གྲགས་ཆེན་པོ་ཞིག་བྱུང་ཡོད་རེད། འདི་སྐབས་འདིའི་དུས་ཚོད་འདི་ལ་ཧ་ལམ་ད་རྒྱལ་བ་སྐུ་ཕྲེང་13་གྱི་ཡོངས་འཛིན་སེ་ར་བྱེས་དཔེ་མི་སྲིད་ཀྱི་དུས་ཚོད་འདི་འདྲ་ཞིག་སྒང་ལ་འགྲོ་ཡོད་རེད་བ། ཕྱིས་སུ་རྒྱལ་བུ་སྟག་བྲག་དང་ད་ལྟ་འདི་གི་རྒྱལ་བུ་རྭ་སྒྲེང་གི་རྙོག་དྲ་འདི་བྱུང་བའི་རྗེས་ལ་ཨ་ནི་སྲུང་མ་དམར་ནག་གཉིས་ཀྱི་ནང་ལ་ཨ་ནི་གནས་ཆུང་ཆོས་རྒྱལ་འདི་བཞག་བྱས་ད་ད་ལྟ་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་འདི་ཕྱིས་སུ་བརྩི་རྒྱུ་རེད་བ། འདི་ང་ཚོ་མི་མང་མང་ཆེ་གིས་མཁྱེན་གྱི་མི་འདུག་བ། འདི་ཡང་མཁྱེན་རྟོགས་ཀྱི་ཆེད་དུ་ཞུ་གི་ཡོད། དེ་དང་མཉམ་པོ་ཨ་ནི་བསྟན་འཛིན་ལགས་ཀྱིས་ལབ་པ་དེ་ལ་ད་ལྟ་ལྷ་ལ་ཅིག་ལུང་བསྟན་ཞུ་ཡ་དང་ཅིག་ཅིག་ལབ་ཡ་དེ་ལ་ང་མོས་མཐུན་མེད་ཞུ་ཡ་ཡིན། ང་ཡང་མོས་མཐུན་མེད་ད། ང་མོས་མཐུན་མེད་ད། ལྷ་སུས་ཀྱི་པ་པ་ར། ལྷ་པ་མེད་ཀྱི་ཁ་ཁྱེད་ལ་ངས་དེ་ཚོ་སྤྱོད་པ་ག་འདྲས་འདྲ་བོ་འདུག་ཨ་ནི་འདི་ཨིན་ཊར་པི་རེཊ་བྱེད་མཁན་དེ་སུ་རེད། ང་ཡིན་ན་ནི་མགོ་སྐོར་ཚོད་མི་འདུག་ལབ་ན་ང་ནི་མགོ་སྐོར་ཚོད་ས་མ་རེད། ང་རང་ཚོ་ཆོས་ཀྱི་རྗེས་འབྲང་དག་རེད་རོ། ཆོས་ཀྱི་རྗེས་འབྲང་སངས་རྒྱས་ཀྱི་ཆོས་ཀྱི་རྗེས་འབྲང་ཡིན་དུས་ག་ནས་སངས་རྒྱས་བཅོམ་ལྡན་འདས་སྐབས་ལ་ལྷ་བབས་པའི་དང་དེ་ནི་ཡོད་མ་རེད་ད། འོ་འདི་ང་ཚོ་མཁྱེན་པ་བྱེད། ཡོད་མ་རེད། ཆོས་དང་མཐུན་གྱི་ཡོད་མ་རེད། སངས་རྒྱས་ཀྱི་ཆོས་དང་མཐུན་གྱི་ཡོད་མ་རེད། སངས་རྒྱས་ཀྱི་ཆོས་དང་མཐུན་གྱི་ཡོད་མ་རེད། མང་གཙོ་གི་འགྲོ་ལུགས་དང་མཐུན་གྱི་ཡོད་མ་རེད། མང་གཙོ་ནང་ནས་ཅིག་ལྷ་ལ་སྐད་ཆ་དྲི་ཡ་མེད་ན་ཐི་ཨོ་ཀི་རི་སི་ཟེར་གྱི་རེད་བ། ད་འདི་འདྲ་ལབ་ཀྱི་ན་མ་འཛམ་བུ་གླིང་གི་དམངས་གཙོ་གི་འཕེལ་རིམ་གྱི་ ནམ་རྒྱུན་བེད་སྤྱོད་གཏོང་གི་རེད་མ་གཞི་ལྷ་འདྲ་བོ་ལ་སྐད་ཆ་དྲིས། ལྷ་ལ་སྐད་ཆ་དྲིས་ག་ཡིན་ན་ལྷ་ཁོ་ལ་ལྷ་དྲང་མོ་གི་ན་མི་རེད་འདུག་མི་ལྷ་ཁོ་ལ་མི་ཞུ་ཡིན། དེ་ནས་རྫུན་མ་ཞིག་གི་དང་སྐུ་རྟེན་དེ་ཚོས་ལྷ་གི་སྐད་ཆ་བཤད་པ་རེད་ཟེར་གྱི་ཡོད་རེད། དྲང་མོ་བྱས་ནས་ཀི་ད་ལྟ་འདི་གནས་ཆུང་གི་གསུངས་པ་ཡིན་ན་འདྲ་གི་འདུག་སྐུ་རྟེན་གཞན་པ་ཡིན་ན་འདྲ་གི་འདུག་དེ་བར་དུ་ནི་ཀི་རྫུན་མ་འཁྲབ་སྲིད་པ་རེད་བ། ལྷ་གི་མ་གསུངས་པ་ཡིན་ན་གསུངས་པ་རེད་ཟེར་ནས་ཀི་ལྷ་སྒང་ལ་ལག་པ་བཤིག་དེ་འདྲ་རྒྱག་གི་འདུག་དཔེར་ན་འདི་མགྲོན་དཔོན་མེ་ཙི་ཁང་ཟེར་ཡ་དེ་མེ་དེ་དེ་དྲང་མོ་བྱས་ན་ཁོ་ཚོས་སྐུ་མདུན་གྱི་གསུང་ལ་ཁ་གཡར་ནས་ཀི་མེ་བསྒྱུར་འདུག་བ། མགོ་སྐོར་བཏང་ནས་སྐུ་མདུན་གསུང་དུ་བེད་སྤྱོད་བཏང་ནས་ཡིན་པ་ཡིན་ན་ད་དངོས་ཆ་ནས་ཁྲིམས་འགལ་རེད་འདུག་གང་ཡིན་ཟེར་བ་ཡིན་ན་མེ་ཙི་ཁང་གི་ཁྲིམས་ལུགས་དེ་བཟོ་མཁན་དེ་སུ་རེད་ཟེར་བ་ཡིན་ན་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་རེད་འདུག་དེ་འདྲ་ཡིན་པ་མེ་ཙི་ཁང་མེ་བསྒྱུར་པོ་རྒྱག་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་གྲོས་ཚོགས་ལ་བཀའ་འཁྲོལ་ཞིག་དགོས་འདུག་གྲོས་ཚོགས་ལ་བཀའ་འཁྲོལ་མ་ཞུས་པ་ཡིན་ན་ཁོ་རང་ཚོ་འགན་ ཁོ་རང་ཚོ་རང་གི་ཆེད་སྤེན་པ་ཚེ་རིང་ལན་རྒྱག་མི་འདུག་གྲོས་ཚོགས་ནང་ལ་གཅིག་སྐོར་ར་གཡས་སྐོར་གཡོན་སྐོར་མང་ང་ཞིག་རྒྱབ། མ་རེད། ཁྱེད་རང་ད་ལྟ་འདི་གསུངས་བསྡད་པའི་སྐབས་ལ་ང་ག་རེ་དྲན་སོང་ལབ་ན་འདི་སྐབས་ལ་རོ། ད་ལྟ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་དཔེ་མི་སྲིད་ཀྱི་ང་རང་ཚོ་དཔེ་ཆ་ལྟ་མཁན་ཡིན་ན་རིགས་ལམ་དང་མཐུན་པ་བྱས་ནས་ལན་དཔེ་ཡག་པོ་རྒྱག་སོང་། ག་རེ་རྒྱག་སོང་ལབ་ན་རོ། ད་འགྲོ་ཕན་སྨན་རྩིས་ཁང་ལབ་ནས་རྟགས་རྟེན་འབྲེལ་ཡག་པོ་བརྩིས་ནས་ཁྱོད་རང་ཚོ་མིང་འདི་བསྒྱུར་གྱི་ཡོད་ན་ཨོ་ཡིན་པ་ཡིན་པ་དབང་དུ་བཏང་ཤོག་ཟེར་རོ། འདི་ག་དུས་རྒྱལ་བ་ལྔ་པའི་སྐབས་ལ་མིང་འདི་བཏགས་ཡོད་དུས་ཙམ་པ་ལ་རྒྱལ་བ་ལྔ་པའི་སྐབས་ལ་བོད་ཆོས་སྲིད་གཉིས་ཀྱི་ད་ག་རེ་ལབ་དགོས་རེད། ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བ་ལབ་འདི་མིང་འདི་ད་ལྟ་བཏགས་ཐུབ་ཀྱི་རེད་པས་ལབ་ཟེར་རོ། ཁྱོད་རང་ཚོ་བོད་ལབ་དེ་མར་བཀོག་གི་འདུག་ཟེར་རོ། ད་རྒྱལ་བ་ལྔ་པ་གི་མིང་འདི་འཁྱེར་ནས་ཨ་ནི་ སྨན་རྩིས་ཁང་གི་མིང་བསྒྱུར་དགོས་ཡོད་ན་ཨ་ནི་བོད་གཞུང་དགའ་ལྡན་ཕྱོགས་ལས་རྣམ་པར་རྒྱལ་བ་ལབ་ནས་རྒྱལ་དབང་ལྔ་པ་གིས་བཞག་བཞག་རྒྱུ་འདི་ཁྱོད་རང་ཚོ་བྱེད་ཐུབ་ཀྱི་རེད་མ་རེད་ལབ་དུས་ནག་ཐུམ་འགྲོ་ས་རེད། སྤེན་པ་ཚེ་རིང་ཡོད་མ་རེད་ལན། ལན་རྒྱག་མི་འདུག་ཁོ་རང་གཡས་སྐོར་གཡོན་སྐོར་རྒྱབ་དང་སྔོན་མ་བོད་འདི་རྒྱ་ནག་གི་ཆ་ཤས་རེད་པས་རེད་དང་མ་རེད་ལབ་ཡས་འདི་གི་ཁོ་རང་རྒྱག་ཡས་ཆོག་ད་ག་རང་བྱས། མེ་ཌམ་ཐར་ལམ་སྒྲོལ་མ་ལབ་ཡས་དེ་དགེ་རྒན་དང་སྤུ་གུ་སློབ་ཕྲུག་འདྲ་ཞིག་འདུག་གཅིག་པ་གཅིག་རྐྱང་རེད་ཤག་བྱས་ཙང་ཁོ་རང་ཚོས་སྐོར་ར་བརྒྱབ་ནས་ལན་རྒྱག་དེ་གང་ཚུགས་ནས་ཁོ་མི་དེ་ཚོས་མཐོང་ཡ་ཆེད་དུ་རེད། གང་ཡིན་ཟེར་པ་ན་ཁོ་རང་ཚོས་ཁྲིམས་འགལ་སྒང་ནས་ལས་ཀ་ལས་ཚར་རེད། ཁྲིམས་འགལ་སྒང་ནས་ལས་ཀ་ག་རེ་ལས་ཡོད་རེད་ཟེར་པ་ན། གྲོས་ཚོགས་ལ་བཀའ་འཁྲོལ་མ་ཞུས་ནས་གི་བོད་ཀྱི་སྨན་རྩིས་ཁང་མིང་བརྗེ་པོ་བརྒྱབ་ནས་གི་འགྲོ་ཕན་སྨན་རྩིས་ཁང་ཟེར་ཡོད་རེད། ཡིན་པ་ཡིན་ནའང་དང་པོ་བྱས་ནས་གི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་དང་སྤེན་པ་ཚེ་རིང་དེ་ཚོ་ལ་མིང་དེ་བརྗེ་པོ་རྒྱག་ཡག་གི་ཐོབ་ཐང་མི་འདུག་ཐོབ་ཐང་མེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་པ་ཡིན་ན། ད་ལྟ་སྨན་རྩིས་ཁང་གི་སྒྲིག་གཞི་བཟོ་མཁན་དེ་གྲོས་ཚོགས་རེད་འདུག་ཡིན་གཅིག་མིན་གཉིས་ཀྱི་དེ་ལ་མིང་འགྱུར་བ་གཏོང་དགོས་པ་ན་ཡིན་གཅིག་མིན་གཉིས་ཀྱི་གྲོས་ཚོགས་ལ་བཀའ་འཁྲོལ་བྱེད་དགོས་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལ་དྲི་བ་བཏང་ནས་སྤེན་པ་ཚེ་རིང་གིས་ཁོ་རང་ཚོ་ཁྲིམས་འགལ་བྱས་འདུག་ལབ་ཀྱི་ཡོད་མ་རེད། ཁོ་རང་ཚོ་ཁྲིམས་འགལ་བྱས་སོང་ཟེར་ནས་ཀྱི་ངོས་ལེན་བྱས་ཡོད་མ་རེད་ད། ང་ཚོ་ཁྲིམས་འགལ་བྱས་ཚར་ཡིན་དགོངས་དག་རྩ་བ་ནས་ དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་དགེ་བཤེས་སྨོན་ལམ་ དགོངས་དག་ལབ་མ་རེད། དྲང་ནག་གི་ཁ་ནས་དགོངས་དག་ལབ་མ་རེད། ལུས་བསྡད་རྒྱུ་དེ་ཚོ། དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་འདི་སྒང་ལ་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་བཀའ་མོལ་གསུང་དུས་མང་པོ་ཞེ་དྲག་མེད་པའི་ཐོག་ནས་དོན་དག་ཏག་ཏག་གྲོས་ཚོགས་ཀྱིས་ཐག་གཅོད་བྱེད་དགོས་ཡས་ཅིག་ཁྱོད་རང་གིས་འགན་འཁྱེར་ནས་ཁྱོད་རང་གིས་རང་སྣང་གང་དྲན་བྱས་སོང་ཟེར་ནས་དོན་དག་གཙོ་བོ་དེ་འདི་གསུངས་སོང་བ། གསུངས་ད་ཟེར་དགོས་ཨ། དེ་ང་ཚོ་དེ་ཉན་དགོས་དེ་ཟེར་དགོས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བ་ཞིག་ཡིན་པ་དང་། ཁྲིམས་ཡིག་ནང་བོད་ཀྱི་སྨན་རྩིས་ཁང་ཞེས་འཁོད་ཡོད་སྟབས། ཁྲིམས་ཡིག་དེ་ཉིད་བསྒྱུར་བཅོས་མ་བཏང་གོང་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་བྱས་པ་དེ་བརྒྱུད་རིམ་འགྲོ་ལུགས་ཏག་ཏག་དེད་ཀྱི་ཡོད་མེད་བཀའ་འདྲི་ཞུས་ཡོད་པ་དང་། བཀའ་བློན་མཆོག་གིས་སྒྲིག་འཛུགས་ཀྱི་ཐད་ཀར་འཛིན་སྐྱོང་འོག་དེབ་སྐྱེལ་བྱས་པའི་སྒྲིག་འཛུགས་མང་པོ་ཡོད་པ་དང་འབྲེལ། ལྷན་ཁང་ཁག་ལ་བོད་མིའི་སྒྲིག་འཛུགས་ཀྱིས་སྟངས་འཛིན་བྱེད་ཀྱི་ཡོད་ཀྱང་། རྒྱ་གར་གཞུང་ནང་དེབ་སྐྱེལ་བྱས་པའི་ཁྲིམས་ཡིག་རྣམས་ཀྱང་འཁྱེར་དགོས་ཤིང་། ཚོགས་པ་ཇི་འདྲ་ཞིག་ཡིན་ཀྱང་བཀའ་འཁྲོལ་མ་གནང་གོང་དུ་ཚོགས་པ་སོ་སོའི་འོག་གྲབས་བསྒྲིགས་ཏེ་གོང་མས་འཆར་འབུལ་བརྒྱུད་བཀའ་འཁྲོལ་གྱི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་སོགས་གསུངས་སོང་། དང་པོ་ཁོ་རང་ཁྲིམས་རང་གི་སྒང་ལ་ང་ཚོ་ཁྲིམས་ཡིག་བཀོད་བསྡད་རྒྱུ་གི་ནང་ལ་ཡོད་རྒྱུ་གི་མིང་དེ་ཁྲིམས་ཡིག་འགྱུར་བ་མ་སོང་གི་བར་དུ་འགན་འཛིན་ལྷན་ཚོགས་ཡིན་ལབ་ནས་ཅིག་ཡར་མར་ཐག་གཅོད་བྱེད་བསྡད་ཡ་དེ། ཅིག་ང་རང་ཚོའི་ཁྲིམས་ལུགས་ལ་ཆེ་མཐོང་བརྩི་སྟངས་དང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དུས་ཚོད་ལ་ཅིག་གུས་བརྩི་འདྲ་འདུག་མ་གནང་བའི་ཆ་ཞིག་ཡོད་མ་རེད་པས། དེ་ཞུ་ཡ་ཡིན། འགན་འཛིན་ལྷན་ཚོགས་ཀྱིས་འདི་འདྲ་གང་བྱུང་བྱུང་གང་སང་སང་དེ་འདྲ་བཀའ་འཁྲོལ་དང་དགོངས་སྐོར་གང་ཡང་མེད་པ་འདི་འདྲ་གང་སང་སང་བྱས་བསྡད་པ་དེ་གིས་ང་ཚོ་ཁྲིམས་ཡིག་བཟོ་བ་དེ་ཏག་ཏག་ཅིག་བརྩི་བཀུར་དང་ང་ཚོ་ཁྲིམས་ཡིག་བཟོ་བ་དེ་གིས་དགོས་དོན་དང་ཏག་ཏག་ཅིག་འཐུས་པ་གཏུགས་ཡོད་རེད་པས་ཟེར་དེ་བཀའ་འདྲི་ཞུ་ཡ་ཡིན། ད་ལྟའི་ང་ཚོའི་འགྲོ་སྟངས་འདི་དང་པོ། ཁྲིམས་དང་སྒྲིག་གཞི་འགྱུར་བ་ག་འདྲ་ཞིག་དགོས་ཀྱི་འདུག་དེ་ཚོ་ཕྲན་ཁ་དེ་ལྷག་པར་དུ་སྨན་རྩིས་ཁང་དང་སྒྲིག་འཛུགས་གཞན་པ་ཁྱབ་ཁོངས་སུ་ཡོད་པའི་སྒྲིག་འཛུགས་ཡིན་པ་ཡིན་ན། ཨ་ནི་འཛིན་སྐྱོང་ནས་དང་པོ་གོ་བསྡུར་ཅིག་བྱས། འཛིན་སྐྱོང་གིས་འགན་འཛིན་ལྷན་ཚོགས་ལ་ཡར་འཆར་འབུལ་བྱས། འགན་འཛིན་ལྷན་ཚོགས་ནང་ལ་གོ་བསྡུར་བྱས། ད་འགན་འཛིན་ལྷན་ཚོགས་ཀྱིས་འདི་འདྲ་ཞིག་འགྲིག་གི་འདུག་ཟེར་ནས་བསྐྱར་བཅོས་བྱས་ན། དེ་ནི་བཀའ་ཤག་ལ་དགོངས་སྐོར་ཞུ་དགོས། བཀའ་འཁྲོལ་ཞུ་དགོས་ཀྱི་ཡོད་ནའི་འདྲ་འདུག་དེ་ནང་བཞིན་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་ནའི། ཨ་ནི་དེའི་རིམ་པ་དེ་ཕྱིན་བཀའ་འཁྲོལ་ཐོབ་སོང་ན་ཨ་ནི་ཡང་མར་མ་གིར་འགྲོ་དགོས་ཡ་གནས་སྟངས་ཅིག་རེད། ད་ད་ལྟ་གནས་སྟངས་དེ་ག་རེ་གསུང་གི་ཡོད་རེད་ཟེར་ན། འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་པ་དང་མིང་བྱང་བརྗེ་པོ་བརྒྱབ་བྱས་ད་སྒར་བཞག་པ་དང་དེ་ཚོའི་གནས་སྟངས་དེ་གསུང་གི་ཡོད་རེད། དེ་གས་དེ་ད་ང་ཚོའི་གནས་སྟངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཆ་ཚང་ཅིག་བལྟས་པའི་ཐོག་ནས་ཨ་ནི་ཡང་བསྐྱར་འགན་འཛིན་ལྷན་ཚོགས་ལ་མར་གོ་བསྡུར་ཞུས་ནས་ད་ད་ལྟ་ཆ་ཚང་ཅིག་འགྲིག་པ་བཟོས་བཞག་ཡོད་བྱས་ནས། དེའི་ཐོག་ནས་ད་དེང་རབས། ཡང་གྲོས་ཚོགས་སུ་གནད་དོན་དེ་དང་འབྲེལ་ནས་སྤྱི་འཐུས་10་ཙམ་ཞིག་གི་ཆ་ཤས་ཐོག་བཀའ་འདྲི་མུ་མཐུད་ཞུས་ཀྱང་། བཀའ་བློན་མཆོག་གིས་ད་ལྟའི་ཆར་འགྲོ་ཕན་སྨན་རྩིས་ཁང་གི་མཚན་བྱང་དེ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཞེས་བཅོས་བསྒྱུར་གནང་ཟིན་པར་བརྟེན། དེ་འབྲེལ་གླེང་སློང་དགོས་གལ་མེད་པ་སོགས་གསུངས་སོང་། འཕྲོས་དོན་དྲི་བ་གཉིས་པ་དེ་ལ་ཡང་། གྲོས་ཚོགས་ལ་བཀའ་འཁྲོལ་མ་ཞུས་ནས་ཁོ་རང་ཚོས་མིང་བརྗེ་པོ་བརྒྱབ། དེ་ནས་དེ་གཞུག་ལ་ཡང་བསྐྱར་ཁོ་རང་ཚོས་ད་གྲོས་ཚོགས་ནང་ལ་གི་བརྩིས་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་རྙོག་དྲ་སོང་ཚར་རེད། འགྲོ་ཕན་བོད་ཀྱི་བོད་དེ་བཞག་ཚར་ཡིན། བོད་ཀྱི་སྨན་རྩིས་ཁང་ཟེར་ནས་ཁོ་རང་ཚོས་མིང་བརྗེ་ཡིན་ཟེར་གི་འདུག་དྲང་མོ་ཞུ་བ་ཡིན་ན་ད་སྤྱི་འཐུས་དེ་ཚོས་ད་ལྟ་གཟབ་གཟབ་ཞེ་པོ་བྱ་གི་འདུག་དཔེ་དེ་གུ་ཡངས་པོ་གང་གཟབ་གཟབ་བྱ་གི་འདུག་པ་ཞེས། དྲང་མོ་བྱས་ནས་ཞུས་པ་ཡིན་ན་ཚང་མ་སྤེན་པ་ཚེ་རིང་དང་ཁྲིམས་འགལ་ཆགས་བསྡད་ཡོད། ད་གང་ཡིན་ཟེར་བ་ན། རེད། བཀའ་འཁྲོལ་མ་ཞུས་ནས་གི་འགྲོ་ཕན་ཁང་ཟེར་ནས་གི་བསྒྱུར་ཡོད་བ། སྐུ་མདུན་གི་མིང་དེ་བེད་སྤྱོད་བཏང་ནས་མཚན་དེ་བེད་སྤྱོད་བཏང་ནས་འགྲོ་ཕན་སྨན་རྩིས་ཁང་བསྒྱུར་ཡོད། དེ་ནས་གྲོས་ཚོགས་ནང་ལ་ནི་གི་དགག་པ་སླེབས་ཡོད་རེད། དེ་ནས་ཁོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་མིང་བརྗེ་པོ་བརྒྱབ་ནས་གི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཟེར་ནས་གི་བརྗེ་པོ་བརྒྱབ་དང་། དེ་ཚང་མ་ཁྲིམས་ཡིན་པ་ཡིན་ན་ཡང་ད་ཁོ་ཚོ་ཀྱང་ཁོ་ཚོ་ཕར་བསྒྱུར་ཚུར་བསྒྱུར་དེ་འདྲ་བྱས། ད་ལྟ་དཀའ་ངལ་དེ་འདྲ་ཅིག་སེལ་གྱིན་འདུག་ད་སྤྱིར་བཏང་ད་མཐའ་མ་དེ་ཡག་པོ་ཆགས་ཡ་གང་ཡིན། ད་ལྟ་དཀའ་ མ་ངལ་རེད། མིང་དངོས་གནས་དེ་བོད་གཞུང་སྨན་རྩིས་ཁང་རེད། བོད་གཞུང་། རེད་རེད། ད་ག་རེད། བདེན་པ་རེད། བོད་གཞུང་ད་ག་རང་ལ་འགྲོ་དགོས་སྐོར་དེ་སྐོར་ར་ཀྱང་འགྲོ་དགོས། རེད། ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཚོས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ལབ་འདུག་བ། དེ་འདྲ་ཡིན་པ་སོང་ཙང་རེད། ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། ཚེ་བརྟན་ཆོས་སྒྲོན། བོད་གཞུང་། ཁོ་རང་ཚོས་མེབ་དང་པོ་བསྒྱུར་བ་དང་གཉིས་པ་བསྒྱུར་བ་གཉིས་ཚང་མ་ཁྲིམས་འགལ་རེད། ཡིན་པ་ཡིན་ན་བ་ད་ལྟ་གོང་ལ་སྤོ་བཞག་ཚར་བ་དེ་འདྲ་ཡིན་པ་སོང་ཙང་ད་གྲོས་ཚོགས་ནང་ལོགས་ཀྱི་རྙོག་དྲ་བཟོ་གི་མི་འདུག་བསམ་ནས་གི་ད་ཁོ་རང་དེ་སྐོར་ལ་བགྲོ་གླེང་བྱེད་འདོད་མི་འདུག་གང་ཡིན་ཟེར་བ་ན་བགྲོ་གླེང་མང་པོ་བྱས་པ་ཡིན་ན་ཁོ་རང་ཚོས་ཁྲིམས་འགལ་བྱས་བྱས་པ་དེ་མི་མང་ཧ་གོ་འགྲོ་རོགས་བ། ཧ་མ་གོ་བས་ཐབས་ཤེས་འདུག་ད་ང་ཚོས་མེབ་གོང་ལ་སྤོ་བ་བཞག་ཚར་ཡིན། ད་རྙོག་དྲ་མ་བཟོ། ད་འགྲིག་པ་ཞིག་ཟེར་གི་འདུག་རྡོག་རྡོག་ཟེར་བ་ད། རེད་རེད། དེ་རེད། ཕྲུ་གུ་ཆུང་ཆུང་ཅིག་ལ་དགོངས་དང་། ཕྲུ་གུ་ཆུང་ཆུང་ཅིག་སྐད་རྒྱབ་དུས་ལོ་ལི་པོབ་བྱི་རིལ་སྤྲད་ཀྱི་འདུག་ཨ། ཁ་བཙུམ་བསྡད་ཡ་ཆེད་དུ་བྱི་རིལ་སྤྲད་དགོས་ང་ཚོ་ལ། སོ་ལུས་ཡ་གི་བྱི་རིལ། སོ་ལ་དགོངས་དང་། ད་ལྟའི་སྐབས་ལ་ད་ལྟ་འགྲོ་ཕན་སྨན་རྩིས་ཁང་ལབ་ཡ་དེ་གི་ཐོག་ལ་ད་ལྟ་ཁོ་རང་ཚོ་ཁྲིམས་འགལ་བྱས་ནས་མིང་བཏགས་ཡོད་པ་འདི་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་ཐེར་འདོན་བྱས་ཚར་རེད། ད་ང་ཚོ་ད་ལྟ་གྲོས་ཚོགས་དེ་འདུག་བྱས་ནས་འགྲོ་ཡོད་རེད། དེ་ཡིན་ན་ཡང་ད་ངའི་ལབ་ཡ་གཙོ་བོ་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་མཇུག་སྡོམ་འདྲ་བོ་ཡིན། ད་ང་རང་གི་ ལགས་ལགས་སོ། ཡིག་ཆ་39་དང་འབྲེལ་བའི་གནད་དོན་འདི་གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་ཡ་གཅིག་འདི་ཆགས་བསྡད་ཡོད་རེད། གཉིས་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་གཞི་མེད་ཀྱི་སྐྱོན་འཛུགས་བཙུགས་ཡ་འདི་སྒང་ལ་ཡིན་ན་ཡང་རྗེས་མ་གི་གྲོས་ཚོགས་སྐབས་ལ་ཡིན་གཅིག་མིན་གཅིག་བཀར་དགོས་ཀྱི་རེད། ད་ལྟ་སྐབས་ལ་ད་ལྟ་སྤྱི་བཏང་ཅིག་གི་མང་པོ་ཅིག་བཤད་རེས་བཏང་བསྡད་པ་ཡིན་ན་ཡང་བརྒྱུད་རིམ་དེ་འགྲོ་གི་མེད་པ་དེ་སྤྱི་འཐུས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཚོགས་གཙོ་གིས་ཡིན་ན་ཡང་འདི་གི་རྗེས་མ་སྐབས་ལ་གསུང་ཆོག་གི་རེད་ཟེར་ནས་བརྡ་ཅིག་བཏང་གྲུབ་པ་རེད་རེད་བ། ད་ཡིག་ཆ་39་འདི་དང་འདི་ཚོའི་སྒང་ལ་དངོས་གནས་ཀླད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་སྤྱི་འཐུས་དཀོན་མཆོག་གསུམ། ང་རང་ཚོ་མི་མང་གི་ཨ་ཡོད་ནང་གི་ད་ཡོད་ལབ་མཁན་འདི་འདྲ་རྐྱང་རྐྱང་རེད་བ། དཀོན་མཆོག་ད་འདི་འདྲ་ཅིག་དགོངས་པ་བཞེས་མ་ཐུབ་ན་རེད་བ། འདི་འདྲ་གཙང་བཟོ་བྱེད་ཡས་ཀྱི་ཐབས་ལམ་དཔེ་མི་སྲིད་སྟབས་བདེ་བོ་ཡོད་དེ་འགྱོ་འདི་འདྲ་རེད་བ། འདི་འདྲ་ཅིག་ལ་ཨ་ནི་སོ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 ་གི་ང་རྒྱལ་ཁྱེར་ཁེངས་པ་ཁྱེར་ནས་འགྲོ་ནས་བསྡད་པ་ཡིན་ན་བོད་སྤྱི་པ་ལ་གནོད་ཀྱི་ཡོད་ན། ད་ལྟ་འདི་མུ་མཐུད་ནས་བྱས་པ་ཡིན་ན་ཞབས་འདྲེན་རེད་ལབ་ཡ་གཅིག་འདི་ཡིན་རེད་བ། ངས་འདི་ལ་དཔེ་ཅིག་བཞག་དགོས། རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་རེད་བ། སྔོན་མ་ང་ཚོ་སེ་ར་ལ་ཅིག་མཁན་པོ་ཅིག་བྱུང་རེད། མཁན་པོ་འདི་དང་མཉམ་པོ་ཕྱག་མཛོད་ཅིག་བྱུང་རེད། ཕྱག་མཛོད་འདི་མཁན་པོ་ཁོ་རང་ལས་ལོ་རྒན་པ་རེད་རེད་བ། མཁན་པོ་འདི་ཕྱི་རྒྱལ་ལ་ཕེབས་རེད། ཨ་ནི་ཕྱག་མཛོད་འདི་ཨ་ནི་ཕྱིས་སུ་མཁན་པོ་ཕེབས་དུས་ཙམ་པ་ལ་ཕྱག་མཛོད་འདི་གི་ཕྱག་བཙལ་རེད། ད་ངས་དཔེ་བཞག་ཡོད་ད། རེད་རེད། ཕྱག་བཙལ་དུས་ཙམ་པ་ལ་འཛིན་གྲྭ་རྒན་ཤོས་ཀྱི་ཆ་ནས་ཡིན་ན། ཨ་ནི་ཕྱག་མཛོད་འདི་འཛིན་གྲྭ་རྒན་པ་རེད། མཁན་པོ་འདི་འཛིན་གྲྭ་ཆུང་བ་རེད། ཡིན་ན་ཡང་ཕྱག་མཛོད་འདི་གི་ཕྱག་བཙལ་རེད། ཨ་ནི་མཁན་པོ་འདི་གི་ག་རེ་ལབ་རེད། ཡ། ཁྱོད་སྐྱག་རྫུན་བཤད་མ་སྡོད། ཁྱོད་ང་ལ་ཕྱག་བཙལ་ཏེ་ཁྱོད་ང་ལ་དད་པ་ནི་མེད་བ་ལབ་རེད་རེད་བ། དེ་ལས་ཕྱག་མཛོད་འདི་ག་རེ་ལབ་རེད་ཧ་གོ་ཡོད། རེད་རེད་རེད། ང་དད་པ་ཅིག་ཡོད་མ་རེད། ཡིན་ན་ཡང་ང་ཁྱོད་ཀྱི་རྡོག་རྡོག་དེ་ལ་ཕྱག་བཙལ་གྱི་ཡིན་ལབ། ཁྱོད་ཀྱི་ཌོ་ལར་དེ་ལ་ཕྱག་བཙལ་གྱི་ཡིན་ལབ་དགོས་རེད། ཌོ་ལར་འདི་ག་རེ། གྲྭ་མང་གི་ཆེད་དུ་རེད། མགོ་ཚོས་སོང་ཨ། འདི་ཡིན་དུས་ཀ་ནི་གྲྭ་མང་གི་ཆེད་དུ་སོ་སོ་གི་ལུས་ངག་ཡིད་གསུམ་མགོ་ས་ལ་བཙུགས་འགྲོ་དགོས་པ་རེད། རེད་བ། ད་ལྟ་ཟླ་བ་ཕུན་སྐྱིད་དང་དེ་ཚོ་དེ་སྔ་དེ་ཚོ་གི་སྤྱི་པ་གཏོར་བྱས་རེད་བ། དགོངས་དག་ཐུགས་བདེན་ལབ་ཡ་དེ་ལབ་མ་ཐུབ་དུས་ཙམ་པ་ལ་རེད་བ། ཞབས་འདྲེན་རེད་ལབ་ཡ་ཡིན་རེད་བ། འདི་མ་རེད། འདི་མ་ཟད་པའི་ཡིག་ཆ་39་དང་འབྲེལ་བའི་གནད་དོན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དར་ནག་ཚོགས་པ་མང་པོ་ཅིག་གིས་དེ་དུས་ཀ་ལག་པ་བརྐྱངས་ཅིག་ཆ་ཤས་ལེན་ཡོད་རེད། ད་ང་ཚོ་འགྲིག་མ་སོང་། དགོངས་དག་ང་ཚོ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་པ་ཡིན་ན། ཡིག་ཆ་39་དང་འབྲེལ་བའི་གནད་དོན་དེ་ཕྱིར་འཐེན་བྱེད་ཀྱི་ཡིན་ན་རེད། ག་རེ་བྱེད་ཀྱི་ཡིན་ན། ཁོ་རང་ཚོ་ལ་ལག་པ་ཡོད་རེད། བྱེད་ཀྱི་ཡོད་མ་རེད། བོད་པ་ལ་ང་ཚོ་མི་མང་ཚང་མ་ལ་མགོ་སྐོར་བཏང་གི་ཡོད་རེད། ད་ཁོ་ཚོ་གིས་ཡར་དཔེ་ལས་ཁྲ་མར་དཔེ་ལས་ཁྲ། པེ་ཤག་རག་གི་རེད། གོ་གནས་རག་གི་རེད། ག་རེའི་ཐོག་ལ་ཡིན་ན་བསམ་བློ་བཏང་བྱས་བོད་སྤྱི་པ་དེ་བློས་བཏང་གི་ཡོད་རེད། ད་ང་ཚོ་སྐད་རྒྱག་ཡ་དེ་ང་ཚོ་ལ་སྐར་མ་5་ཅིག་ཡོད་མ་རེད་དེ། ཡིན་ནའི་ང་ཚོས་ག་ཅིག་ལབ་དགོས་རེད། མི་མང་ཁྱེད་རང་ཚོ་གཉིད་སད། གཉིད་སད། ང་རང་ཚོ་མི་རབས་ནས་མི་རབས་བར་དུ་བསམ་བློ་བཏང་ཡས་ཀྱི་ཆེད་དུ་ང་ཚོ་གི་ཆ་ཤས་ལེན་དགོས་ཀྱི་རེད་ལབ་ཡ་དེ་ཡིན། སོང་སོང་སོང་། འོ་འདི་ཡིན། ད་ཨ་ནི་འདི་ངའི་མཇུག་སྡོམ་འདྲ་བོ་ཡིན། དེ་དང་ད་ང་དེ་ ད་དངོས་གནས་བྱས་ན་ད་ལྟ་གྲོས་ཚོགས་ཐེངས་མ་གཉིས་ཚོགས་མ་ཐུབ་རྒྱུ་གི་གཏོར་བཤིག་བཏང་རྒྱུ་དང་ཚོགས་མ་བཅུག་རྒྱུ་གི་འགྲོ་སོང་ཚང་མ་ལོ་ཟླ་བ་ཕུན་སྐྱིད་དང་དར་ནག་རུ་ཁག་དེ་ཚོ་གིས་སྤྲད་དགོས་རེད་བསམ་གྱི་འདུག་བོད་གཞུང་ལ། མ་རེད་མ་རེད། འདི་ཚེ་རིང་ཆོས་སྒྲོན་ལགས། འདི་གང་ལ་ཡང་གཉིས་གནས་ཚུལ་ཤོད་པ་ཡིན་ན་དར་ནག་ཚོགས་པ་དེ་ཚོ་ཟིང་ལངས་ཡ་དགའ་བོ་ཡོད་རེད། ཁོང་ཚོས་པེ་ཤག་འདི་ཅིག་དོན་མེད་མགོ་མེད་གཏོར་ཡས་ལ་དགའ་བོ་ཡོད་རེད་རོ། ད་ལྟ་ང་ཚོ་དྲ་རྒྱ་ནང་ལ་བཤད་བསྡད་མཁན་བསྟན་འཛིན་ཡེ་ཤེས་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ཨ་ནི་དར་ནག་ཚོགས་པའི་རུ་ཁག་ཁག་ཅིག་གིས་ཁོ་རང་ལ་སྐྱོན་བརྗོད་བྱས་ཡོད་རེད་རོ། སྐྱོན་བརྗོད་བྱས་པ་ནང་བཞིན་ཁོ་རང་གིས་ཁྲིམས་ལ་གཏུགས་བྱས་པེ་ཤག་བཀོག་ཐུབ་ཡོད་རེད། ནོར་བུ་ལྷ་མོ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་བུད་མེད་ཚོགས་པ་རྙོག་དྲ་འདི་སྒང་ལ་བུད་མེད་ཚོགས་པ་གཞན་པ་དེ་ཚོ་ཟིང་ལངས་རེད། ནོར་བུ་ལྷ་མོ་གིས་པེ་ཤག་ལྔ་བཅས་སྤྲད་མ་དགོས་པའི་ཐོག་ནས་ཁྲིམས་ཐོག་པ་འདི་བྱུང་ཡོད་རེད་རེད་བ། འདི་ཡིན་དུས་དར་ནག་ཚོགས་པ་འདི་ཚོ་འདི་འདྲ་བྱེད་སྡོད་དུས་ཙམ་པ་ལ་ཕྱི་རྒྱལ་ལ་ཡིན་ན་ཁྲིམས་དང་འདི་འདྲའི་སྒང་ལ་འགྲོ་ས་ཡོད་རེད། ད་ རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་རང་ཚོ་ཚང་མས་མཁྱེན་གྱི་རེད། ད་ལྟ་སྤྱི་སྤྱོད་སྒེར་བདག་བྱེད་བསྡད་མཁན་འདི་ཡིན་པ་ཡིན་ན་ཡང་སྤྱི་འཐུས་ག་རེ་ཟ། ཟླ་བ་ཚེ་རིང་ཟེར་ག་རེ་ཟ་སྤོ་བྱེད་པ། རེད་རེད། ཡོངས་གླིང་སྒེར་བདག་བྱེད་མཁན་ཟླ་བ་ཚེ་རིང་རེད། ཨོ། འདི་གི་སྤྱི་སྤྱོད་སྒེར་བདག་བྱས་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡིན་ན་ཡང་ཚང་མས་ཀྱི་འདི་བྱེད་དུས་གང་ནས་ཁོ་ཁས་མ་ལེན་ན་འགྲོ་བསྡད་ཆགས་བསྡད་རེད་བ། ང་ཚོ་བཙན་བྱོལ་ལ་ཅིག་པུ་ལིས་དང་ཁྲིམས་དང་འདི་འདྲ་མེད་པ་འདི་ཧ་གོ་གི་རེད། འདི་ཧ་གོ་གི་ཡོད་ཙང་ད་ལྟ་ཨ་རིའི་ཐེབས་རྩ་ཚོགས་པ་ཡིན་ན་རེད། VOAཡིན་ན་རེད། འདི་ཚོ་ཚང་མ་པེ་ཤག་རྒྱག་ཟས་ཟ། སྤྱི་པ་དཀྲུག་བསྡད་བསྡད་འདི་ རེད། ད་ནི་དེ་འདྲ་ཞིག་རེད་ཤག་ང་ཚོ་ལ་ཁྲིམས་ཡོད་མ་རེད། ང་ཚོ་ལ་དམག་མི་ཡོད་མ་རེད། ཕྱི་རྒྱལ་ལུང་པ་ལ་ཡིན་ན་ལས་སླ་པོ་བཞག་ཡ་ཡོད་མ་རེད་དེ་ཚོ། རྒྱ་གར་གྱི་པོ་དེ་ཁྲིམས་ལ་ཁྲིམས་ཁང་ལ་སྐྱེལ་ཡ་མེད་ན། ད་སྐར་མ་གཅིག་ང་དེ་ད་ལྟ་གོ་སྐབས་ཅིག་ལེན་བྱས་ནས་ང་ཡི་མཇུག་སྡོམ་ཅིག་རྒྱག་ཡ་ཡིན། ད་ལྟ་ངེད་ཀྱིས་ད་གིན་ནས་འགོ་བཙུགས་དུས་ནས་མ་འོངས་པ་ལ་བལྟས་བྱས་ང་ཚོ་གི་ལས་ཀ་བྱེད་དགོས་ཡ་དང་མ་འོངས་པ་ལ་བལྟས་བྱས་ང་ཚོ་གི་གཞོན་སྐྱེས་ཚོ་ལ་ལམ་སྟོན་དང་མིག་དཔེ་བཞག་དགོས་ཡ་དེ་གལ་ཆེན་པོ་ཡིན་ལབ་ཡ་དེ། ད་ལྟ་ང་དངངས་འཚབ་ཆེ་ཤོས་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་རྣམ་པ་ཚོ་གིས་སྤྱི་འཐུས་གྲོས་ཚོགས་ཡག་པོ་གཟིགས་པ་ཡིན་ན། རྒྱ་གར་གྱི་ཨིན་ཀམ་ཊེག་སི་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་འབུམ་101600གི་ནོ་ཊིས་སླེབས་བསྡད་ཡོད་རེད། ད་ང་ཚོ་མ་འོངས་པ་ལ་བླ་མའི་སྐྱབས་དཀོན་མཆོག་ལ་ཡ་གསོལ་བ་སྨོན་ལམ་བཏབ་ཀྱི་དེ་ཚོ་གི་རྙོག་དྲ་འདི་མེད་པ་ཆགས་པ་ཤོག་སྨོན་ལམ་རྒྱག་གི། དུང་ཕྱུར་16རེད། དུང་ཕྱུར་16མ་རེད། རེད། ཀ་རོ། གལ་སྲིད་དེ། ཀ་རོ། ཀ་རོ་16ར། ཀ་རོ་16རེད། འབུམ་1620རག་དགོས་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་རག་བསྡད་ཡོད་རེད། ད་སྤེན་པ་ཚེ་རིང་རག་འདུག་ཟེར་གྱི་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ། ང་ཚོ་གི་གནད་དོན་ག་བ་ག་ རག་ཡོད་པ་རེད། གང་ཡིན་ཟེར་ན་ཁོ་རང་དེ་འདྲ་རེད་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་རྒྱག་དེ་སྤེན་པ་ཚེ་རིང་ཁོ་རང་གི་དམིགས་ཡུལ་གཙོ་བོ་ཅིག་རེད་འདུག་ད་ལྟ་རག་གཅིག་འདུག་ཟེར་ནས་གི་དཔེ་དེ་རག་འདུག་ཟེར་ནས་གི་དེ་འདྲ་གི་ཞེད་སྣང་བསྐུལ་ནས་དེ་ནས་མ་གཞི་གི་བདག་པོ་དེ་ཚོས་མ་ཞིག་བསྟན་བྱས་ནས་གི་ད་ལྟ་གངས་ལྗོངས་དཔལ་འབྱོར་དངུལ་ཁང་དེ་སྒོ་རྒྱག་དགོས་རེད་བ། བོད་པ་གི་ལོ་རྒྱུས་སྒང་ནས་གི་དངུལ་ཁང་གཅིག་མ་གཅིག་ཡོད་མ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་2018གི་ཟླ་བ་7པ་གི་ཚེས་པ་16རེད་བསམ་སོང་། གང་ལྟར་ཀྱང་ཚེས་པ་17རེད་ཀྱང་དེ་བར་ལ་གང་ སྐར་མ་གཅིག་ང་རྫོགས་མ་སོང་ལོ། བཀའ་དོན་གཉིས་ཀ་གི་སྒོ་ཕྱེ་ཤོར་བ་ཡིན་པ་ཡིན་ན་བ། ད་ལྟ་སྤེན་པ་ཚེ་རིང་ཁོ་རང་གི་དཔེ་དེ་ད་སྒོ་བརྒྱབ་ཚར་རེད། བོད་པའི་དངུལ་ཁང་དང་པོ་དེ་སྤེན་པ་ཚེ་རིང་སྒོ་རྒྱག་ཐབས་ཤེས་བཏང་གི་འདུག་ད་ཕལ་ཆེར་སྒོ་རྒྱག་ཡ་རེད་ཤག་ཅི་ཆ་རྒྱག་རེད། ཨོ་གཏམ་སོང་ད་ད། མི་ཞེད་སྣང་ཚ་བོ་ཞིག་འདུག་དཀོན་མཆོག་ཨོ་དཀོན་ང་ཚོ་ད་འདི་ཡིན་ད་དེ་བྱས་ཙང་དེ་ངས་ཀྱི་ཨ་ད་ལ་དེ་ཡ་དེ་མ་འོངས་པ་ང་ཚོ་གལ་ཏེ་ལ་གོར་ད་ངས་གལ་ཏེ་ཀོ་རོ་ད་ལྟ་1600ཙམ་ཟིག་དེ་ང་ཚོ་གི་ 1600མ་རེད། འབུམ་1600། འབུམ་1600། ཀ་རོ་1600དེ་ང་ཚོ་གི་སྤྲད་དགོས་བྱུང་བ་ཡིན་ན། ཨ་ནི་དེའི་གི་འགན་དེ་སུས་འཁྱེར་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ཀྱི་འགན་བཙན་བྱོལ་བོད་མིའི་སྒྲིག་འཁུར་གི་རེད། སྤེན་པ་ཚེ་རིང་རང་གིས་འཁུར་གི་རེད། གྱོང་གི་རེད། ད་དེ་ང་ཚོ་གི་རྣམ་པ་ཚོ་གསན་ཨ། ང་ཚོ་གི་ཐད་ཀར་རྒྱང་སྲིང་འགྲོ་དུས་ཙམ་པ་ང་ཚོ་གི་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ། ང་ཚོ་གི་བཀའ་མོལ་ག་རེ་གནང་གི་ཡོད་ན་བཀའ་མོལ་འདི་ང་ཚོ་གི་ལམ་སང་སྐོར་ལ་བྱེ་བྲག་པ་གཅིག་ལ་འདིར་བྱས་མ་སོང་བ་བྱས། ང་ཚོ་ཡ་དམངས་གཙོ་ཀ་བ་བཞི་པོ་ཅིག་ཡིན་ཟེར་ཡོང་དུས་ཙམ་པ། དངོས་གནས་དྲང་གནས་སྐབས་གཅིག་ནང་ལ་ང་ཚོ་དམངས་གཙོ་ཀ་བ་བཞི་པོ་གི་ངོ་བོ་ཅིག་འཁྱེར་ནས་ཞུ་ཐུབ་པ་ཡིན་ན་འདི་ཡག་པོ་ཡོད་རེད་བསམ་ས་དྲན་གྱི་ཡོད། འདི་ཞུ་དགོས་རྒྱུ་མཚན་འདི་ད་ལྟ་མ་འོངས་པ་ནང་ལོགས་ལ་ད་སྤྱི་འཐུས་རྣམ་པ་ཚོ། སྤྱི་འཐུས་ད་ལྟའི་སྤྱི་འཐུས་གྲོས་ཚོགས་སྐབས་16པ་གི་འདི་བརྒྱུད་རིམ་འདི་ནང་ལ་ངས་ཀྱི་མཇུག་སྡོམ་ཅིག་བྱ་ཡོང་དུས་ཙམ་པ་འདིའི་སྒང་ལོགས་ལ་དགོངས་པ་བཞེས་མཁན་སུ་གཅིག་མི་འདུག་ཨ། ད་ཡང་ལས་ཀ་ཚར་ཚར་ནས་ཀོ་རོར་16གི་འདི་ནོ་ཊིས་འདི་ང་ལ་སླེབས་སོང་བྱས་ནས་ད་ལྟ་སྤྱི་འཐུས་སྐབས་16པ་ནང་ལོགས་ལ་སྲིད་སྐྱོང་མཆོག་གིས་གསུངས་པ་རེད་བ། ད་འདི་སྒང་ལ་མ་འོངས་པ་འདི་འདྲའི་བྱུང་གི་ཡོད་མེད་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། བྱུང་བས་ཤེས་ཀྱི་རེད། བྱུང་མ་ཤེས་ཀྱི་རེད་བ། ཡིན་ན་བྱུང་བ་ཡིན་ན་འདི་གི་འགན་འདི་སུས་འཁྱེར་གྱི་རེད། ད་འདི་ཡང་ལ་ཡིན་འདུག་ང་ཚོ་གི་ཐད་ཀར་སྤེན་པ་ཚེ་རིང་གིས་འཁྱེར་དགོས་རེད་ཞུ་ཐུབ་ཡ་ཡོད་མ་རེད། འདི་ངས་ཀྱི་ཐམས་ཅད་ལ། སོ་སོ་གི་བསམ་ཚུལ་རེད། སྐར་མ་གཅིག་དང་། སྤེན་པ་ཚེ་རིང་ཡིན་པ་རེད་བ། མ་རེད། མ་རེད་མ་རེད། ད་ན་དར་དོན་ཡིན་མ་རེད། གཏམ་བཤད་ལ་ཡིན་རོགས། འདི་རེད་དོ། ད་འདི་ནང་ལོགས་ལ་མ་རེད། ང་ཚོ་གི་འདི་བགྲོ་གླེང་ནང་ལོགས་ལ་ནི་བགྲོ་གླེང་གི་ངོ་བོ་འདྲ་བོ་ཞིག་འགྲོ་གི་མི་འདུག་དང་པོ་ཨ་ལས་རྣམ་པ་ཚོ་ འདི་ཡང་འགྲོ་གི་ཡོད་རེད། ཁྱེད་རང་གསུངས་པ། ཨ་ནི་ཁྱེད་རང་གསུངས་དང་གསུངས་ཅི་བྱ་དགོས་འདི། མ་རེད། གཏམ་བཤད་ལ་ཡིན་རོགས། སྤྱི་ཡོངས་ཀྱི་དྲི་བ་འདྲ་བོ་ཞིག་བཏང་ནས་བཞག་སོང་བ། མ་རེད་ད། མ་རེད་ད། གཏམ་བཤད་ལ་དྲི་བ་བཏང་ནས་བཞག་སོང་། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་དང་ཨ་ནུ་ཐང་གིས་ལམ་སང་སྤེན་པ་ཚེ་རིང་ལ་ལབ་དུས་ཙམ་པ་ལ་གཏམ་བཤད་ལགས་ཀྱིས་འདི་མ་གསུངས་ལབ་བསྡད་ཀྱི་འདུག་བ། ད་ངས་དེ་ལ་ངས་འགྲེལ་བཤད་ཐུང་ཐུང་ཞིག་རྒྱག་དགོས་རེད་བ། སྤེན་པ་ཚེ་རིང་ད་ལྟ་ནོར་རེ་གཅིག་པུ་མ་རེད་ད། བདམས་ཐོན་སྲིད་སྐྱོང་གིས་ག་རེ་ཟེར་ན་སྔོན་མ་ཨ་རིའི་དོན་གཅོད་ཁང་ལ་ ཁོས་གི་དངུལ་ཉར་སྟངས་མ་འགྲིག་ནས་སྐྱག་པ་ཤོར་ཤོར་ཅིག་བཟོས་ཚར་ད། ད་ལྟ་དེ་གཉིས་པ་རེད། ལམ་ཁ་གཉིས་པ། ད་ལྟ་དེ་མེ་ཌམ་ཐབས་ལམ་གྱིས་ལབ་པ་ནང་བཞིན་རེད། ད་ལྟ་རྟ་སྒང་ལ་ཞོན་འགྲོ་དེ་སྔོན་མ་ལྟད་མོ་ལྟ་བསྡད་ཡོད་ལབ་ཡོད་ད། ད་རྟ་སྒང་ལ་ཞོན་དུས་ཁག་པོ་འདུག་ལབ་ཡོད་ད། འོ་འདི་ནང་བཞིན་རེད་རེད་བ། ད་ལྟ་བདམས་ཐོན་སྲིད་སྐྱོང་ལ་དཀའ་ངལ་འཕྲད། དངུལ་སྒང་ལ་དཀའ་ངལ་འཕྲད་དེ་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་ཐེངས་མ་གཉིས་པ་ཆགས་དགོས་པ་རེད་རེད་བ། དེ་ཡིན་དུས་ག་ནས་གཏམ་ཚེ་ལགས་ཀྱིས་འདི་གི་འགན་སུས་འཁྱེར་དགོས་རེད་ལབ་ཀྱི་འདུག་རེད་བ། འདི་སྒང་ལ་ངས་འཇོག་དང་སྦྲགས་ནས་སྐད་ཆ་ཅིག་བཤད་པ་ཡིན་ན། ད་ལྟ་ང་རང་ཚོ་གི་དྲ་རྒྱ་ནང་ལོགས་ལ་སྙན་ངག་རྩོམ་བསྡད་མཁན་སྤྲོ་ཚེ་ལགས་ཀྱིས་ག་རེ་གསུངས་ཤག་ལབ་ན། ད་མི་མང་ཚང་མ་ཞལ་འདེབས་རྒྱག་ཆོག་ཆོག་བྱས་ནས་བསྡད་ཨ་ཟེར་བ། བདམས་ཐོན་སྲིད་སྐྱོང་གི་ཨིན་ཀམ་ཊེག་སི་སྒང་ལ་པེ་ཤག་འདི་ག་ཅིག་དགོས་ཡོད་ལབ་ཀྱི་འདུག་མི་མང་དེ་ཚོ་ཞལ་འདེབས་རྒྱག་ཡ་དགའ་བོ་ཡོད་བ་ལབ་ཤག་ད་མི་མང་ཚང་མ་འགྲམ་ནས་རྒྱུག་ནའི་འགྲིག་གོ་རེད། འོ་འདི་གཏམ་ཚེ་ལགས་འཇོག་དང་སྦྲགས་ནས་ཡིན་ད། དྲང་མོ་བཤད་ན་ད་སྐར་མ་གཅིག་ཞུ་ཨ། ད་ང་ལག་པ་ཐང་པོ་རེད་ད། ཐེངས་མ་གཅིག་ང་མཇུག་སྡོམ་རྒྱབ་བཅུག་ཨ། ཏེ་ཤོ་ང་གཅིག་ལབ་ཆོག་ཁ་ཅིག་ཡིན། མ་རེད། ང་རྒྱུ་ནོར་ཞིབ་བཤེར་བྱེད་ཀྱི་འདུག་ཨ། ད་ཁོ་ནི་དེ་དུས་ནས་སྐད་ཆ་དྲང་པོ་མ་བཤད་ནས་སྦས་ནས་བཞག་ད། ཨ་ནི་ང་དགོངས་པ་ཞུ་གི་ཡིན། ཨ་ནི་ད་རྣམ་པ་ཚོ་ཨ་ནི་ག་རེ་དགོངས་པ་མ་ཞུ་ཟེར་རོགས། ང་ཚོ་བགྲོ་གླེང་ ང་ཚར་མེད་ཨ་ད། ཁྱེད་རང་དགོངས་ང་ཚར་སོང་ན་ཁྱེད་རང་ཚོ་གི་དགག་པ་རྒྱབ་དང་ང་དེ་ལ་ལན་རྒྱག་གོ། མ་རེད། ཁྱེད་རང་སྐད་ཆ་སྐར་མ་5་བཤད་ཀྱི་འདུག་རྫོགས་ཡ་མི་འདུག་ཁྱེད་རང་ སྐར་མ་5་ཅིག་ཏུ་ག་བ་ཆགས་སོང་ད། ང་སྐད་ཆ་བཤད་པ་ད། ད་ཁྱེད་རང་གིས་དེ་འདྲས་མ་ལབ་མ་ལབ་ལབ་ཀྱི་འདུག་ཨ། འོན་ཏེ། ཕོན་ཊི་ལབ་ནས་འདི་རེད་ལབ་ཀྱི་ཡོད་རེད་བ། དེ་ནས་མ་རེད་ཟེར་ནས་ཁྱེད་རང་རིག་གཞུང་འདི་འདྲ་ཡོད་རེད་བ། ཁྱེད་རང་སུ་ལ་ཡ་ལ་སྤྲད་ཀྱི་སུ་ག་ལ་རྩིས་རྒྱག་གི་ཡིན་པས། ང་ལ་སྐད་ཆ་ཞིག་སྐད་མི་འདུག་ང་འགྲོ་གི་ཡིན་ད་ཡག་པོ་མི་འདུག་བྱས་ཙང་ང་ཨ་ལས་དང་པོ་ཁྱེད་རང་ཚོ་གི་ཚང་མ་ཡོད་རེད་སོང་དང་། ཁྱེད་རང་ཚོ་གསུམ་ཀ་གི་བཀའ་མོལ་གནང་ཚུལ་བརྒྱུད་རིམ་འདི་ན་ང་ཁ་གཅིག་ག་གྲགས་མེད་ད། གཙོ་བོ་བསྡད་དེ། ཁྱེད་རང་ཚོ་གསུངས་ཚར་བའི་རྗེས་ལ་ངས་སྐད་ཆ་བཤད་ཀྱི་འདུག་ཨ། རྣམ་པ་ཚོ་གིས་ང་ལ་ཡ་གོ་སྐབས་ཅིག་སྤྲད། ཨ་ནི་ངས་བཤད་ཚར་བའི་རྗེས་ལ་རྣམ་པ་ཚོ་གིས་ག་རེ་དགག་པ་རྒྱག་ཡ་ན་རྒྱབ་ཤོག་ཡ་ཡ། ད་ལྟ་འགན་སུས་འཁྱེར་གྱི་རེད་ཟེར་དུས་ཙམ་པ། རྣམ་པ་ཚོ་གིས་ཨ་ད་ངག་དབང་མཁྱེན་རབ་ལགས་ཀྱིས་གསུངས་གནང་སོང་རེད་བ། ཨ་ད་དཔེ་འདྲ་བོ་ཞིག་བཞག་རྗེས་ཨ་རི་ནང་ལོགས་གཅིག་བྱུང་རེད། ད་ངའི་གི་བསམ་བློ་ནང་ལོགས་ལ། ད་ལྟ་བདམས་ཐོན་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གི་བྱེད་ཕྱོགས་དང་ལས་ཀ་ལས་ཕྱོགས་འགྲིག་གི་མེད་པ་འདི་ཚང་མ་ལོག་གི་མཁྱེན་གི་མཁྱེན་གི་ལ་མིག་བཙུམ་ནས་འོས་བླུགས་བསྡད་མཁན་ཚོ་གི། དེའི་སྐབས་ནང་ལོགས་ལ་སྤེན་པ་ཚེ་རིང་གིས་འཇོན་གི་རེད་བྱས་བྱས་གསལ་བསྒྲགས་བྱས་ནས་འགྲོ་བསྡད་མཁན་གྱི་གང་ཟག་ཚོ་གི་འགན་འཁྱེར་གི་རེད་དང་འཁྱེར་གི་མ་རེད། ངས་ཀྱི་དྲི་བ་འདི། སྤེན་པ་ཚེ་རིང་གིས་འཇོན་གི་ཡོད་དམ་མེད། སྤེན་པ་ཚེ་རིང་གིས་སྤྲད་དགོས་རེད་ཟེར་ངས་ལབ་ཐུབ་ཀྱི་མེད་ཟེར་ལབ་དགོས་ཡ་དེ་སྤེན་པ་ཚེ་རིང་སྐད་ངན་མིག་བཙུམ་ནས་འོས་བླུག་མཁན་ཚོ་གི་སྐད་སྐྱོར་རེད་མ་གཏོགས་སྤེན་པ་ཚེ་རིང་ཁོ་རང་གཅིག་པོ་ལས་རྒྱུ་མ་རེད་བ། དེ་རྒྱུ་མཚན་རེད། ད་ཁོང་ཚོས་སྤྲད་དགོས་གོ་ནག་པོའི་རིགས་སུ་གྱུར་བ་དེ་རེད། འདི་ཁོ་རའི་གཏམ་བཤད་ལགས་ཀྱི་དེ་ལ་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། མང་ཚོགས་ཀྱི་ངོས་ནས་མིག་བཙུམ་ནས་བླུག་ཡས་དེ་ནོར་ཡོད་རེད། ད་མང་ཚོགས་སྤྲད་དགོས་རེད་ལབ་ཡས་དེ་ད་བདེན་པ་རེད་ད། ད་ངས་ད་ མང་ཚོགས་ཚང་མ་མ་རེད་ད། སྤེན་པ་ཚེ་རིང་ཡར་སྐྱེལ་མཁན་དེ་ཚོ་རོ། མང་ཚོགས་ནང་ན་མི་ཚང་མ་བདེན་པ་ལ་དགའ་མཁན་དྲང་བདེན་ལ་དགའ་མཁན་ལས་ཀ་ཡག་པོ་བྱེད་མཁན་དེ་ཚོ་གིས་ཁོའི་ནོར་འཁྲུལ་ཤོར་སྐྱོར་ལ་པེ་ཤག་ཧ་ཅང་སྤྲད་འོང་། མིག་བཙུམ་ནས་མིག་བཙུམ་ནས་སྤྲད་དགོས་གོ། མིག་བཙུམ་ནས་འོས་བླུག་མཁན་དེ་ཚོ་ལ་གོ་ད། འོ་དེ་ཚོ་གིས་སྤྲད་དགོས་གོ། ཨོ་དེ་རེད་དེ་རེད། ད་རྡོག་རྡོག་དེ་ རེད། ལགས་སོ་དེ་དངོས་གནས་དོན་དག་ཡག་པོ་འདུག་ད་ཐམས་ཅད་ལ། རེད། ལགས་སོ་ལ་གཏམ་ཚིག་སྐད་ཆ་བཤད་སོང་། ངའི་བསམ་བློ་ནི་སྤེན་པ་ཚེ་རིང་ལ་ནག་ཉེས་ཡོད་མ་རེད། ཚང་མ་ལ་ནག་ཉེས་ཡོད་རེད་ཟེར་བསམ་སོང་། རེད་རེད་ད། སྤེན་པ་ཚེ་རིང་དང་ཁོ་རང་གི་དར་ནག་རྒྱུག་ཁྱི་དེ་ཚོ་ཚང་མས་ཀྱི་སྤྲད་དགོས་གོ། ད་དམིགས་བསལ་གྱི་དེ་རེད། ད་ལྟ་ནས་གྲོས་ཆོད་བཞག་ཡ་རེད། སྤྱི་འཐུས་རྣམ་པ་ཚོ་གིས་མ་འོངས་པ་ལ་འདི་འདྲས་ཆགས་ན་པེ་ཤག་བསྡུ་ག་འགྲོ་གི་ཡིན། མིག་བཙུམ་ནས་བླུག་མཁན་དེ་ཚོ་རྩ་ལ་གྲོས་ཆོད་བཞག་ཡ་རེད་ད། རེད། ད་འདི་དང་ཆབས་ཅིག་ལ་གཟིགས་མཁན་རྣམ་པ་བདེན་པ་རྒྱལ་ལོ་གསུང་མཁན་གྱི་དྲང་བདེན་ལ་དགའ་མཁན་གྱི་ལས་ཀ་བྱེད་མཁན་རྣམ་པ་ཁྱེད་རང་ཚོ་སོ་སོའི་གི་ཕ་གི་ནས་པེ་ཤག་5་བཅས་མ་འཕྲོ་བ་བྱེད་ཡ། ཁྱེད་རང་ཚོ་གི་སྐྱོན་སྐྱོན་མ་རེད་རོ། 10་ཙམ་ཞིག་གི་ཆ་ཤས་ཐོག་བཀའ་འདྲི་མུ་མཐུད་ཞུས་ཀྱང་བཀའ་བློན། ད་ལྟ་ངས་འདི་བསྟན་དགོས་བསམ་སོང་། ད་ལྟ་འདི་དྲང་མོ་ཞུ་བ་ཡིན་ན་མང་གཙོ་གི་ནང་ལོགས་ནས་ཀྱི་ལྷ་དང་ལུང་བསྟན་པ་ཟེར་ལྷ་དེ་ཚོ་ཡོང་དེ་ཡོང་དེ་ཀྱི་བེད་སྤྱོད་བཏང་ནས་ཡོང་རྒྱུ་དེ་རྩ་བ་ཡིན་ནི་ཀྱི་ཡག་པོ་མ་རེད། ད་དེ་རྩ་བ་ཡིན་ནི་ཀྱི་འགྲིག་གི་ཡོད་མ་རེད། མང་གཙོ་གི་སྒྲིག་གཞི་དང་འགལ་དེ་ཡོད་རེད། དབྱིན་ཇི་དང་ནི་སྐད་ཆ་བཤད་པ་ཡིན་ན་ཐེ་ཨོ་ཁི་རི་སི་ཟེར་གྱི་ཡོད་རེད་བ། རྒྱ་མི་ངོ་མ་ང་ཚོ་འདི་ཅེག་རི་པབ་ལིག་ནི་ཀྱི་རྒྱ་ནག་གཞུང་ཚབ་པ་དེ་ཚོས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན་ཅེག་ལ། བོད་པ་དེ་ཚོ་མང་གཙོ་ལམ་ལུགས་ལ་འགྲོ་གི་ཡོད་མ་རེད་ད། ད་ལྟ་གི་བོད་པ་ཟེར་ཡ་དེ་ཐེ་ཨོ་ཁི་རི་སི། ད་ལྟ་ལྷ་དབང་རིང་ལུགས་ཀྱི་ལྟ་གྲུབ་སྒང་ལ་འགྲོ་གི་ཡོད་རེད། ཁོ་རང་ཚོས་ཐག་ག་རེ་བཅད་པ་ཡིན་ནའང་དཔེ་དེ་མིའི་ཀླད་པ་བེད་སྤྱོད་བཏང་ནས་ཀྱི་ཐག་བཅད་ཀྱི་ཡོད་མ་རེད། ལྷ་ལ་ལུང་བསྟན་ནས་ཐག་བཅད་ཀྱི་ཡོད་རེད། ཉི་མ་གི་སྤྱི་ཚོགས་ངན་པ་གི་འགྲོ་སྟངས་རེད། མང་གཙོ་དང་དེང་རབས་ལམ་ལ་རྩ་བ་ནས་འགྲོ་གི་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་ད་ལྟ་དེ་དར་ནག་ཚོགས་པ་ཡིན་ན་འདྲ་བོ་འདུག་སྤེན་པ་ཚེ་རིང་ཡིན་ན་འདྲ་བོ་འདུག་སུ་ཡིན་ན་ཧ་གོ་མེད། ད་ལྟ་དེ་ནན་ཆུང་གི་བཀའ་བློན་དེ་ཚོ་ཡོང་དུ་ཡོང་དུ་བེད་སྤྱོད་བཏང་ནས་ད་ལྟ་དེ་ཡོང་གི་འདུག་ཨ་ནི་ཨ་མོ་ཡག་པོ་རྩ་བ་ཉིད་ནས་མ་རེད། སྐར་མ་གཅིག་ ད་ལྟ་འདི་གནས་ཆུང་གི་བཀའ་ལུང་ཕེབས་ཡག་གི་ཡིག་འདི་རེད། གནས་ཆུང་བཀའ་ལུང་དེ་འདྲ་ཅིག་འདུག་ཨ་འདི། ལའོ་བསོད་ནམས་ལགས་འདི། ང་ཀོ་ཅི་ད་འདི་དངོས་གནས་རེད་རྫུན་མ་རེད། འདི་མེད་བྱས་ཙང་ང་ཚོ་གི་འདི། དེ་འདྲ་ཅིག་འགྲོ་གི་འདུག་ཁོ་ཚོ་རེད་ཟེར་ནས། དེ་ནག་པོའི་རིགས་སུ་གྱུར་བ་ད་གང་ཅི་ཡིན་གྱི་སྤྱི་འཐུས་གྲོས་ཚོགས་ཚགས་ཚུད་འགྲོ་བསྡད་པ་དེ་རླུང་ཡིན་གྱི། ཚ་པོ་ས་ནི། གནས་ཆུང་གི་དེ་འདྲ་གི་ཐག་གཅོད་ཅིག་བྱས་ནས་གི་འགྲོ་བ་ཡིན་ན་དེ་ནི་གྲོས་ཚོགས་ཁོ་རང་དགོས་ཡ་མི་འདུག་གྲོས་ཚོགས་ཐག་ག་རེ་བྱེད་དགོས་རེད། གནས་ཆུང་ལ་རེ་བ་ཞུས་ནས་ག་རེ་རེད་ག་རེ་ཟེར་ནས་ཚང་མ་མར་ཕབ་ནས་ལུང་བསྟན་ནས་འགྲོ་ན་འགྲིག་འདུག་བ། ཡིན་ནའང་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཡོད་ཀྱི་ཡོད། གྲོས་ཚོགས་ཐོག་ནས་ཁོ་མི་དང་མིའི་བསམ་བློ་བསྡུར་ནས་དཔྱད་པ་བཏང་ནས་བགྲོ་གླེང་བྱས་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་པ། གནས་ཆུང་ལ་སྐད་ཆ་དྲི་མཁན་སུ་རེད། གཏེར་དཔོན་དེ་སུ་རེད། ང་མགོ་ཚོས་མི་འདུག་སུས་སྐད་ཆ་དྲིས་འགྲོ་གོ། དྲི་མཁན་དེ་ཚོ་མཚམས་མཚམས་སྤེན་པ་ཚེ་རིང་ཁོ་རང་དྲི་གི་འདུག་ཡིན་པ་ཡིན་ནའང་ཡ་མཚན་ཆི་ཆི་ཀླ་ཀློ་གཅིག་གིས་གནས་ཆུང་ལ་བེད་སྤྱོད་ལོག་པ་བཏང་གོ་རེད། ཨ་ན་ཚོ་ར་ལ། ཨོ་དེ་ཚོ་རྩ་བ་ནས་ཡག་པོ་མ་རེད། དེ་འདྲ་ཞིག་པ་ཡིན་ན་ལྷ་དང་བླ་མ། བླ་མ་མ་རེད་དགོངས་དག་ལྷ་དང་ད་ལྟ་དེ་ཚོ་མཚན་མཐོང་མ་ཆགས་ཡ་རེད། དངོས་གནས་དྲང་གནས་དང་ཆབ་སྲིད་ནག་པོ་འཁྲབ་ཤེས་ཤིག་ནི་དེ་ཚོ་རྩ་བ་ཡིན་ཡག་པོ་རྩ་བ་ཡིན་གི་མ་རེད་དུ་ཞུ་ཡ་ཡིན། དེ་ནས་ད་ང་ཚོ་ད་འདི་ག་ལ་འདི་ག་ལ་རེད་བ། ད་ལྟ་གནས་ཆུང་གི་བཀའ་ལུང་དུ་ངེད་ཀྱིས་ནི་འདི་གནད་འགག་ཞེ་པོ་གས་མཐོང་མ་སོང་། ག་བྱས་ནས་ལབ་ན་རེད་བ། རེད་རེད། ད་ང་རང་ཚོ་མི་དཀྱུས་མ་འདྲ་བོ་ཅིག་ཡིན་པ་ཡིན་ན་ང་འདྲ་བོ་ཅིག་ལ་སྐད་ཆ་དྲིས་ན་རེད། ཨ་ནུ་དང་བསོད་ནམས་ལགས་ལ་སྐད་ཆ་དྲིས་ན། གཏམ་ཚེ་ལགས་ལ་སྐད་ཆ་དྲིས་ན་རེད། ཚེ་བརྟན་ཆོས་སྒྲོན་ལ་སྐད་ཆ་དྲིས་ན་རེད། ང་རང་ཚོ་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད་བ། ལབ་ན་ཚང་མ་ཚོགས་ཐུབ་ཡོད་མ་རེད་ལབ་ཀྱི་རེད་བ། ད་འདི་འགལ་རྐྱེན་འདི། འདི་ད་ང་ཚོ་ཚོགས་མ་ཐུབ་ནས་རྙོག་དྲ་འདྲ་བོ་བྱུང་ཁུངས་ཀྱི་ལྟེ་གནས་འདྲ་བོ་འདི་ད་གྲོས་ཚོགས་ཆགས་བསྡད་ཡོད་རེད་བ། ད་དྲང་པོ་བཤད་ན་རེད་བ། གྲོས་ཚོགས་ནང་ལ་ཆགས་བསྡད་ཡོད་རེད། རེད་རེད་རེད། འདི་ཡིན་དུས་ཀ་ནས་འདི་འགན་འདི་ང་རང་ཚོ་གི་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུངས་པ་ནང་བཞིན་རེད། མི་མང་གིས་འདི་སྤྱི་འཐུས་བསྐོས་ཡོད་རེད། ད་སྤྱི་འཐུས་རྣམ་པ་ཚོ་གི་འགན་འཁྱེར་བྱས་གྲོས་ཚོགས་ཚགས་ཚུད་པ་ཡག་པོ་བཟོ་ཡ་རེད། ཨ་ནི་གྲོས་གཞི་གྲོས་འཆར་ག་རེ་བཏོན་པ་ཡིན་ན་ཡང་ཁྲིམས་མཐུན་ཡག་པོ་ཡོང་ཡ་གི་ཆེད་དུ་འབད་བརྩོན་བྱེད་ཡ་དེ་སྤྱི་འཐུས་རྣམ་པ་ཚོ་གི་འགན་རེད། སྤྱི་འཐུས་ཚང་མ་ལ་འགན་ཡོད་རེད། ད་འདི་གལ་སྲིད་ཡག་པོ་མ་བྱུང་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གི་རེད་ཟེར་ན་ཕམ་གི་རེད། རེད་བ། ཁོ་རང་གི་འདིའི་ནང་ལོགས་ལ་ནང་དོན་འདི་རེད། ད་དེ་ལ་ཧང་སང་ཡ་གང་ཡང་ཡོད་མ་རེད། དར་ནག་ཚོགས་པ་གི་ག་ཚོད་མོ་ག་ཚོད་རེད་བ། འགྲེལ་བཤད་བརྒྱབ་པ་ཡིན་ན་ནང་དོན་འདི་ལ་ལྷག་ཡོད་མ་རེད། རེད་བ། རེད། ད་ལྟ་ཡིག་ཆ་དེར་ད་འདི་ག་ན་འགྲིག་གོ་རེད། རེད། ད་ལྟ་གི་ཡིག་ཆ་དེ་འདིའི་ནང་ལོགས་ལ་བཀའ་བློན་གནས་ཆུང་གིས་བསྐོས་ཡོད་རེད། སྤྱི་འཐུས་གནས་ཆུང་བསྐོས་ཡིན་ལབ་ན་ད་མི་མང་ནང་ལ་དགག་པ་བརྒྱབ་ན་འགྲིག་གོ་རེད། ད་ལྟ་འདི་ལ་ང་ཚོས་དགག་པ་རྒྱག་དགོས་ཡ་ཡོད་མ་རེད། དར་ནག་ཚོགས་པ་ཁོ་རང་ཚོ་ག་ཚོད་བེད་སྤྱོད་བྱེད་ན་བྱེད་བཅུག་རེད་བ། གལ་གལ་ཡོད་མ་རེད། འདིའི་ནང་ལོགས་ལ། རེད་རེད། བདེན་པ་རེད། ང་འོ་ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། སྤྱིར་བཏང་བ་ད་ལྟ་དེ་ཡི་གེ་དེའི་ནང་ལ་རྩ་བ་ཡིན་གི་དགག་པ་རྒྱག་དགོས་ཡ་མི་འདུག་དངོས་གནས་དྲང་གནས་མི་འདུག་ཡིན་པ་ཡིན་ནའང་ངས་སྐད་ཆ་བཤད་ཡ་དེ་སྤྱིར་བཏང་བ་དེ་ཁོ་རང་ཚོས་གནས་ཆུང་དང་དེ་ཚོ་འདྲ་མི་འདྲ་བེད་སྤྱོད་བཏང་པ་དེ་སྤྱིར་བཏང་མང་གཙོ་གི་འགྲོ་སྟངས་དང་འགྲིག་གི་ཡོད་མ་རེད་ཟེར་ནས་ཞུ་གི་ཡོད། དེ་ནས་ད་ད་ལྟ་དབུ་མའི་ལམ་གྱི་སྐོར་ལ་འདི་འདྲ་ཅིག་འདུག་རེད་བ། ད་ལྟ་བར་དུ་ང་ཚོ་ད་འདི་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་ཁག་ནང་ལ་ད་འདི་ནང་ནས་དམིགས་བསལ་གྱི་ང་ཚོ་འཛིན་གྲྭ་11་དེ་ཚོ་ལ་ཡ་འཛིན་གྲྭ་11་བྱེད་དུས་འཛིན་གྲྭ་10་པ་ཕྲུ་གུ་དེ་ཚོ་ལ་ཡང་ཡིག་ཚད་གནད་འགག་ཆེན་པོ་དང་དེ་ནང་བཞིན་འཛིན་གྲྭ་12་དང་10་པ་ལ་ཁྱད་དེ་དུས་སྒང་ལ་11་དེ་ཏིས་ཅིག་ད་གུ་ཡངས་ང་འདྲ་བོ་ཅིག་བརྩིས་ནས་ད་ཁོང་ཚོ་ལ་ད་ལྟ་བར་དུ་ཨ་ནི་ཅིག་སློབ་གྲྭ་གི་སློབ་དགེ་དང་དེ་ནང་བཞིན་འཛིན་སྐྱོང་དང་ཨ་ནི་བཀའ་བསྡུར་གནང་པའི་ཐོག་ནས་དབུ་མའི་ལམ་གྱི་ཟབ་སྦྱོང་དང་གོ་རྟོགས་ད་དེ་འདྲ་ཅིག་ལས་རིམ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཡིན་ན་ད་ལན་གྱི་ད་ལན་ད་ལྟ་ང་ཚོ་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་ང་ཚོ་གི་འདི་ད་ཅིག་མཐོ་སློབ་ཀྱི་བོད་པའི་སློབ་ཕྲུག་དེ་ཚོ་ལ་སྤྲད་ཡས་ཀྱི་ང་ཚོ་གི་ད་འཆར་གཞི་ནང་ལ་གང་དེ་འདྲ་བསྒྲིགས་བསྡད་ཡོད། ད་འདི། ཨོ་ད་ག་ནང་འདི་རེད། ད་ལྟ་འདི་དབུ་མའི་ལམ་གྱི་གོ་རྟོགས་དེ་སློབ་གྲྭ་དེ་ཚོ་ནང་ལ་སྤེལ་གྱི་ཡོད་ཟེར་གྱི་འདུག་ད་ལྟ་དཔེར་ན་རྩ་བ་ནས་གི་དགག་པ་མེད་ད། ཡིན་པ་ཡིན་ནའང་ད་ནང་གི་དབུ་མའི་ལམ་སྤེལ་བ་ཡིན་ན་དགག་པ་ཡོད། གང་ཡིན་ཟེར་བ་ཡིན་ན་ད་ནང་གི་དབུ་མའི་ལམ་དེ་དངོས་གནས་དྲང་གནས་གི་རྒྱ་ནག་གི་ཀླད་པ་ཡོད་ད། རྒྱ་ནག་གི་ཚབ་བྱས་ནས་གི་དངོས་གནས་དྲང་གནས་གི་དབུ་མའི་ལམ་གི་སྡོམ་པ་གི་པགས་པ་དེ་དྲང་གནས་གི་ལས་འགུལ་སྤེལ་གྱི་ཡོད་རེད། དེ་ལ་མཐའ་གཅིག་ཏུ་དགག་པ་ཡོད། ཡིན་པ་ཡིན་ནའང་དབུ་མའི་ལམ་གི་གོ་རྟོགས་སྤེལ་བ་དང་མཉམ་པོ་གི་རང་བཙན་ཡིན་ན་འདྲ་གི་འདུག་དེ་ཚོ་ཡིན་གཅིག་མིན་གཉིས་གི་གོ་སྐབས་འདྲ་མཉམ་གི་ད་ལྟ་སློབ་གྲྭ་དེ་ཚོ་ནང་ལ་སྤེལ་གཅིག་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། ང་རང་དེ་འདྲ་བསམ་གི་ཡོད། དེ་སྒང་ལ་ད་དགོངས་ཚུལ་ག་འདྲ་ཡོད། དཔེར་ན་ཚེ་བརྟན་ཆོས་སྒྲོན་ལགས་ཡིན་པ་ན། ཨོ་ད་རིང་ང་དེ་དཔེ་ཞེ་པོ་བྱས་ནས་དཔེ་སྐར་མ་རེ་རེ་བྱས་ནས་ངས་དེ་ལྟ་ཡི་ར་སྤྱི་འཐུས་གྲོས་ཚོགས་དེ། ཨ་ནི། དབུ་མའི་ལམ་གྱི་སྐད་ཆ་ད་ལྟ་འདི་དྲ་སྒམ་སྟོན་རྒྱུ་ཅིག་དང་། འདི་ཁོ་རང་ཚོ་སློབ་གྲྭ་ཁག་ལ་ཅིག་ཞུ་ཅིག་བྱེད་ཀྱི་ཡིན་ལབ་སོང་བ། འདི་ཙམ་མིན་པ་མཐོ་རིམ་སློབ་གྲྭར་བྱེད་ཀྱི་ཡིན་ལབ་སོང་བ། ཡིན་ན་ཡང་རྡོ་རྗེ་ཚེ་བརྟན་ལགས་དང་ཨ་ནི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གི་དྲི་བ་དེ་སླེབས་དུས་རང་བཙན་གྱི་འཐབ་རྩོད་ཐོག་ལ་ལས་འགུལ་དེ་འདྲའི་སློབ་གྲྭ་ཁག་ལ་སྤེལ་ན་ག་འདྲས་འདུག་ལབ་དུས་ཙམ་པ་ལ་ཨ་ནི་ད་ལྟ་རྒྱ་ནག་གི་ སྐྱེ་དམན་ཅིག་འདུག་ཨ། དེ་གི་དེ་འདྲ་ལབ་སོང་ཨ། དེ་སློབ་གྲྭ་ངོ་རེ་ངོ་རེ་སོ་སོའི་གི་ཐག་བཅད་དགོས་ལབ་སོང་ཨ། ད་འདི་ལབ་དུས་ག་རེ་ལབ་དགོས་རེད། བསམ་བློ་ཡག་པོ་བཏང་དང་། དབུ་མའི་ལམ་མ་གཞི་སྤྱིར་བཏང་ནས་འདི་ཤེས་རིག་ལས་ཁུངས་བར་འགྲོ་དགོས་མ་རེད། སློབ་གྲྭ་ཁག་ཤེས་རིག་ལས་ཁུངས་བར་ལ་འགྲོ་དུས་འདིའི་ནང་ལོགས་ལ་ག་རེ་བྱུང་མ་བྱུང་ཚང་མ་ལོ་ལ། རེད། མང་ཆེ་ཤོས་འགྲོ་གི་ཡོད། ད་TCVཡིན་པ་ན། རེད། དེ་ཚོ་ཐག་གཅོད་བྱེད་མཁན་མང་ཆེ་སུ་རེད། ད་ནང་སྤེན་པ་ཚེ་རིང་དང་ཐར་ལམ་སྒྲོལ་མ་ལབ་མཁན་དེ་ཚོ་དྲན་རོགས་ཨ། དྲང་པོ་བཤད་པ་ཡིན་ན། རེད། འོ་འདི་ཡིན་དུས་ཙམ་པ་ལ། ཁོ་རང་ཚོ་གི་དབུ་མའི་ལམ་གྱི་ཐོག་ལ་གོ་རྟོགས་སྤེལ་ཡ་ཆེད་དུ་ག་ཚོད་འགྲོ་འགྲོ་སློབ་གྲྭ་ཁག་ལ། རང་བཙན་འཐབ་རྩོད་པ་ལབ་དུས་སློབ་གྲྭ་སྒེར་སྒེར་གྱི་འདི་བྱེད་ཀྱི་རེད་ལབ་ན་སྐྱག་རྫུན་འདི་རྫུན་མགོ་ཐོན་ས་ད་རེད། འདིའི་སྒང་ལ་གཉིས་པ་དེ་ལ་རེད་བ། སློབ་གྲྭ་ཁག་ལབ་དུས་ག་རེ་ཟ་ཧའི་སི་ཀུལ་ཚར་ཚར་བར་དུ་ད་ལོ་18་ཙམ་ཅིག་ར། ལོ་18་ཀྱི་མན་དེབ་འདི་སྤུ་གུ་རེད། སྤུ་གུ་ལབ་ཡ་འདི་གི་ཀླད་པ་ལ་རེད་བ། ཀླད་པ་འཕྲོ་བརླག་བཏང་ཡ་ཞིག་འདུག་འདི་དཔེ་འདུག་རྒྱ་མི་གུང་ཁྲན་ཏང་གིས་བྱེད་ཡ་དེ་རེད། ཆུང་ཆུང་སྒང་ནས་ཁྱེད་རང་རྒྱ་མི་རེད། ཁྱེད་རང་བོད་པ་མ་རེད། ཁྱེད་རང་རྒྱ་མི་རེད་ལབ་ནས་འདུག་བྱས་ནས་ཀླད་པ་འཕྲོ་བརླག་བཏང་ཡ་ཞིག་འདུག་འདི་ཡི་ང་དྲང་པོ་བཤད་ན་ང་ངོ་རྒོལ་ཡོད་ལབ་ཡིན་ང་འདི། ག་རེ་བྱས་ན་ན་ཁོ་ཚོའི་གི་མིང་གྲགས་སྐྱེ་བོ་ཅིག་ཁྱེར་ནས་དབུ་མའི་ལམ་ལ་ཅིག་ལས་ཀ་བྱེད། ཨམ་ཅོག་ལ་ཉན་ཡག་གི་ལས་སླ་བོ་འདྲ་བོ་ཅིག་ཡོད་རེད་བསམ་ནས། ཡིན་ནའི་ལས་ཀ་སྡུག་ཅག་རེད་ད། ཁྱེད་རང་རྒྱ་མི་གི་ཆ་ཤས་རེད། རྒྱ་མི་གུང་ཁྲན་ཏང་གི་ཨ་ནི་གཞུང་དེ་ལ་ངོས་ལེན་བྱེད་དགོས་ཀྱི་རེད། ཨ་ནི་བདེན་པ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། མ་ཝི་ལ་རྒྱབ་སྐྱོར་བྱེད་དགོས་ན་བོད་པའི་གི་མི་རིགས་གཅིག་ལ་རྒྱ་མི་གི་མི་རིགས་གཅིག་བཟོ་ཡ་གི་འབད་བརྩོན་བྱེད་ཡ་དེ་དམངས་གཙོའི་གི་གཞུང་གཅིག་ལ་བརྟེན་ནས་རྡ་རམ་ས་ལ་ལ་ཅིག་སི་ཏ་གི་ཏ་པི་ཏ་ལབ་ཡ་དེ་ཚོ་འདུག་སེ་བསྡད་ན་རྩ་བ་ཉིད་ནས་འགྲིག་མ་རེད། ད་རེས་མོ་དེ་ད་རེས་བུ་མོ་དེ་སྐྱེ་དམན་དེ་གི་སྐད་ཆ་བཤད་སྟངས་ལྟར་ན་མོ་རང་གི་རྐུབ་བཀྱག་དེ་ལ་ཟིན་མེད་ཀྱི་ད་དེ་གི་ཐོག་ནས་ད་སྐད་ཆ་ཁྱད་མཚར་དེ་ནས་བཤད་བསྡད་འདུག་ར། སྤེན་པ་ཚེ་རིང་གིས་ད་ལྟ་སྐྱེ་དམན་དེ་གདམ་རྒྱུ་དེ་རྒྱུ་མཚན་ཧ་གོ། ཁ་ཅན་མོ་ལ་བྷི་རེན་ཝ་ཤི་བྱས་ཚར་འདུག་ཨ། ད་རྒྱ་མོ་འདྲ་བོ་ཅིག་ཆགས་ཚར་འདུག་ཨ། ཀླད་པ་དེ་ད་རྒྱ་མོ་ཅིག་རྡ་རམ་ས་ལ་ལ་ད་ཆུག་གོ། ངས་ག་རེ་ལབ་ཡོད་ཟེར་ན་རོ་ཨ། དབུ་མའི་ལམ་ཁ་ལ་འཁྱེར་མཁན་དེ་ཚོ་ཁ་རི་ཁ་ཐུག་ལབ། རྒྱ་མི་མི་སེར་བྱེད་ཀྱི་ཡིན་ལབ། ཁྱོད་ཚོ་ལོག་རྒྱུགས་ལབ་ཡིན་རྒྱ་ནག་ལ། ཁྱེད་རང་ཚོ་དེ་ལ་རྒྱ་མི་གིས་ཡ་མ་བཏང་བ་ཡོད་མ་དྲང་པོ་བཤད་པ་ཡིན་ན། ཡིན་ན་ཡང་ང་ཚོས་ཀྱི་བོད་པའི་གི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོས་ཀྱི་སྤུ་གུ་དེ་ཚོ་འཕྲོ་བརླག་བཏང་ཡག་གི་འབད་བརྩོན་རྩ་བ་ཉིད་ནས་མ་བྱེད་ཡ། ད་འདོད་ཕྱི་དྲོ་གི་ཅིག་ག་རེ་བཀའ་བློན་ལ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་བསྟན་པ་ཡར་འཕེལ་ལགས་སྐུ་ངོ་མཁན་པོ་བསྟན་པ་ཡར་འཕེལ་ལགས་ཀྱིས་གསུངས་པ་བྱས་ན་མང་ཆེ་ཕེབས་རོགས་གནང་གསུངས་སོང་ཨ། ངས་བྱས་ན་ག་རེ་ལབ་དགོས་པས། བོད་འདི་རྒྱ་གི་ཆ་ཤས་རེད་ལབ་མཁན་གྱི་སྐྱེ་དམན་གཅིག་རེད་བ། འཛམ་བུ་གླིང་ག་བ་ག་ས་ལ་སྐྱིད་སྐྱིད་སྤང་ག་འགྲོ་ཡས་ཀྱི་གནམ་གྲུ་གཅིག་གིས་གཅིག་བཙལ་ན་བོད་གཞུང་གི་བང་མཛོད་ནས་བསྐོར་བ་ཙམ་གྱིས་ང་ཕངས་ཀྱི་འདུག་ཟེར་ལབ་ཡིན། བོད་ཀྱི་ཕྱི་ལ་འགྲོ་གི་ཡོད་ན་རང་བཙན་གྱི་སྐད་ཆ་བཤད་དགོས་མ་གཞི་རྒྱ་མི་མི་ཡིན་མདོག་མདོག་བྱས་ནས་འགྲོ་ན་ད་ད་ལྟ་དེ་རོགས་རམ་དེ་ཚོ་ཉུང་རུ་འགྲོ་གི་འདུག་ལབ་ཀྱི་རེད་བ། ཨ་ནི་ང་ཚོའི་གི་རི་པི་རི་ཛེན་ཊེ་ཊིབ་ཡིན་ལབ་ནས་རྒྱལ་ཁབ་མང་པོར་བཏང་ག་བྱས་དེ་ཚོའི་གི་ཧ་ལོ་ལ་ག་བྱས་ན་མ་གཞི་བོད་མི་རིགས་དེ་ཚོ་སྨྱོན་པ་རྩ་མ་ཚང་གི་འགྲོ་མཐོང་གོ། ཁ་ཅིག་ང་ཚོའི་གི་རྒྱལ་ཁབ་ཕྱི་ལ་རོགས་པ་སློང་ག་འགྲོ་མཁན་དེ་ཚོ་རྩ་མ་ཚང་གི་དེ་ཚོ་རྐྱང་རྐྱང་རེད་དོ། སྤྱིར་བཏང་Minus all the time ད་ནང་དེ་ཚོ་ལ་ཡོད་ད། ད་ནང་དེ་ཚོ་ཁོ་ཚོ་རེད། དེ་ཚོ་བྱེད་མཁན་ཚང་མ་ལོ། བྱས་ཙང་དབུ་མའི་ལམ་བོད་པའི་གི་སློབ་གྲྭ་སྤུ་གུ་དེ་ཚོ་འཕྲོ་བརླག་མ་བཏང་ཨ་ཟེར་ལབ་ཡིན་ངེད་ཀྱི། བོད་པའི་གི་སློབ་གྲྭ་སྤུ་གུ་དེ་ཚོ། དེ་ཚོ་ཚེ་ད་ཁྱོད་རང་ད་ལྟ་འདི་སྤྱིར་བཏང་སློབ་གྲྭ་ཁག་ནང་ལོགས་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བ་དང་མཉམ་པོ་གི་ཆབ་སྲིད་ཀྱི་གཞན་པ་གི་གོ་རྟོགས་སྤེལ་དགོས་རེད། འདྲ་མཚུངས་སྤེལ་དགོས་རེད། དེ་ནས་བགྲོ་གླེང་བྱ་དགོས་རེད་བ། དེ་ནས་སུས་སོ་སོ་ག་རེ་བདམས་པ་ཡིན་ན་དེ་སྤེལ་བ་རེད། དེ་ནས་ཞིབ་འཇུག་བྱས་ནས་བགྲོ་གླེང་བྱས་པ་ཡིན་ན་མི་ལ་བློ་སྐྱེད་རག་གི་རེད་བ། དེར་མ་ཟད་ལྟ་གྲུབ་གཅིག་རྐྱང་པ་སྤེལ་བ་ཡིན་ན་མིའི་བསམ་བློ་རྩ་བ་ཉིད་ཀྱི་ཡར་རྒྱས་འགྲོ་གི་མ་རེད། ཡར་རྒྱས་འགྲོ་བ་ལ་འགོག་རྐྱེན་ཡོད་རེད། ཕྱོགས་གཅིག་མ་གཏོགས་ཕྱོགས་གཅིག་མཐོང་གི་མ་རེད། ཡ་ཞེ་དྲག་ནང་བཞིན་དུ་ཆགས་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོའི་ནང་ནས་ལྟ་གྲུབ་ཀྱི་རང་དབང་ཡོད་རེད་བ། ལྟ་གྲུབ་ཀྱི་རང་དབང་དེ་ལོངས་སུ་སྤྱད་ནས་ཀྱི་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བ་དང་མཉམ་པོ་གི་རང་བཙན་དང་དེ་མ་ཡིན་པར་ཆབ་སྲིད་ཀྱི་ལྟ་བ་གཞན་པ་ཡོད་པ་ཡིན་ན་དེ་སྤེལ་བཅུག་པ་དེ་འདྲ་མཚུངས་ཀྱི་འདྲ་མཉམ་སྒོ་ནས་ཀྱི་སྤེལ་བཅུག་ཡ་གི་ཁོར་ཡུག་བསྐྲུན་ཡ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ནའང་ག་དུས་ཡིན་པ་ཡིན་ནའང་འདྲ་མཉམ་དང་དྲང་བདེན་ཟེར་གྱི་འདུག་བྱས་ཙང་འདྲ་མཉམ་གྱི་ཁོར་ཡུག་དེ་གཅིག་པ་གཅིག་རྐྱང་བསྐྲུན་དགོས་ཀྱི་འདུག་བརྒྱ་ཆ་100་རེད་ཤག་ང་ལྟ་བུ་བྱས་ན་བཙན་བྱོལ་བོད་གཞུང་ལ་གོ་རྒྱ་མི་གིས་ང་ཚོའི་གི་རྒྱལ་ཁབ་དེ་འཕྲོག་བཞག་རྒྱུ། ང་ཚོ་བོད་ཀྱི་ཕྱི་ལ་བསྡད་དེ་དགའ་དྲགས་ནས་བསྡད་དགོས་མ་རེད། རྒྱལ་ཁབ་ཀྱི་དམར་ཤོག་གཞུང་གིས་ཟ་ནས་ང་ཚོ་སོ་སོའི་གི་མི་དེ་སོ་སོའི་རྒྱལ་ཁབ་ལ་གཡོག་པོ་འདྲ་བོ་ཆགས་ནས་བསྡད། Second citizen འདྲ་བོ་ཆགས་ནས་བསྡད། རང་དབང་མེད་པ། རང་བཙན་ཅན་གྱི་རྒྱལ་ཁབ་ཅིག་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་མི་རིགས་གཉིས་པ་དེ་ཆགས་ནས་བསྡད་ཡོད། དེ་འདྲ་ཡིན་དུས་བོད་ཀྱི་ཕྱི་ལ་བསྡད་ནས་ལས་ཀ་ག་རེ་བྱེད་པ་ཡིན་ནའི་རང་བཙན་ཁ་ལ་འཁྱེར་གྱི་མེད་ན་ཟེར་དང་ནི་བོད་གཞུང་ནང་ལ་སུ་མང་པོ་སུ་བསྡད་ཀྱི་ཡོད་ནའི་གྲོགས་རིན་པོ་ལ་ཡིན་རོ། རང་བཙན་ཁ་ལ་མ་འཁྱེར་བའི་རང་བཙན་གྱི་ལས་འགུལ་མ་སྤེལ་བ་ཡིན་ན་ཟེར་རོ། ཁྱེད་རང་ཚོ་བོད་གཞུང་ནང་ལོགས་ལ་དགོས་ཡ་མི་འདུག་ལབ་དུས་ཁ་ཅིག་བཙན་བྱོལ་བོད་གཞུང་འདི་འདིའི་ནང་ལོགས་ལས་ཀ་བྱེད་མཁན་བོད་མི་ཡིན་པ་ཅིག་སེམས་པ་ཟུག་རྒྱག་རྒྱུ། བོད་མི་རིགས་ལ་ཤ་ཞེན་ཡོད་རྒྱུ། བོད་རྒྱལ་ཁབ་སླར་གསོ་བྱེད་སྙིང་བྲོ་མཁན་གྱི་མི་སྣ་དེ་འདྲའི་རྐུབ་བཀྱག་དེ་ཚོ་ལ་སྐོར་ར་ནང་བཞིན་ད་ག་ཕག་པ་གསོད་པ་ནང་བཞིན་གསོད་ཡ་གི་མི་དེ་འདྲའི་བཙན་བྱོལ་གྱི་གཞུང་གི་རྐུབ་བཀྱག་གལ་ཆེན་པོ་དེ་ནང་ལ་བསྡད་ན་འགྲིག་གི་མི་འདུག་ཁྱེད་ཚོ་རྒྱ་ནག་ལ་ལོག་རྒྱུགས་ལབ་ཡིན་ན། ད་ལྟ་རེད། འདི་སོང་རེད། རེད་རེད། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་ད་ལྟ་ངས་ག་རེ་བསམ་སོང་ལབ་ན་ད་གིན་ངེད་ཀྱི་སྙིང་དོན་དུ་ལབ་ཚར་ཡིན། ག་རེ་ཟེར་ན། མང་ཆེ་གིས་ད་དེ་རིང་སང་ཉིན་འདྲ་བོ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་དང་རང་བཙན་གྱི་གནས་བབ་འདིའི་སྒང་ལ་དཀྲུག་ཤིང་བསླང་ཡས་ཀྱི་ལྡེ་མིག་དང་མ་སོང་ན་གཅིག་འདི་བེད་སྤྱོད་བྱེད་ཀྱི་འདུག་བ། ད་འདིའི་སྒང་ལ་ང་རང་ཚོ་གི་ཕྱོགས་ཡོངས་ཀྱི་བསམ་བློ་ཡག་པོ་བཏང་དགོས་རེད་དྲན་གྱི་འདུག་རེད་བ། བཙན་བྱོལ་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ད་ལྟ་དབུ་མའི་ལམ་སྒང་ལ་ཕེབས་ཀྱི་ཡོད་པ་དེ་བཙན་བྱོལ་སྒྲིག་འཛུགས་ཁོ་རང་གི་འགྲོ་སྟངས་དེ་འདི་རེད། ཡིན་ན་ཡང་། འདི་གི་ཁ་ལ་འཁྱེར་ནས་དབུ་མའི་ལམ་གྱི་ལས་འགུལ་སྤེལ་མཁན་ཡིན་ལབ་ནས་ད་སྤྱི་སྤྱོད་སྒེར་བདག་བྱས་ནས་འགྲོ་བསྡད་མཁན་ད་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། ཨ་རིའི་སྡེ་བ་སླེབས་ཡོད་རེད། ཊོ་རོན་ཊོ་སྡེ་བ་ལ་སླེབས་ཡོད་རེད། ད་ཁོང་ཚོས་ཀྱི་ལས་འགུལ་སྤེལ་པེ་ཤག་བསགས་རེད་བ། ད་ཁོང་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཡིན་ལབ་ནས་སྲུང་བརྩི་ཞུ་ག་བྱེད་ཀྱི་ཡོད་རེད་བ། ད་སྔོན་མ་ཡོད་མ་རེད་ད། སྔོན་མ་སྲུང་བརྩི་ཞུ་མཁན་ཡོད་མ་རེད། ད་དེང་སང་རྐྱང་རྐྱང་བྱེད་ཀྱི་ཡོད་རེད། ད་ཁོང་ཚོ་གིས་རེད་བ། ཨ་ནི་རྒྱ་ནག་ལ་བསྟུན་མཁན་ཡིན་པའི་ཁུལ་འདྲ་བོ་བྱས་ནས་ཨ་ནི་དབུ་མའི་ལམ་གྱི་གཅིག་གཅིག་གཅིག་ལས་འགུལ་སྤེལ་གྱི་ཡོད། གཉིས་གཉིས་ལས་འགུལ་སྤེལ་གྱི་ཡོད་ལ་སྐྱག་རྫུན་རྐྱང་རྐྱང་བཤད་ནས་ད་མི་མང་ཚོ་གིས་ག་རེ་མགོ་ཚོས་དགོས་ཀྱི་རེད་ལབ་པ་ཡིན་ན། ང་རང་ཚོ་ལ་རང་བཙན་དང་དབུ་མའི་ལམ་བར་ལ་དཀྲུག་ཤིང་བརྒྱབ་ནས་ད་གང་ལྟར་དེ་ཚོ་དེ་སྔ་དེ་ཚོ་ཁོ་རང་ཚོ་ཁེ་ཕན་རང་གི་ད་གིན་ངས་ལབ་པ་ནང་བཞིན་རེད། མིང་རེད། དཔལ་འབྱོར་རེད་རེད་བ། གོང་ས་རེད། གང་ཅིའི་ཐོག་ལ་ཡ་ཁོ་རང་ཚོ་ཁེ་ཕན་རག་ཡས་དང་བུ་ཕྲུག་དེ་ཚོ་ཡིན་ན་ཡང་པེ་ཤག་ཟ་ཡས་ཀྱི་བརྒྱུད་ལམ་འཚོལ་ཡས་ཀྱི་ཆེད་དུ་རེད་མ་གཏོགས་ཅིག་གི་དོན་དམ་པའི་རྒྱལ་ཁབ་ལ་སེམས་ཤུགས་མེད་བསྡད་པ་དེ་ལ་གསལ་པོ་གསལ་རྐྱང་རེད་ཟེར་ལབ་ཡིན། རེད་རེད། སྤྱིར་བཏང་ད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་དང་དེ་ནས་སྐུ་མདུན་གྱིས་གནང་བའི་དབུ་མའི་ལམ་ཡིན་པ་ཡིན་ན་ད། བཙན་བྱོལ་ནང་ནས་ཀྱི་མི་འབོར་རུ་མང་ཤོས་ཀྱི་ རེད། ད་གཏན་ལ་ཕབ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་གུས་བཀུར་འབུལ་བཞེས་རང་བཞིན་རེད། མངོན་འདོད་རེད་བ་བོད་པ། ཡིན་པ་ཡིན་ན་ད་ད་སྔ་གི་དབུ་མའི་ལམ་དེ་དེ་དངོས་འབྲེལ་ནས་ཀྱི་བོད་པ་གི་མངོན་འདོད་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཡང་མ་རེད། སུ་དགོངས་པ་རེད་ཟེར་བ་ཡིན་ན་རྒྱ་ནག་གཞུང་དགོངས་པ་རེད། 100%་རེད། དེ་འདྲ་ཡིན་པ་ ཧ་ལམ་མ་སོང་ན་རང་བཙན་རྩོད་མཁན་དེ་ཚོ་གིས་བམ་བརྒྱབ་ནས་རེད་བ། རང་བཙན་རྩོད་མཁན་དེ་ཚོ་གིས་བམ་བརྒྱབ་ནས་རེད་བ། ཅིག་མང་པོ་ཞིག་གཏོར་གྱི་ཡོད་པ་འདྲ་བོ་བྱེད་ཀྱི་འདུག་ད་ཁོང་ཚོ་གིས། རང་བཙན་རྩོད་མཁན་འདི་འདྲ་ཅིག་བྱེད་ཀྱི་ཡོད་མ་རེད་ད། གཏམ་ཚེ་ལགས་ཀྱིས་གསུངས་དང་། ད་ང་ཡང་འདི་འདྲ་ཡིན་ད། ཨོ་ད་གསུངས་དང་། ད་ང་ཚོ་གི་ང་ཚོ་ཚང་མ་ལ་གི་དགོངས་པ་བཞེས་ཡ་ཅིག་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་ལ་འཁེལ་བའི་སྲིད་བྱུས་དབུ་མའི་ལམ་བཙུགས་ཚེ་ལོ་ག་ཚོད་འགྲོ་གི་ཡོད་རེད། ཧ་ལམ་ད་ངས་ཏག་ཏག་ཏུ་བཤད་ཐུབ་ཀྱི་མི་འདུག་ད་ལོ་25་ལྷག་ཙམ་འགྲོ་གི་ཡོད་རེད་བ། རེད་རེད། ད་ད་རིང་ཕྱི་དྲིལ་བཀའ་བློན་གྱི་ངོས་ནས་ནི་འཛིན་གྲྭ་11་འདི་ཏོག་ཙམ་གུ་ཡངས་ཀྱི་གནས་རིམ་ཅིག་ནང་ལ་སླེབས་ཡོང་དུས་འདི་འདྲའི་སྒང་ལོགས་ལ་ང་ཚོ་གིས་དབུ་མའི་ལམ་གྱི་གོ་རྟོགས་སྤེལ་གྱི་ཡོད་ཟེར་འདུག་དེ་ལ་གོ་བ་མང་པོ་ཞིག་རེད། མེད་ན་ནི་ལོ་25་ཙམ་བར་དུ་ནང་ལོགས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་གོ་རྟོགས་སླེབས་མེད་རེད། དེ་བརྡ་ལན་སྤྲད་ཀྱི་ཡོད་རེད་དང་། དེ་མེད་ན་ད་ལྟ་རྣམ་པ་ཚོ་འདུག་གཟིགས་པ་ཡིན་ན། སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཀའ་མོལ་གནང་མཁན་ང་དང་ང་འདྲ་པོ་ཡུ་ཊུབ་པར་བི་ལོག་བཟོ་མཁན་དེ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་འདས་པའི་གི་ལོ་གཉིས་གསུམ་ནང་ལོགས་ལ། ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རང་བཙན་གཙང་མ་སྒང་ལོགས་ལ་མི་མང་པོ་ཅིག་གིས་དོ་སྣང་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡང་འགོག་རྐྱེན་སྤྲད་ཡ་ལ་སོགས་པ་དེ་གིས་ད་ཅིག་གི་བསམ་བློ་ག་བསྒྱུར་བཏང་ཡ་ལ་སོགས་པ་གི་འབད་བརྩོན་འདྲ་བོ་བྱས་ནས་འགྲོ་གི་ཡོད་ན་རྣམ་པ་ཚོ་གི་བདག་དབང་རེད། ཕྱི་དྲིལ་བཀའ་བློན་ཡིན་ན་རེད། ནང་སྲིད་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ཡིན་ན་རེད། རྣམ་པ་ཚོ་ལོ་ལྔ་ནང་ལོགས་ལ་སྲིད་བྱུས་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྒང་ལོགས་ལ་དབུ་ཁྲིད་ཀྱི་སྒང་ལོགས་སླེབས་ཡོང་དུས་རྣམ་པ་ཚོ་གི་བདག་དབང་རེད། ཡིན་ན་རྣམ་པ་ཚོ་གི་འབད་བརྩོན་ག་ཚད་མང་པོ་ག་ཚད་གནང་པ་ཡིན་ན་རེད་བ། ད་ལྟའི་སྐབས་ཀྱི་དུས་རབས་ཀྱི་མི་ཐོག་འདི་ཚོ་སློབ་སྦྱོང་ཡོད་མཁན། ཚོགས་པ་གཏོགས་ཐུབ་མཁན། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཞེན་ཁོག་ཡོད་མཁན་འདི་གསལ་པོ་ཞེ་པོ་ཅིག་ད་རེས་གསུམ་བཅུའི་དུས་དྲན་ངོས་ནང་ནས་བསྟན་གནང་སོང་ཨ། འཛོམས་ཡོང་དུས་ཙམ་པ་ལ་རྣམ་པ་མི་མང་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ག་ཚོད་འཛོམས་ཡོང་གི་འདུག་དེ་གི་བརྡ་ལན་ག་སྤྲད་དགོས་རེད། དེ་གསལ་པོ་ཅིག་མཁྱེན་དགོས་ཀྱི་ཡོད་རེད་བསམ་ས་ལ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གི་དེ་འདྲའི་ཅིག་ངོས་ནས་ནི་ལྟ་དགོས་ཀྱི་ཡོད་རེད། མེད་ན་ནི་ཕྱི་དྲིལ་བཀའ་བློན་དང་ད་ལྟའི་གི་བཀའ་ཤག་རྣམ་པ་ཚོ་གི་དབུ་མའི་ལམ་གྱི་གོ་རྟོགས་ཨ་འདྲས་སླེབས་མི་འདུག་བྱས་བྱས་མི་མང་ལ་ཡང་མཐོང་ཆུང་རེད། དེ་མེད་ན་ ད་དབུ་མའི་ལམ་དང་རང་བཙན་གཉིས་ཀྱི་བར་དུ་ནང་ལོགས་ལ་ཡང་འགལ་ཟླ་བཟོ་ཡ་གི་འབད་བརྩོན་ཅིག་རེད་བསམ་ས། དེ་བར་ནི་དེ། དབུ་མའི་ལམ་གྱི་གོ་རྟོགས་ད་དུང་སླེབས་མི་འདུག་ལབ་པ་ཚབ་ལབ་ཡས་ཀྱི་འདི་ལས་ཚབ་ལ་ག་རེ་ལབ་དགོས་ཀྱི་རེད། བོད་པ་དེ་ཚོ་རྒྱ་མི་མི་སེར་བྱེད་འདོད་མི་འདུག་ལབ་ནི། དེ་འདྲས་བྱེད་ཡས་མེད་སྐྱོ་གི་འདོད་པ་བྱེད་འདོད་མི་འདུག་ལབ་ནི། ད་ད་ལྟ་འགྱུར་བ་གཏང་དགོས་འདུག་ལབ་ཡས་ཅིག་རེད། ཨ་ནི་དབུ་མའི་ལམ་ལབ་ན་ག་རེ་ལབ་དགོས་ད། རྒྱ་མི་བ་ལ་བསྡད་ཀྱི་ལབ་དགོས་ར། བོད་ལ་ཡོད་མཁན་གྱི་བོད་མི་ཚོ་བཙན་དབང་གི་བར་ལ་རྒྱ་མི་བ་ལ་ཡོད་ནི་ཡོད། དེ་ལ་ག་རེ་རྩོད་དགོས་ཡས་ཅིག་ཡོད་སྐྱོ་ཅིག་ལ་ག་རེ་རྩོད་དགོས་ཡས་ཅིག་ཉི་མ་ཡིན་པ་ཡིན་ན། ཨ་ནི་ལོག་འགྲོ་ན་འགྲིག་འདུག་ཨ་དེ་ཚོ། ཉི་མ་ཡིན་པ་ཡིན་ན་སློབ་གྲྭ་ཁག་དུ་བ་ལ་ཆབ་སྲིད་གོ་རྟོགས་སྤེལ་གཅིག་གི་མེད་ཟེར་ནས་གི་ཡོང་མཁན་གཅིག་ཡོད་མ་རེད། ཡིན་པ་ཡིན་ན་དེང་སང་ཡང་བསྐྱར་ཡོད་ཅིག་གོ་ས་ར། ད་འདི་དབུ་མའི་ལམ་གོ་རྟོགས་སྤེལ་གི་ཡོད་ཟེར་ནས་གི་ ཁ་ཡོད་མ་རེད་ཟེར་ན། ད་རྒྱུ་དང་ནི་དེ་ཚོ་དང་པོ་ཉིད་ལ་སྤེན་པ་ཚེ་རིང་ལོག་རྒྱུ། རེད། དབུ་མའི་ལམ་གོ་རྟོགས་སྤེལ་ཡ་ཡིན་ན་རང་བཙན་གོ་རྟོགས་སྤེལ་ཡ་དང་མཉམ་པོ་འདྲ་མཉམ་ཞིག་ན་ཡག་པོ་འདུག་གང་ཡིན་ཟེར་ན་ཤུགས་ ཆེ། འདི་ཁོ་ཚོ་ལ་ཁག་ཡོད་མ་རེད། ད་ལན་གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་ད་ལན་30དུས་དྲན་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། ད་ཁོ་ཚོ་གིས་དབུ་མའི་ལམ་འདི་གཞོན་སྐྱེས་དེ་ཚོ་ལ་མ་གས་སྤེལ་བྱས་རེད་བ། འགལ་ཟླ་བཟོ་ཡས་རང་གི་དམིགས་ཡུལ་རེད་མ་གཏོགས་གཅིག་གི་རེད་བ། འདི་ང་རང་ཚོ་བོད་པ་ནང་ཁུལ་ལ་རྒྱ་མི་གིས་ལབ་པ་ནང་བཞིན་ཁོ་རང་ཚོ་ནང་འཁྲུག་རྒྱབ་བཅུག་ལབ་པ་ནང་བཞིན་བྱས་ནས་ཁོ་ཚོ་ནང་འཁྲུག་རྒྱབ་བཅུག་ཡས་ཀྱི་འཆར་གཞི་རེད་མ་གཏོགས་གཅིག་གི་རེད་བ། འདི་ལ་དམིགས་ཡུལ་གཞན་པ་གང་ཡང་ཡོད་མ་རེད། ད་འདི་དང་མཉམ་པོ་ཨ་ནི་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད། དབུ་མའི་ལམ་གྱི་མིང་འཁྱེར་ནས་བོད་ལ་འགྲོ་ཡས་དང་འདི་འདྲའི་འབད་བརྩོན་བྱེད་ཁོ་ཚོ་བསམ་བློ་འདི་ཡོད་རེད་ཁེ་ཕན། ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ནའང་ང་ཚོ་གསལ་སྟོན་བྱ་དགོས་ཀྱི་མ་རེད། དཔེར་ན་ཨ་རིའི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ལི་བྷེ་རལ་དང་རི་པབ་ལི་ཀན་གཉིས་ཀ་ཡོད་རེད་བ། འདི་ད་ལྟ་དེ་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ལྟ་གྲུབ་ལོགས་ཀ་རེད། ཡིན་པ་ཡིན་ནའང་སློབ་གྲྭ་ཁག་དེ་ཚོའི་ནང་ལ་མང་གཙོ་ཚོགས་པའི་ལྟ་གྲུབ་འགྲོ་ས་དང་། ད་ག་ནང་བཞིན་དུ་སྤྱི་མཐུན་ཚོགས་པ་གི་ལྟ་གྲུབ་འགྲོ་ས་གི་རང་དབང་དུ་གོ་སྐབས་དུ་སྤྲད་དང་སྤྲད་ཀྱི་ཡོད་རེད། ཡིན་པ་ཡིན་ནའང་སློབ་གྲྭ་ཁག་ཅིག་སྒེར་གཅོད་བྱས་ནས་གི་བྱ་ཁ་ཡོང་མི་ཧ་གོ། སློབ་གྲྭ་ཁག་ཅིག་གི་སྒེར་གཅོད་བྱ་གི་ཡོད་རེད། ཡིན་པ་ཡིན་ནའང་ཚད་ལྡན་གྱི་སློབ་གྲྭ་དེ་ཚོའི་ནང་ལོགས་ལ་སྤྱི་བཏང་བྱས་ནས་གི་ལྟ་གྲུབ་གཉིས་ཀ་འགྲོ་མཁན་ཅིག་གི་ཡོད་རེད། ང་ཚོ་འགྲོ་བ་ཡིན་ན་ད་ག་ནང་བཞིན་དུ་རེད། ཆབ་སྲིད་པ་མང་པོ་ གཅིག་ལ་ཆོག་པ་ཅིག་ཨ་མེ་རི་ཁ་ནང་ལོགས་རི་པབ་ལི་ཀན་ཡིན་ནའི་རེད། ཌེ་མོ་ཀེ་རེ་ཊི་ཡིན་ནའི་རེད། དེ་ཚོ་ཚང་མ་ལ་བསྡད་ས་འདི་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ལ་བསྡད་དགོས། ང་རང་ཚོས་ཀྱི་བཙན་བྱོལ་ལ་ཡོད་མཁན་གྱི་བོད་མི་རྣམ་པ་བོད་ནས་རྒྱ་མི་གིས་རྒྱང་འབུད་བཏང་བ་དང་གཅིག་པར། བརྙས་བཅོས་བྱས་ནས་ང་ཚོ་སོ་སོའི་གི་ས་ཆ་འདི་འཕྲོག་བྱས་ཙང་ང་རང་ཚོའི་གི་ལས་ཀ་དང་པོ་འདི་ག་རེ་རེད། རྒྱལ་ཁབ་འདི་སླར་གསོ་བྱེད་ཡ། དབུ་མའི་ལམ་གྱི་ཁ་ལ་འཁྱེར་ནས་human rights ཏེ་ཏེ་ཏེ་ལབ་ཤི་འདུག་ཨ། འདི་ཡིས་འཛམ་བུ་གླིང་རྒྱལ་ཁབ་རང་བཙན་སོ་སོའི་གི་ལག་པ་ནས་ཤོར་མེད་མཁན་གྱི་མི་དེ་ཚོས་ཀྱི་human rights ལབ་ནས་ད་ལྟ་སྐད་རྒྱག་གོ། འདི་ང་ཚོའི་གི་human rights དང་UNO དེ་ཚོ་སྐད་ཆ་བཤད་དེ་ནི་ང་རང་ཚོའི་གི་རྒྱལ་ཁབ་ཀྱི་འཐབ་རྩོད་དེ་ཆུང་ཆུང་བཟོ་གི་འདུག་ལབ་རྒྱུ་ངེད་ཀྱི་འཐབ་རྩོད་དེ་ལ་བེད་བྲོ་བ་མེད་རྒྱུ་འགྲོ་གི་རྐང་སྟེགས་ཀྱི་རྒྱ་མི་གུང་ཁྲན་ཏང་གི་ལྟ་བ་ལབ་ཀྱི་ཡོད་ཨ་ངེད། ད་དེ་ཡིན་ན་འདི་སྤྱི་བཏང་གི་སོང་དང་། ངས་ད་ང་རང་འདྲ་པོ་ཅིག་ཡིན་ན་བོད་པ་ཅིག་ཡིན། སྤུ་གུ་གཉིས་ཀྱི་པ་ཕ་ཡིན། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་འཁྱེར་མཁན་གྱི་མི་ཅིག་ཡིན། དབུ་མའི་ལམ་གྱི་སྲིད་བྱུས་ཟེར་ན་ཆབ་སྲིད་རེད། རང་བཙན་གཙང་མ་ཟེར་ན་ཆབ་སྲིད་རེད། ཆབ་སྲིད་འདིའི་གྲས་ནས་ཚོ་སློབ་གྲྭ་གི་སྤུ་གུ་གི་ལྟ་བ་ནང་ལོགས་ལ། དམིགས་བསལ་གྱི་སློབ་གྲྭ་ནང་ལོགས་ལ་ཁྲིམས་ཡིག་ཁོ་རང་གནང་བ་འདི་རྩ་བ་རང་ནས་འདོད་པ་མེད་རེད་བ། སློབ་གྲྭ་ཐོན་རྗེས་མཐོ་སློབ་འགྲོ་གི་ཡོད་པ་འདི་ཚོ་ཕྱི་དྲིལ་ལས་ཁུངས་ཀྱི་MA བྱེད་མཁན་BA བྱེད་མཁན་འདི་ཚོ་ཡ་དམིགས་བསལ་གྱི་བསྐོང་བྱས་རྡ་རམ་ས་ལ་ཡ་བསྐོང་བྱས་དབུ་མའི་ལམ་གྱི་གོ་རྟོགས་སྤེལ་གྱི་ཡོད་ན་དེ་ལ་དགག་པ་གང་ཡང་དགོས་ཤེས་མེད། ཡིན་ན་སློབ་གྲྭ་ནང་ལོགས་ལ་ཆབ་སྲིད་ཀྱི་ཅིག་གི་ཁོར་ཡུག་བསྐྲུན་ཡ་ཅིག་ཡོད་རེད་བ། འདི་གྲས་འདི་ཚོ་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན་བོད་མི་ཅིག་ཡིན་པའི་ཆ་ནས་ང་རང་ལ་སྐད་ཆ་བཤད་ཡ་དང་ང་རང་ལ་བསམ་ཚུལ་སྤུངས་ཡ་གི་བདག་དབང་ཡོད་པའི་ཐོག་ནས་འདི་ལ་ཡང་མོས་མཐུན་རྩ་བ་རང་ནས་ཞུ་ཐུབ་ས་མ་རེད་འདི་ཞུ་ཡ་ཡིན། ངེད་ཀྱི་སློབ་གྲྭ་ནང་ལོགས་ལ་རང་བཙན་གྱི་ལྟ་བ་གི་ཐོག་ལ་གོ་རྟོགས་སྤྲད་ཡ་འདི་དཔེ་གལ་ཆེན་པོ་འདུག་ག་ཅི་ལ་ང་རང་ཚོའི་གི་སྤུ་གུ་ལ་rights as a human being འགྲོ་བ་མི་གི་ཐོབ་ཐང་ལ་ནི་སྤུ་གུ་ཅིག་རྗེས་མ་ཆེན་པོ་ཆགས་དུས་ཙམ་པ་ལ་སོ་སོ་རང་ལ་ཕན་པ་བྱེད་རོགས། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཡག་པོ་ཞུ་ཐུབ་མཁན་ཅིག་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ན། ང་ཚོས་ཀྱི་སོ་སོའི་གི་དང་པོ་རང་དབང་དེ་ཚོ་ཧ་གོ། Human rights འགྲོ་བ་མི་གི་ཐོབ་ཐང་ཧ་གོ་དགོས་གོ། སློབ་གྲྭ་ནང་ལོགས་ལ་འགྲོ་བ་མི་གི་ཐོབ་ཐང་སྐོར་ལ་མ་བསླབ་པ་ཡིན་ན། ད་འདིའི་མཉམ་དུ་རང་བཙན་ཡིན་གཅིག་མིན་གཅིག་ཆགས་དགོས། མི་སེར་གྱི་ཐོབ་ཐང་ལབ་ཅིག་མི་སེར་གྱི་ཐོབ་ཐང་ལབ་ཅིག་ངས་མི་སེར་ལབ་དུས་སོ་སོའི་གི་ཤ་ཁྲག་ག་ནས་རྒྱལ་ཁབ་ག་ནས་སླེབས་ཕ་མའི་ཕ་མ་དེའི་གི་ཐོབ་ཐང་ལབ་ཡ་དེ། It's enshrined in the UNO, United Nations Organization ར། A basic human right. ང་ཚོའི་གི་སྤུ་གུ་ལ་འཛིན་གྲྭ་12ལབ་དུས་ལོ་18ཆགས་ཚར་བ། དེ་ཚོ་ལ་སོ་སོའི་གི་རང་དབང་རང་བཙན་ཐོག་ལ་མ་བསླབ་ན་སྤུ་གུ་སློབ་གྲྭར་འགྲོ་ནས་ག་རེ་བྱེད། དྲང་པོ་བཤད་པ་ཡིན་ན། དེ་གོ། ད་ལྟ་འདི་སྤྱི་བཏང་གི་དྲང་མོ་ཞུ་བ་ཡིན་ན་ཚོགས་སྡེ་ག་བ་ཡིན་ན་དེ་ར་སི་ཀོ་ཊི་ལན་འདྲ་བོ་ཡིན་པ་ཡིན་ན་ད་ལྟ་རང་བཙན་ཡོད་མ་རེད། དབྱིན་ཇི་འོག་ནས་ཡོད་རེད། ཁོ་རང་ཚོ་ནང་ལོགས་ནས་གི་སི་ཀོ་ཊི་ལན་རང་བཙན་འདོད་མཁན་གྱི་ཤོག་ཁག་གཅིག་ཡོད་རེད། སི་ཀོ་ཊི་ལན་རང་བཙན་འདོད་ཀྱི་མེད། དབྱིན་ཇི་འོག་ནས་བསྡད་ཀྱི་ཡིན་ཟེར་མཁན་གྱི་ཤོག་ཁག་གཅིག་ཡོད་རེད། ད་ག་ནང་བཞིན་དུ་ནོར་ཐི་ཨར་ལན་ལ་གཅིག་པ་རྐྱང་འདོད་ཀྱི་ཡོད་རེད། ང་ཚོ་བོད་པ་ནང་ལོགས་ནས་གི་ད་ག་ནང་བཞིན་དུ་འདུག་བ། རང་བཙན་ཤོག་ཁག་གཅིག་དང་རང་བཙན་མི་འདོད་མཁན་གྱི་དབུ་མའི་ལམ་ཤོག་ཁག་གཉིས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གལ་སྲིད་གོ་སྐབས་སྤྲད་ན་འདྲ་མཉམ་དང་གོ་སྐབས་མ་སྤྲད་པ་ཡིན་ན་འདྲ་མཉམ་མི་སྤྲད་ཡ། དེ་འདྲ་ཡིན་ན་ཡག་པོ་འདུག་མ་གཞི་དབྱེ་འབྱེད་བྱས་པ་དེ་རྩ་བ་ཡིན་ན་ཡག་པོ་མི་འདུག་དབྱེ་འབྱེད་བྱས་པ་དེ་དྲང་མོ་བཤད་ན་དགེ་སྐྱོན་རྒྱག་ཡོད་རེད་བ། སྤྱི་བཏང་གི་སློབ་སྦྱོང་ཆ་ནས་ཡག་པོ་ཡོད་མ་རེད། མིའི་བསམ་བློ་འཕྲོད་བསྟེན་ཡར་རྒྱས་སྒང་ནས་གི་ཡག་པོ་ཡོད་མ་རེད། དེ་ནི་ལྷག་པར་དུ་དབུ་མའི་ལམ་གཅིག་པུ་གི་སློབ་སྦྱོང་སྤུ་གུ་དེ་ཚོ་ལ་སྤྲད་པ་ཡིན་ན་རྩ་བ་ཡིན་ན་ཡག་པོ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། བོད་པ་རྒྱ་ནག་འོག་ནས་བསྡད་ན་ཡག་པོ་འདུག་ཟེར་རྐྱང་རྐྱང་རྡོག་རྡོག་ཐུར་བ་དང་གཞན་པ་ཡིན་ཀྱང་ཡོད་མ་རེད་བ། དེ་ནས་ཡང་རང་བཙན་གྱི་གོ་རྟོགས་དེ་འདྲ་མཉམ་མ་སྤྲད་པ་ཡིན་ན་དེ་ནས་སྤུ་གུ་ཚང་མ་གི་ཨ་ལས་ད་ང་ཚོ་རྒྱ་ནག་འོག་ནས་བསྡད་ན་ཡག་པོ་འདུག་ཡག་པོ་འདུག་ཟེར་ནས་རིམ་པ་བཞིན་དུ་ད་ལྟ་ཚང་མ་ད་ལྟ་དབུ་མའི་ལམ་ཆགས་ནས་མ་འོངས་པ་དངོས་གནས་དྲང་གནས་ཀྱི་དཔེ་དེ་བོད་པ་གི་རྩ་དོན་དཔེ་དེ་བློས་གཏོང་ཡ་ཉེན་ཁ་ཡོད་ད། དབུ་མའི་ལམ་རེད། ད་ལྟ་དབུ་མའི་ལམ་ཆགས་དེ་འདྲ་ཡིན་པ་སོང་ད་ལྟ་བོད་པ་རྒྱ་ནག་འོག་ནས་བསྡད་ན་ཡག་པོ་མ་རེད་ཟེར་གྱི་ཡོད་རེད། རང་བཙན་གྱི་དབུ་མའི་ལམ་གྱི་རེད་ཟེར་གྱི་ཡོད་རེད། གཉིས་ཆ་གི་ལྟ་གྲུབ་དེ་སློབ་གྲྭ་ནང་ལ་ཡོད་པ་ཡིན་ན་གཉིས་ཆ་གི་བགྲོ་གླེང་བཞག་རེད་བ། ད་ནི་དངོས་གནས་སྤུ་གུ་དེ་ཚོས་ག་རེ་ཡག་པོ་ཡོད་པ་ཡིན་ན་སོ་སོས་གདམ་གི་རེད། རེད་རེད། སི་ཀོ་ཊི་ལན་དང་ང་ཚོ་བར་ཁྱད་པར་ཏོག་ཙམ་ཡོད་ད། སི་ཀོ་ཊི་ལན་གྱི་མི་དེ་ཚོ་ཚང་མ་ལ་སོ་སོའི་རྒྱལ་ཁབ་ནང་ལོགས་ལ་རང་དབང་ཡོད། ཐོབ་ཐང་ཡོད། ཡིན་ནའི་བོད་པ་དང་སི་ཀོ་ཊི་ལན་རྦད་ལོགས་ཀ་རེད་ད། ང་རང་ཚོའི་གི་བཙན་བྱོལ་ལ་བསྡད་མཁན་མི་མང་གི་མི་ཡོད་མཁན་ཚང་མ་ལ་སོ་སོའི་གི་རྒྱལ་ཁབ་ལ་མི་སེར་གྱི་ཐོབ་ཐང་དེ་ཡོད་མ་རེད། བོད་ནང་ལོགས་ལ་བཞུགས་མཁན་གྱི་བོད་པ་རྣམ་པ་བོད་པ་ལ་ནི་མི་སེར་གྱི་ཐོབ་ཐང་མ་རེད་ད། གལ་སྲིད་ཁོང་ཚོ་པཱ་སི་པོར་ལེན་པ་ཡིན་ན་རྒྱ་མི་མི་སེར་ཆགས་དགོས། རྒྱ་མི་རེད། བྱས་ཙང་དེ་བསྡུར་ཡས་ཁོ་རང་ཡོད་མ་རེད། ང་རང་ཚོའི་གི་བོད་པའི་གི་རྩ་དོན་དེ་རྦད་ལོགས་ཀ་རེད། United Kingdom ཟེར་གྱི་ཡོད་ར། གཅིག་པ་ཅན་ནོ། ད་ལྟ་མ་རེད། ད་ལྟ་སྲིད་དོན་ཆོས་སྒྲོན་ལགས། སྲིད་དོན་ཆོས་སྒྲོན་ལགས། བོད་པ་འདྲ་ཡིན་པ་ཡིན་ན་ Tibetan Autonomic Region ཟེར་གྱི་ཡོད་ད། གྲོ་མོ་ལ་རྒྱ་ནག་གི་དེ་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ལག་ལེན་ད་ལྟ་ཞེ་པོ་བསྟར་གྱི་ཡོད་མ་རེད། རྒྱུ་མཚན་ག་བ་ཐུག་གི་ཡོད་རེད་ཟེར་བ་ཡིན་ན་རྒྱ་ནག་ཁོ་རང་དམར་ཤོག་ཚོགས་པ་རེད་བ། དམར་ཤོག་གི་རྒྱལ་ཁབ་རེད་བ། དམར་ཤོག་རྒྱལ་ཁབ་དབང་གིས་ཁོ་རང་ཚོ་སྒེར་གཅོད་པ་རེད་བ། སྒེར་གཅོད་པ་ཡིན་པ་དབང་གིས་སྤྱི་བཏང་འགྲོ་བ་མིའི་ཐོབ་ཐང་ཡོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་དེ་ཚོ་ལ་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། འདི་གང་ལ་ད་ལྟ་ང་ཚོ་གི་གནད་དོན་འདི་ག་བ་སླེབས་འདུག་ལབ་ན་རེད་བ། ད་ལྟ་ང་རང་ཚོ་སློབ་གྲྭ་ནང་ལོགས་ལ་བོད་པའི་སློབ་གྲྭ་ནང་ལོགས་ལ་དབུ་མའི་ལམ་གོ་རྟོགས་སྤེལ་མ་སྤེལ་ལབ་ཡས་འདི་གང་ལ་ད་ལྟ་རྒྱལ་ཁབ་གཞན་པ་འདི་དང་ང་ཚོ་བོད་པ་འདི་མཐུན་མ་མཐུན་སྐད་ཆ་མི་འདུག་ད་འདི་གང་ལ་གཙོ་བོ་འདི་ག་རེ་ལབ་ན་ང་ཚོ་གོ་དགོས་ཡས་འདི་དབུ་མའི་ལམ་སྒང་ལ་གལ་སྲིད་གོ་རྟོགས་སྤེལ་གྱི་ཡིན་ན་རང་བཙན་སྒང་ལ་གོ་རྟོགས་སྤེལ་དགོས་རེད། འོ་འདི་ཡག་པོ་འདུག་ལབ་ཡས་འདི་ང་ཚོ་གི་ཕྱོགས་བསྡོམས་འདི་འདི་རེད་ད་རེད་བ། ག་རེ་ཟེར་ན་གཉིས་ཀ་གི་གོ་རྟོགས་སྤེལ་བ་ཡིན་ན། ཕར་ཚུར་བགྲོ་གླེང་བྱེད་ས་ཡང་ཡོང་གི་རེད། ཨ་ནི་རང་བཙན་མི་འདོད་མཁན་ནི་སུ་གཅིག་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་རེད། འདི་ཡིན་དུས་ག་ནས་ད་འདི་སྒང་ལ་སློབ་གྲྭ་ལ་གོ་རྟོགས་སྤེལ་གྱི་ཡིན་ན་ཕྱོགས་གཉིས་ཀ་གོ་རྟོགས་སྤེལ་བ་ཡིན་ན་བགྲོ་གླེང་བྱེད་ཡས་དང་འདི་ནས་ཡོང་གི་རེད། ལྟོས་ན་ཨ་ནུ་ཐང་གིས་གསུངས་པ་འདི་ད་ང་ཚོ་འདི་ག་རང་ང་ཡི་མུ་མཐུད་ཞུ་ཡས་ཡིན་རེད་བ། ད་འདི་དང་མཉམ་དུ་ལབ་ཡོད། ད་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་རེད་བ། མ་འོངས་པ་ལ་ད་ལྟ་30་དུས་དྲན་ལ་ད་ལྟ་དཔེ་ཡག་པོ་ཡོང་གི་རེད། གཞོན་སྐྱེས་དེ་ཚོ་ཡིན་ན་སོ་སོའི་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་དེ་ཚོ་དཔེ་མི་སྲིད་ཡག་པོ་རེད། ད་མ་འོངས་པ་ལ་ཡིན་ན་ང་རང་ཚོ་གི་བསམ་བློ་གཅིག་ག་རེ་བཏང་དགོས་ཀྱི་འདུག་ལབ་ན་མི་མང་གི་ངོས་ནས་སྤུ་གུ་དེ་ཚོ་ལ་ཅིག་དྲ་རྒྱ་གི་འགྲོ་སྟངས་རེད། ཨ་ནི་ཚན་རིག་དང་འཕྲུལ་ཆས་ཀྱི་འགྲོ་སྟངས་དེ་ཚོ་སྤུས་དག་ཅིག་བསླབ་པ་ཡིན་ན་རྒྱ་མི་ལ་ཁ་གཏད་བཅག་ཡས་ལ། ཨ་ནི་གླང་པོ་ཆེ་ལ་འབུ་གྲོག་མ་ཁ་གཏད་བཅག་གི་ཡོད་རེད། འདི་ནང་བཞིན་ང་རང་ཚོ་བོད་པ་མི་གཅིག་གི་རེད་བ། རྒྱ་མི་ལ་ཁ་གཏད་100%་ནས་100་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཁ་གཏད་བཅག་ཐུབ་ཀྱི་རེད། མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་འདི་སེམས་ལ་བཞག་ནས་སོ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 ་སྤུ་གུ་ལ་ཊེག་ནོ་ལོ་ཇི་ག་རེ་ཐོག་ལ་ཡིན་ན་ཡང་མཁས་པ་ཁྱད་ལས་འདི་འདྲ་བཟོས་ཐུབ་པ་ཡིན་ན་ང་རང་ཚོ་དགྲ་ལ་ཡང་ཨ་ནི་ཁ་གཏད་བཅག་ཡ་ལ་མི་འབོར་མང་དྲགས་ཀྱི་འདུག་ལབ་ནས་ང་ཚོ་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ར། འོ་འདི་ཞུ་ཡ་ཡིན། ཨ་ནི་བོད་གཞུང་གི་ཐོག་ནས་གལ་སྲིད་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་ཐོག་ལ་གོ་བརྡ་སྤྲོད་མཁན་ཞེ་པོ་ཅིག་འགྲོ་གི་འདུག་ན། རྒྱ་མི་སེར་བྱེད་དགོས་ལ་རྩ་བ་བཏང་མཁན་འགྲོ་གི་འདུག་ན། ཤེས་རིག་བཀའ་བློན་བ་ལ་རོ། ཨ་ནི་ཁྱེད་ཚོ་ལ་ངས་ཀྱི་ཊིབ་ཅིག་སྤྲད་དགོས་ད། ལས་ཀ་ཡག་པོ་བྱེད་ཅིག་གལ་སྲིད་ཁྱེད་ཚོ་རྒྱ་མི་བ་ལ་བདེན་དོན་ཞེ་པོ་ཅིག་ཡོད་ནི། དེ་འདྲ་ཡིན་ན་སོ་སོའི་གི་སྤུ་གུ་མི་གཞན་པ་གི་སྤུ་གུ་ལ་ལག་པ་འཆང་ཡ་ཚབ། སོ་སོའི་སྤུ་གུ་དེ་ལོ་གཅིག་ལ་བདུན་ཕྲག་གཅིག་གཉིས་ཅིག་རྒྱ་ནག་ལ་གུང་སེང་ཁྲིད་རྒྱུ། ཨེགས་ཀར་ཤན་ཁྲིད་ནི་ལྟ་དང་གང་ཅི་ཐོག་ལྟ་ཡ། དང་པོ་སོ་སོའི་སྤུ་གུ་ག་ལ་ཨེགས་པེ་རི་མེན་ཊི་བྱེད་དགོས་སྐོར་དང་། དེ་ནས་འདི། དེ་ནས་གཞན་པ་ག་རེ་འདུག་ད་ཚིག་ག་ད་ཚིག་ག་ངས་སྐད་ཆ་བཤད་དེ་ནས་རང་སྐད་ཆ། དེ་ནས་འདི་ངས་ས་གཞི་མ་བྱས་ན་དྲན་པ་ཅིག་འགྲོ་གི་འདུག་ཁ་ཐུག་ཁ་ཐུག་ ག་རེ་ཡིན་ཟེར་བ་ཡིན་ན། མི་མང་པོ་ཞིག་ཅིག་གིས་དབུ་མའི་ལམ་ཁ་ལ་ཁྱེར་ནས་གི་རང་བཙན་གི་ལྟ་གྲུབ་རྩོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་འགལ་གི་ཡོད་རེད་ཟེར་ནས་གི་སྐད་ཆ་ཞིག་ཡོད་རེད། དེ་རྩ་བ་ཉིད་ནས་བདེན་པ་མ་རེད། ད་རང་བཙན་རྩོད་ཡ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་དགོངས་པ་རེད། དགོངས་པ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ན། གཞོན་ནུ་ཚོགས་པ་ནོར་བུ་གླིང་ཁ་ནས་གི་འཐོར་འགྲོ་ཅིག་ཡོད་རེད། སྐབས་དེ་དུས་སྐུ་མདུན་གི་གང་ཚེ་ནས་ཁོ་རང་གི་ཕོ་ཉ་བཏང་ནས་གི་སྐབས་དེ་དུས་གཞོན་ནུ་ཚོགས་པ་བཙུགས་ཡོད་རེད། བཙུགས་པ་ཙམ་ཞིག་མ་ཟད། ད་དེའི་གཞུག་ལ་ཡང་ད་རྒྱབ་ལྗོངས་གཞན་པ་ཡོད་རེད། ད་དེ་སྐད་མི་འདུག་མདོར་བསྡུས་སྐུ་མདུན་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་བ་ན། རང་བཙན་རྩོད་ན་ཐོབ་ཐང་ཡིན། བོད་མིའི་ལམ་རྩོད་ན་ཡང་ཐོབ་ཐང་ཡིན། སྐུ་མདུན་གསུངས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ད་སྐུ་མདུན་དགོངས་པ་རེད། རང་བཙན་རྩོད་པ་ཡིན་ན་སྐུ་མདུན་དགོངས་པ་དང་འགལ་ཡོད་རེད་ཟེར་ནས་གི་སྐྱག་རྫུན་བཤད་གི་འདུག་དེ་རྩ་བ་ཉིད་ནས་གི་བདེན་པ་མ་རེད། དེ་དང་ཆབས་ཅིག་ཏུ་དབུ་མའི་ལམ་སྐུ་མདུན་གི་གདམས་པ་གི་སོ་སོ་གི་ཐོབ་ཐང་རྩོད་པ་ཡིན་ན་འགྲིག་གི་ཡོད་རེད། སོ་སོ་དམ་དབུ་མའི་ལམ་ལ་ཡ་དེ་ལ་ག་རེ་རྩོད་དགོས་ཡ་ཡོད་རེད། རྒྱ་མི་སེར་བྱེད་ཀྱི་ལབ་དགོས་རེད། སོ་སོའི་ལུང་པ་ལོག་འགྲོ་ཡ་རེད་བ། དྲང་པོ་བཤད་ཨ། ཡང་དྲང་པོ་བཤད་ཀྱི་ཡོད་ད། དེའི་སྒང་ལ་དྲ་སྒམ་གཅིག་ཡོད་རེད། གོང་ས་མཆོག་གིས་གསུངས་རྒྱུ་སྐར་མ་གསུམ་གྱི། གོང་ས་མཆོག་ག་རེ་གསུངས་འདུག་དབུ་མའི་ལམ་is a failure། དབྱིན་ཇི་ནང་ལ་ད་ལྟ་ངེད་ཀྱིས་བཤད་པ་ད་ག་ནང་བཞིན་གསུངས་སོང་ད། བོད་ནང་ལོགས་ལ་ད་ལྟ་ལོ་མང་པོ་དེ་འདྲ་ལ་འགྱུར་བ་འགྲོ་མ་སོང་གསུངས། གོང་ས་མཆོག་གིས་གསུངས་རྒྱུ་རེད་ད། Yeah, media was technically failure. སྐུ་མདུན་གསུངས་ཚར་གོང་ས་མཆོག་གིས་གསུངས་སོང་ད་དེ། གོང་ས་མཆོག་གིས་གསུངས་སོང་ད། འདི་གསུངས་ཡོད་རེད། ཡིན་པ་ཡིན་ནའང་དེ་གཞུག་ལ་ད་གྲོས་བསྡུར་བྱས་ནས་གི་ད་ལྟ་ཡིན་པ་ཡིན་ནའང་ད་བོད་པ་མང་ཤོས་གི་རྒྱབ་སྐྱོར་བྱས་ནས་གི་འགྲོ་གི་འདུག་དེ་བར་ག་རེ་2008་ལོ་འོས་བསྡུ་བྱས་ཡོད་རེད། མང་མོས་འོས་བསྡུ་བྱས་ནས་སྐབས་དེ་དབུ་མའི་ལམ་ལ་རྒྱལ་ཁ་ཐོབ་ཡོད་རེད། ད་ལྟ་གྲོས་ཚོགས་ནང་ནས་མ་རེད། མི་མང་ཆེ་ལ་དེ་བྱས་ཡོད་མ་རེད། ང་ཡི་གཞིས་ཆགས་ལ་ཡོད་དེ་དུས་མང་ཆེ་གི་གཞིས་ཆགས་ནང་ལོགས་བསྡད་དགོས་ཡོད་དུས་ཞེད་སྣང་བྱས་ནས་བླུག་རྒྱུ་རེད། གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་དེ་དུས་ང་དེ་དུས་ལོ་18་ཡིན། གོང་ས་མཆོག་གི་མིང་འདི་བེད་སྤྱོད་ལོག་པ་བཏང་། མི་མང་དེ་ཚོ་ལྐུགས་པ་དེ་ཚོ་དེ་འདྲས་བཞག་ཤག་མ་གཞི་ད་ཁོ་གཡུག་བཞག་ཤག་ར། ད་ལྟ་དབུ་མའི་ལམ་དང་འདི་གི་སྐད་ཆ་ཆགས་གོ་མ། གྲོས་ཚོགས་ནང་ལོགས་ལ་དར་ནག་དེ་ཚོ་གི་གང་ཅི་རུལ་བཅུག་གི་འདུག་དེའི་སྐད་ཆ་རེད་བ། དངོས་གནས་བྱས་ན། རེད་རེད། བྱས་ཙང་ཡིན་ནའང་དེ་ཞོར་དུ་དབུ་མའི་ལམ་སྐོར་ལ་སྐད་ཆ་བཤད་ན་འགྲིག་གི་འདུག་ཡག་པོ་རེད། དེ་ནས་ད་མཐའ་མ་དེ་བ་ལ་ག་རེ་ཡོད་ད་དམ་ཚིག་ལ། ད་ང་ཚོ་པེ་ནེ་ལིསི་རྣམ་པ་ཚོ་ཚང་མ་ལོག་གི་དགོངས་པ་བཞེས་ཡ་ཅིག་ནང་ལོགས་ལ། ངེད་ཀྱི་ལབ་ན་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནང་ལོགས་ལ་སློབ་གྲྭ་གི་སྤུ་གུ་སྒང་ལ་ལ་དེ་རྩ་བ་རང་ནས་མོས་མཐུན་མེད། རྣམ་པ་ཚོ་ཡག་པོ་ཅིག་གསན་པ་ཡིན་ན་ཕྱི་དྲིལ་བཀའ་བློན་གྱིས་སློབ་གྲྭ་སོ་སོ་གི་འགན་འཛིན་གྱི་བདག་དབང་རེད། འགན་འཛིན་གྱི་རང་བཙན་གྱི་ལྟ་བ་གི་ཐོག་ནས་གོ་རྟོགས་སྤེལ་མཁན་ཡོད་ན་སྐར་མ་གཅིག་ལམ་སང་དགག་པ་མ་རྒྱག་གོ་རྟོགས་སྤེལ་མཁན་ཡོད་ན་ང་ཚོ་བཀག་སྡོམ་གང་མེད། ང་ཚོ་གི་རྒྱ་མི་གི་སྐུ་ཚབ་བྱས་བྱས་རྒྱ་མི་གི་ལས་དོན་ཁོ་རང་དེ་ག་རེད། ཆོལ་ཁ་ནང་ཁུལ་ནང་ལ་དཀྲུག་ཡ། ཆོས་བརྒྱུད་ནང་ཁུལ་ནང་ལ་དཀྲུག་ཡ། རྩ་དོན་ནང་ཁུལ་ནང་ལ་དཀྲུག་ཡ། ང་ཚོ་དགོངས་པ་ང་ཚོ་པེ་རེག་ཊི་ཀལ་རེད་བ། ང་ཚོ་གི་རི་ཡ་ལི་ཊི་རེད་བ། 2016་ནས་བཟུང་ནས་དབུ་མའི་ལམ་འདི་ཁ་ལ་འཁྱེར་ནས་ང་ཚོ་སྲིད་སྐྱོང་འོས་བསྡུ་སྐབས་ནང་ལ་ད་ག་རང་བེད་སྤྱོད་འགྲོ་གི་ཡོད་རེད། མ་འོངས་པ་ལ་འདི་ད་ག་རང་འགྲོ་གི་རེད། ད་རྣམ་པ་ཚོ་དགོངས་པ་བཞེས་དང་རེད་བ། སློབ་གྲྭ་གི་འགན་འཛིན་སུ་གིས་ཆབ་སྲིད་ཀྱི་གོ་རྟོགས་སྤེལ་ག་ཤོག་ཟེར་ནས་སུ་གིས་གདན་འདྲེན་ཞུ་གི་རེད། ཅན་སི་ཡོད་མ་རེད། སོང་ཙང་འདི་སྒང་ལོགས་ལ་ང་ཚོ་ཀོན་ཊོ་ཝར་སལ་ཊོ་པིག་འདི་འདྲའི་སྒང་ལོགས་ལ་ང་ཚོ་གི་བགྲོ་གླེང་བྱས་པ་ཡིན་ན་འདི་གི་ང་ཚོ་ལ་ག་གམ་ཞིག་ཕན་གི་ཡོད། མ་འོངས་པ་ལ་ངས་གི་ད་གི་ནས་ལབ་ཡིན་པ། ང་ཚོ་གི་གཞོན་སྐྱེས་ཚོ་ལ་སྣང་ཆུང་བརྩི་ཡ་ཡོད་མ་རེད། ང་ཚོ་ཁོང་ཚོ་གཞོན་སྐྱེས་ཀྱི་ཧ་གོ་གི་ཡོད་རེད་ད་ལྟ། གནད་འགག་ག་རེ་རེད། དེ་ང་ཚོས་རྩོད་པ་བྱེད་པ་མ་རེད། སྤྱིར་བཏང་ཆ་ནས་སྐད་ཆ་བཤད་པ་ཡིན་ན། དཔེར་ན་ཁྱེད་རང་འདྲ་བོ་ཅིག་ནི་དཔེ་དེ། ང་རང་ལངས་ཕྱོགས་ལ་ང་ཁྱད་པར་ང་རང་ལངས་ཕྱོགས་ལ་ང་ཐེ་ཚོམ་མེད་ད། དེ་ཚོ་ཁྱེད་ཚོ་ང་ཁྱེད་རང་བདེན་པ་རེད་ཀྱང་ཤུགས་ཆེ་ནི་ཆབ་སྲིད་གོ་རྟོགས་མ་སྤེལ་ན་ཡག་པོ་འདུག་རེད་བ། སློབ་གྲྭ་ནང་ལ་ཡིན་པ་ཡིན་ན་སྐྱོན་ཆ་ག་རེ་བྱུང་གི་ཡོད་རེད་ཟེར་བ་ཡིན་ན། དེ་ནི་དངོས་གནས་དྲང་གནས་ཀྱི་བོད་པ་གི་གཞོན་སྐྱེས་དེ་ཚོ་ཡར་འཚར་ལོངས་བྱུང་བའི་སྐབས་སུ་དེ་ནི་ཅི་ཡང་མེད་པའི་ལྟ་བ་ཆགས་ཉེན་ཁ་འདུག་དངོས་དྲང་གནས་མི་རིགས་ལ་རྒྱ་ཟེར་ཡ་དང་ཞེན་ཁོག་ཟེར་བ་བཀག་དགོས་ཀྱི་མེད་ནས་དེ་ནི། ད་སུ་དཔེ་དེ་དངོས་གནས་དྲང་གནས་ཀྱི་ཅི་ཡང་མེད་པའི་ལྟ་བ་ཆགས་ཉེན་ཁ་འདུག་དེ་འདྲ་ཡིན་པ་སོང་ཙང་གཞོན་སྐྱེས་སྐབས་ནས་སོ་སོ་གི་རྒྱལ་ཞེན་དང་སོ་སོ་གི་མི་རིགས་ལ་རྒྱ་དེ་ཚོ་ལབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡིན་པ་ཡིན་ནའང་ད་ལྟ་གཅིག་པུ་མ་བྱས་གཞན་པ་རང་བཙན་དབུ་མའི་གཉིས་ཀ་མ་ལབ་ན་གཉིས་ཀ་མ་ལབ་པ་ན་འགྲིག་འདུག་ལབ་ན་གཉིས་ཀ་འདྲ་མཉམ་སྒང་ནས་ལབ་དགོས་ཡ་དེ་ང་རང་གལ་ཆེན་པོ་མཐོང་གི་འདུག་དེ་ནས་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། ངས་རང་བཙན་ལ་དགག་པ་རྒྱག་གི་མེད། དབུ་མའི་ལམ་ལ་རྒྱབ་སྐྱོར་ཡང་བྱ་གི་མེད། ང་འདྲ་ཡིན་པ་ན་རང་བཙན་དང་དབུ་མའི་ལམ་གཉིས་ཆ་ལ་རྒྱབ་སྐྱོར་བྱེད་མཁན་དང་ང་རང་ལྟ་བ་དེ། དེ་མ་བྱས་འོང་བ་རུ་ནི་ང་དེ་ཡིན་གཅིག་མིན་གཉིས་ཀྱི་རང་བཙན་མེད་ན་གཅིག་འགྲིག་གི་མེད་ཟེར་ཡ་དེ་མེད། ད་ག་ནང་བཞིན་དུ་དབུ་མའི་ལམ་མ་རྩོད་པ་ཡིན་ན་འགྲིག་གི་མེད་ཟེར་ཡ་དེ་མེད། རྒྱུ་མཚན་གང་ཡིན་ཟེར་བ་ན་རང་བཙན་དེ་བོད་པ་ལ་དགོས་ཡ་གཅིག་རེད་ཤག་དབུ་མའི་ལམ་དེ་བོད་པ་ལ་དགོས་ཡ་100%་རེད་ཤག་ང་ཡིན་ན་དེ། དབུ་མའི་ལམ་བོད་པ་ལ་དགོས་ཡ་ཡིན་ན་དེ་ལ་རྩོད་དགོས་ཡ་མི་འདུག་ད་ལྟ་རྒྱ་བ་ལ་བོད་ནང་ལོགས་དབང་ཡོད་བཏང་བཞག་རྒྱུ་དེ་འདི་དབུ་མའི་ལམ་རེད་ནི་རེད། ཕར་འགྲོ་ཆོག་ཆོག་འདུག་བ། ག་རེ་རྩོད་རྒྱག་དགོས། ཨ་ནི་ང་རང་ཚོ་གི་བཙན་བྱོལ་གཞུང་ནང་ལོགས་ལ་རྐུབ་བཀྱག་ཟིན་ནས་ཕག་པ་གསོད་པ་ནང་བཞིན་ག་རེ་བྱས་ནས་གསོད་དགོས། མ་རེད། འདི་ལྟ་མ་རེད། ང་དགག་པ་ཡོད། ང་རྒྱ་མི་སེར་ཆགས་ཡ་ལ་ང་དགག་པ་ཡོད། ང་ཚོའི་སྤུ་གུ་ལ་རྒྱ་མི་མི་སེར་བྱེད་ལ་ནི་སློབ་སྦྱོང་ལོག་པ་སྤྲད་རྒྱུ་དེ་ལ་ང་མཐའ་གཅིག་ཏུ་དགག་པ་ཡོད། ཇོ་རིན་པོ་ལགས། འདི་ང་རྩ་བ་ཉིད་ནས་འགྱུར་བ་བཏང་གི་མེད། ང་ཕྱི་རྒྱལ་ལ་ཡོད། ང་རང་གི་མི་སེར་ཡོད། ངའི་སྤུ་གུ་ཚང་མ་མི་སེར་ཡིན་ན་ཡང་ངེད་ཀྱི་ང་རང་གི་བོད་པ་ཡིན་པའི་གི་འདི་ངས་རྩ་བ་ཉིད་ནས་བློས་བཏང་གི་མ་རེད། ངས་རྒྱ་མི་མི་སེར་བྱེད་ཀྱི་ངས་རྩ་བ་ཉིད་ནས་ལབ་མ་རེད། ཇོ་རིན་པོ། རེད་རེད། ད་ཚེ་བརྟན་ཆོས་གྲགས་ཁོ་རང་ལྟ་བ་རེད། དགའ་བསུ་ཡོད་རེད་པ། སོ་སོ་ བོད་ལ་ལོག་འགྲོ་ན་འགྲིག་གོ་རེད། དབུ་མའི་ལམ་ཁ་ལ་འཁྱེར་ན་སུས་བཀག་ཉེན་ཡོད། རྒྱུ་དང་ནི་ཕངས། རྒྱ་གར་བཙན་བྱོལ་ལ་བསྡད་དེ་ང་ཚོས་ཀྱི་བོད་ལ་ཤ་ཞེན་ཡོད་མཁན་དེ་ཚོ་ལ་བརྡབ་གསིག་བཏང་གི་འདུག་བ། མ་རེད། ག་རེ་ལབ་དགོས་དབུ་མའི་ལམ་ལབ་ན། རྒྱ་མི་མི་སེར་བྱེད་ཀྱི་ལབ་ནས་སྐད་ཆ་ག་རེ་ག་ཚོད་བཤད་དང་། ག་རེ་དབུ་མའི་ལམ། ཇོ་རིན་པོ་ལགས། གང་ཡིན་ཟེར་བ་ན་བོད་ནང་ལོགས་ནས་ཀྱི་བོད་པ་ལ་རྒྱ་མི་དང་མཉམ་པོ་ཐོབ་ཐང་འདྲ་མཉམ་སྤྲད་ཀྱི་ཡོད་མ་རེད། དབུ་མའི་ལམ་ཐོབ་ཐང་དང་བྱས་ཙང་ངས་ད་གིན་ལབ་ཡ་དེ་འདི་རེད། ཐོབ་ཐང་དང་རའིཊ་སི་དེ་ཚོ་བཤད་ན་ག་རེ་ལབ་དགོས་རེད། དཔེ་ཐབས་སྐྱོ་བོ་བཟོ་དགོས་ད་ང་ཚོས་ཀྱི་འཐབ་རྩོད་དེ། ག་ཅི་ལབ་ན་རང་བཙན་ཅན་གྱི་རྒྱལ་ཁབ་མང་པོ་ཅིག་ད་འདོད་ཐོབ་ཐང་རྩོད་ནས་བསྡད་ཡོད། ཁྱེད་རང་གི་རྒྱལ་ཁབ་ལ་ཐོབ་ཐང་རྩོད་དགོས། ངའི་རྒྱལ་ཁབ་ལ་ཐོབ་ཐང་རྩོད་དགོས། ད་རེས་ང་against WHO ལབ་ནས་ང་ས་ར་རྒྱལ་ལ་ངོ་རྒོལ་བྱེད་ག་འགྲོ་ཡིན། མི་སྟོང་ཕྲག་མང་པོ་མཉམ་དུ། རང་བཙན་ཅན་གྱི་རྒྱལ་ཁབ་ལ་ཐོབ་ཐང་རྩོད་དགོས། དེ་ཚོ་དཔེ་དམའ་བོ་བཟོ་གི་འདུག་ང་ཚོའི་གི་འཐབ་རྩོད་དེ་ཆུང་ཆུང་བཟོ་གི་འདུག་རྒྱལ་ཁབ་དེ་དང་པོ་ནས་སླར་གསོ་བྱེད་དགོས་རེད་ལབ་ཡ་དེ་རེད། ངེད་ཀྱི་ད་ལྟའི་གི་ལའིབ་བི་ཌིའོ་དེ་བརྒྱུད་ནས་ངེད་ཀྱི་གཞོན་སྐྱེས་རྣམ་པ། ཨ་ནི་རྒན་གོག་ཡིན་ནའི་རེད། ད་བོད་མི་རིགས་ཀྱི་འདི་ག་ལབ་དགོས་རེད། ཇིན་སི་དེ་གཟུགས་པོའི་ནང་ལ་རྒྱུག་གི་ཡོད་ན། རྩ་བ་ཉིད་ནས་ཁས་ལེན་མ་བྱེད་རོགས་ཞེས་ཞུ་ཡ་ཡིན་ང་། རྒྱ་མི་སེར་བྱེད་ཡ་ལ་རྩ་བ་ཉིད་ནས་ཁས་ལེན་མ་བྱེད་རོགས་བྱེད། ད་ང་རང་གི་རེ་བ་རང་ཡིན། ད་དེ་འདྲ་འགྲོ་ཡིན་བ་རེད་བ། ད་ཚེ་བརྟན་ཆོས་གྲགས་ཡིན་པ་ན་ཚང་མས་མཁྱེན་གསལ་རེད། རང་བཙན་གཙང་མ་མ་བྱས་གཞན་པ་ག་གུ་ཞིག་མི་དགོས་ཟེར་མཁན་དེ་རེད། གཏམ་ཚིག་ལྟ་བ་ག་འདྲའི་ནང་ངས་དྲང་མོ་ཞུས་ན་ཧ་གོ་མེད། རང་བཙན་ཡིན་པ་ཡིན་ན་དབུ་མ་ཡིན་ན་ཧ་གོ་མེད། ང་ཡིན་པ་ཡིན་ན་རང་བཙན་དབུ་མ་གཉིས་ཆ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། གཞན་པ་ག་གུ་ཞིག་མེད། ང་འདྲ་བོ་མིན་ན་རང་ བཙན་རྒྱ་མི་སེར་བྱེད་ཀྱི་བོད་པ་མི་སེར་བྱེད་ཀྱི་ན་ནི་གཉིས་ཆ་ཡོད་པ། ཡང་མིན་ན་this or that རོ། གཉིས་ཆ་ཡོང་གི་མ་རོ། ང་ད་ལྟ་གྲོད་ཁོག་ལྟོགས་ཀྱི་འདུག་ང་བི་རི་ཡ་ནི་ཟ་གི་ཡིན། ང་འདི་ཅ་པ་ཏི་ཟ་གི་ཡིན་ན་ཁ་གཅིག་ཁ་གཅིག་དགོས་གོ་ར། གཉིས་ཆ་ཟ་གི་ན་གཉིས་ཆ་རག་ཡོད་མ་རེད། གཅིག་གདམ་དགོས་གོ། གཉིས་ཆ་ཡོང་གི་རེད། བསོད་ནམས་ལགས། ཞལ་ཟས་རོ་བརྒྱ་ལྡན་པ་ཟེར་གྱི་བ་ཡོང་གི་རེད། ཡོང་གི་རེད། ཨོ་ཁེ། དེ་གསུང་རྒྱུ་བདེན་པ་རེད། གང་ལྟར་མ་ལྟར་རོ། དབུ་མའི་ལམ་ཁ་ལ་འཁྱེར་ནས་བེད་སྤྱོད་ལོག་པ་མ་བཏང་ལབ་ཡ་དེར་ད་ལྟ་དེ་ཐ་ན་གི་དབུ་མའི་ལམ་ལབ་ཡ་དེ་གོ་ཡ་མི་འདུག་འོ་འདི། བྱས་ཙང་ཁྱེད་རང་གི་འདི་རེད། ད་ནང་གི་དབུ་མའི་ལམ་དང་དངོས་གནས་ང་དགག་པ་ཡོད། ད་100%་པ་ཡོད། ད་ནང་གི་དབུ་མའི་ལམ་དང་དངོས་གནས་དྲང་གནས་གུང་ཁྲན་ཏང་གི་བཀའ་དྲིན་སྒྲུབ་ནས་འགྲོ་མཁན་དེར་ཆགས། དེ་ལ་བོད་པ་རིགས་ཚོ་གཟབ་གཟབ་ཞིག་མ་བྱས་ཡ། དབུ་མའི་ལམ་ཁ་ལ་ཁུར་ནས་དོན་དག་དངོས་ཡོད་དེ་རྒྱ་ནག་ལ་དགོས་ཡ་རྐྱང་རྐྱང་ལས་ཀ་ལས་ཀྱི་ཡོད། ཁོ་རང་ཚོ་ལས་པ་དེ་རྒྱ་མིར་ད། དེ་ནས་ད་དེ་འདྲ་འགྲོ་མ་རེད་བས། ད་དེ་རིང་དེ་འདྲ་ཡིན་རེད་བ། ད་ཁྱེད་ཚོ་སྐར་མ་90་སུ་འགྲོ་ཚར་ཀྱང་ང་ཚོ་བགྲོ་གླེང་ཡག་པོ་བྱས་སོང་། བགྲོ་གླེང་ལ་གནང་མཁན་འོན་འགྲོ་ནི་གི་ཚེ་བརྟན་ཆོས་སྒྲོན་ལགས། དཔའ་མོ། སྙིང་སྟོབས་ཅན། ལྷག་བསམ་ཅན། བོད་པ་མི་རིགས་ལ་རྒྱ་ཅན། འོན་འགྲོ་ནི་གི་དཔེ་ཡག་པོ་ཡོད། ཡག་པོ་འདུག་འོན་འགྲོ་ནི་གི་དགའ་བསུ་ཡོད། ག་དུས་ན་གུས་ཞབས་ཡོད། ད་ག་ནང་བཞིན་དུ་གཏམ་ཚེ་བློ་སྟོབས་ཅན། མི་སྡུག་པོ། སྐྱེ་དམན། གཏམ་ཚེ་གཉིས་ཀ་ནང་ལོགས་ནས་གི་བོ་སི་གཏམ་ཚེ་དང་མི་མང་པོ་ཞིག་སྐྱེ་དམན་གི་ཡོང་གཅིག་གི་མི་འདུག་ཟེར། སྐྱེ་དམན་ལ་སྐྲག་ནས་གི་འགྲོ་ཐུབ་ཀྱི་ཡོད་མ་རེད། གཏམ་ཚེ་ཡིན་པ་ན་ཁོ་རང་ཕོ་ཁྱོ་ག་ཡིན་པ་གི་བཟའ་བ་གི་བཟའ་དཔང་ཏག་ཏག་ཞིག་དེ་ཡོད་ད། དེ་གི་སྤོབས་པ་ སྐྱེ་དམན་ལ་སྐྲག་དགོས་རེད། སྐྱེ་དམན་སྐྲག་མི་འདུག་གི་ད། སྐྱེ་དམན་ཡང་སྤུས་དག་ཞིག་འདུག་ཨ། གཏམ་ཚེ་ལ་ཁྱེད་རང་སྐྱེ་དམན་ད་སྤུས་དག་ཡག་པོ་ ཚེ་བརྟན་ཆོས་སྒྲོན་ཧ་གོ་རེད་རེད། ང་ཁོང་ཚོ་ནང་ལ་འགྲོ་ཉེས་བྱེད་ཚར་ག་ང་དྲང་མོ་བཤད་ན་གཏམ་ཚེ་ལ་ཁ་ཐུག་སུ་སུ་ལ་ནི་ཁ་ཐུག་དཔེ་ཡག་པོ་བྱུང་སོང་། ཡིན་པ་ཡིན་ནའང་སྐྱེ་དམན་ཁ་ཐུག་མ་སོང་། ཧ་གོ་མེད། ཡིན་པ་ཡིན་ Next time. Next time. ཡ་ཆོ། དེ་ནས་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་སྔོན་འགྲོ་ནས་གི་ཐུགས་རྗེ་ཆེ། དེ་ནས་ལྷག་པར་དུ་ད་ལྟ་བར་དུ་བོད་པ་མི་རིགས་ཀྱི་ཆེད་དུ། བོད་རྒྱལ་ཁབ་ཀྱི་ཆེད་དུ། རྩྭ་ཐང་གི་ཆེད་དུ་རྒྱབ་སྐྱོར་གནང་མཁན་དང་། དེ་ཚང་མ་ལ་སྔོན་འགྲོ་ནས་གི་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས།